དེ་གསལ་ཞིག་ན། Fire alarm has been determined and there is no emergency. སྐད་གྲགས་ཡོད་འདུག་སྐད་བཤད་དེར་ག་དུས་ཡིན་ནའི་ཏིས་ཌ་ར་མ་ཡོད་རེད་ད། ག་འདྲ་འགྲོ། སྔོན་མ་ང་ཚོ་ཨིན་ཊར་བིའུ་ཞུས་དེར་མོ་ར་ན་རྫུན་ལེན་བྱས་བསྡད་རེད་བ། གནམ་གྲུ་དང་མ་སླེབས་བར་དུ་རེད་བ་ཡ། དེ་རིང་ཡང་ཕ་ཡ་ལམ། རེད། དེ་རིང་ཡང་ཕ་ཡ་ལམ་རོ། དེ་སོང་ཙང་ང་ཚོ་གི་ཨིན་ཊར་བིའུ་ག་དུས་ནས་ཏིས་ཌ་ར་མ་ཊིག་དགོས་རེད་བ། ད་ག་རང་། སྐད་དེ་རྒྱ་གར་རེད་དོ། སླེབས་དུས་སྒང་ལ་ཕལ་ཆེར་རྒྱ་མིའི་གཞུང་ཚབ་ལས་བྱེད་གཉིས་དེ་ཡིན་ཟེར། ད་རུམ་གང་དེ་ཡང་ཧ་གོ་ཡོད་མ་རེད་བ་ཡ། ཧོ་ཊེལ་གང་ཚ་ཕ་ཡ་ལམ་པར་ཤོར་ལ་ཡིན་ས་རེད། ལ་ཕིང་སེར་པོ་ཞིག་འདུག་བ། ནམ་རྒྱུན་ནས་ང་ལ་ཕིང་དཀར་པོ་དེ་མ་གཏོགས་སེར་པོ་ཞེ་དྲག་དགའ་གི་མེད། ད་རིང་ལ་ཕིང་སེར་པོ་དེ་འདྲའི་ཞིམ་པོ་ཞིག་ག་ལ་ཚང་། ཟ་ཁང་ནོར་གླིང་ལ། རྗེས་ལ་ཁོང་ཚོ་ཕ་སྐད་གྲགས་ཆེན་པོ་ཡོད་ས། རྒྱུ་མཚན་མོག་མོག་དེ་ཁ་སང་ཕལ་ཆེར་རེད། དེ་ཡིན་པ་ཡིན་ཁར་ས། ཤང་ཀྲི་ལ། ཤང་ཀྲི་ལ། རྒྱུ་མཚན་མོག་མོག་ཡོད་ན་ད་ཀོ་རི་ཡན་ཁ་ལག་དང་ཚང་མ་གཡུག་བཞག་ཡ་རེད་བ། ཉི་མ་ང་ཚོ་ཆོལ་ཁ་གསུམ་གྱི་གོ་ཡིན་ཡོད་རེད། ད་དེང་སང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ཟེར་ཡང་གཅིག་ཟེར་གྱི་འདུག་གསུང་མཁན་འདྲ་ཡོང་གི་ཡོད་ར། ཡིན་པ་ནས་ང་ཚོ་མི་མང་ནང་ལོགས་ལ་སྤྱིར་བཏང་འཁྲུག་པོ་ཡོད་རེད། ཡིན་པ་ནས་གང་ལ་དེ་གཉིས་སུ་སྤྱིར་བཏང་ད་དེ་འདྲའི་སྒེར་གྱི་དེ་འདྲའི་ད་ཕར་ཚུར་དེ་འདྲའི་ད་ཡོད་ཀྱི་རེད་བསམ་གྱི་མི་འདུག་ར། ད་མ་འོངས་པ་སྐུ་ངོ་སྤེན་པ་ལགས་དང་སྐུ་ངོ་སོ་སོ་ཡིན་པ་ཡིན་ན་མཉམ་དུ་ཡང་ཕྱག་ལས་གནང་ཡ་དང་དེ་འདྲས་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ད་མགྲོན་ཤོག་ཅིག་མེད་ན་ནི་ཤོ་ལངས་མཁན་མེད་ན་ག་འདྲས་འགྲོ་དགོས་རེད། ད་མ་རེད། ད་ང་ཁྱེད་རང་ང་ལ་ལན་ཅིག་རྒྱབ་ད་ཡ་རོ་ཡ། མ་རེད་པས་རོ་ཡ། ཨ་རི་ལ་ཕེབས་ཞོར་ཅིག་ལ་ཉི་མ་གཅིག་གསོལ་ཇ་གཅིག་ལ་གདན་འདྲེན་ཞུས་ན། ད་རྨི་ལམ་ཡོད་པ་ནང་ལ་རྨི་ལམ་གཅིག་དེ་འདིར་ད་ཁོང་སྤེན་པ་ལགས་དང་ཁོང་སི་སུ་མཉམ་དུ་བཞུགས་ཅིག་བྱེད་ར་གསོལ་ཇ་ཅིག་མཆོད། ད་འདི་ང་མི་མང་པོ་ཅིག་གིས་ཡང་རྒྱལ་བ་རིན་པོ་ཆེ་གི་གོ་སྟོན་དང་སྟབས་བདེ་ཅིག་བྱས་བརྟན་བཞུགས་ལས་ལྷག་ཅིག་ད་ལས་དངོས་གནས་བཤད་ན་ང་ཚོ་ཚང་མ་རྡ་རམ་ས་ལ་ཡོད་ཅེས་ཚང་མ་བརྟན་བཞུགས་མཉམ་དུ་ཕུལ་ཡོད་ན་ད་ཚ་དྲི་དེ་རེད་བ། གོ་སྟོན་མཉམ་དུ་བཏང་ཡ་བྱུང་བཞག་ན་ད་ཡག་ཤོས་དེ་རེད་བ། གོང་ས་མཆོག་གཟིགས་པ་ཡིན་ནའི་ཡང་མི་མང་ལ་ཡིན་པ་ཡིན་ནའི་རྒྱ་ནག་ལ་ཡིན་པ་བརྡ་ལན་ཅིག་རེད་བ། ད་འོས་བསྡུ་སླེབས་ལ་ཉེ་བ་རེད། དེ་འདྲའི་གི་ཐོག་ནས་ཡང་ཁོང་སི་སུ་ཡང་བསྐྱར་སྲིད་སྐྱོང་བཞེངས་ཀྱི་ཡོད་ན་མེད་ན་ཟེར་བྱས། ད་འོས་བསྡུ་ཡིན་ཚར་བའི་ཤུལ་ལ་འགྲན་བསྡུར་རེད་བ། རེད། འགྲན་བསྡུར་ཡིན་ཚར་བའི་ཤུལ་ལ་གང་ཟག་ཐུག་གི་རེད་ད། ག་ཚོད་མོ་ག་ཚོད་ལབ་པ་ཡིན་ནའི་ཡང་ཨ་རི་ལ་ད་ག་རང་རེད། སྲིད་འཛིན་དོ་སྣང་མང་ང་ཡོད་རེད། གྲོས་ཚོགས་འཐུས་མི་ཉུང་ང་ཡོད་རེད། རྒྱ་གར་ལ་ཡིན་ནའི་དངོས་གནས་བྱས་ན་གྲོས་ཚོགས་འཐུས་མི་གདམ་དགོས་རེད་ད། སྲིད་བློན་གདམ་དགོས་མ་རེད་ད། ད་དེ་དུས་ག་ལ་སྔོན་ཆད་ལམ་སང་ཡོང་བྱས་ཡོད་རེད་བ། སྒོ་བརྡུང་བྱས་ང་ཚོ་མ་བྱེད་རོགས་གྱིས་ལབ་ནི། ངའི་བསམ་ལ་ལམ་སང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ། དེ་དུས་སྒོ་བརྡུང་ས་བརྡུང་ས་མེད་པ། ད་དེ་ལ་སྒུག་ཡོད་རེད་དེ་རེད་བ་ཡང་། སྒོ་བརྡུང་ག་ཕྱིན་ན་སྒོ་གཅིག་རྙེད་ཀྱི་རེད། དེ་སླེབས་ཡོང་དུས་སྡིངས་ཆ་ཡོད་ཤག་ཤག་བརྩི་གི་འདུག་བ། སྡིངས་ཆ་དེ་སོ་སོས་བཟོ་དགོས་འདུག་བཟོས་པ་སློབ་སྦྱོང་བྱེད་དགོས་འདུག་སློབ་སྦྱོང་བྱས་ནས་གྲ་སྒྲིག་བྱེད་དགོས་འདུག་དེ་མ་བྱས་ན་སྡིངས་ཆ་སྤྲད་མཁན་མི་འདུག་བླ་མ་ཕེབས་པ་ལ་སློབ་མ་གིས་འབོད་སྐུལ་ཞུ་དགོས་རེད། ལོ་14་རིང་ག་ལ་གོང་ས་མཆོག་ལ་འཛམ་གླིང་ཡོངས་ནང་ནས་བོད་རྒྱ་ནག་སོག་པོ་ཚང་མས་ནས་འབོད་སྐུལ་ཞུས་ཙང་གསོལ་བ་བཏབ་ཙང་བླ་མ་ཕེབས་དགོས་ཀྱི་འདུག་ཞུས་ཙང་ད་ཕེབས་ཡག་གི་བཀའ་ཤག་ཐོབ་པ་རེད། རྒྱ་ནག་ལ་ཞུ་མཁན་མེད་པ། ཡོད་རེད་པ། ཁྱོད་ཚོ་ཇུས་གཏོགས་ག་རེ་ཡོད་ཟེར་མཁན་དེ་ལབ། ཁྱོད་ཇུས་གཏོགས་ཡོད་མ་རེད། དང་པོ་ག་ཟེར་ན་དང་པོ་བླ་མ་ཕེབས་པ་ལ་སློབ་མ་གིས་ཞུ་དགོས་ཀྱི་རེད། ཁྱོད་ཚོ་ལ་སུས་ཞུ་གི་འདུག་ཟེར། ཡ། ཊོ་རོན་ཊོ་སྒོར་གཞས་ཧ་ལས་སྐད་གྲགས་རེད་པ། སྒོར་གཞས་གཅིག་པུ་མ་ད་མང་པོ་ཅིག་ནས་ད་མི་གི་ད། ཚོགས་ཁང་ཆེ་ཤོས་རེད། མཆོད་ཁང་ཆེ་ཤོས་རེད་ཤག་ད་ཡ་དེ་འདི་གང་ས་ཡ་སྐད་གྲགས་ཊོ་རོན་ཊོ་སླེབས་ས་རེད། ཆོག་ཤེས་ཞེ་པོ་ཆགས་ཤག་སྔོན་མ་རྡ་རམ་ས་ལ་ཞེ་པོ་ཡོད་ལབ་མཁན་རེད་ད་འོ། ཨ་ཧ། དེ་ཡི་སེན་ཊར་ཀེམ་ར་སུམ་ཅུ་འགྲོ་བ་ལ། ཡ། ལའང་གོང་མ། སྐུ་གཟུགས་བདེ་བོ། བདེ་བོ། བཀྲ་ཤིས་བདེ་ལེགས། ག་འདྲས་འདུག་ཊོ་རོན་ཊོ་ལ། ཊོ་རོན་ཊོ་སྐྱིད་མདོག་ཁ་པོ་འདུག་ཡིན་ན་ཡིན་ན་ག་དུས་ནས་ད་ར་སྐྱིད་མདོག་ཁ་པོ་འདུག་སྐྱིད་པོ་རང་མི་འདུག་ཟེར། ད་མ་རེད། ག་ལ་ཟེར་ན་མགྲོན་ཁང་ནས་ཚོགས་ཁང་ནས་འདི་འཛུལ་བསྡད་བསྡད་ཡོད་རེད་པ། མགྲོན་ཁང་ཚང་མ་བར་དུ་ལ་ཟ་ཁང་འདི་ཚོ་བྱས། ཟ་ཁང་འཛུལ་བསྡད་ཡོད་རེད་པ། ཨ་ནི་མི་སྐད་ཆ་ཐུག་ཡོད་དུས་སྒང་ལ། ཊོ་རོན་ཊོ་ད་ཁོ་གྲོང་ཁྱེར་ནང་འགྲོ་ཡིན་བསམ་བསམ་འདྲ་པོ་ཞིག་ཡོད་རེད་པ། འདི་ཚོ་ལེགས་མ་རེད་པ། ལའོ་ལའོ། དེ་སོང་ད་འདི་འདྲ་ལྟ་དུས་སྐྱིད་མདོག་ཁ་པོ་འདུག་པ་ད། རེད། འདུག་གནམ་གཤིས་ཡག་པོ་འདུག་དེ་རྒྱབ་ལོགས་ཁོ་ར་ལ་སི་ཨེན་ཊ་ཝར་བྱས་རེད་པ། འདུག་སི་ཨེན་ཊ་ཝར་ཁ་སང་ལ་ཧོ་ཊེལ་སི་ཨེན་ཊ་ཝར་མཐོང་ཡ་ཡོད་རེད། ཨ་ནི་མཚོ་མཐོང་ཡ་ཡོད་པ་བྱས་གནམ་གྲུ་ཐང་ཡ་འདུག་ཡོད་རེད་པ། ད་ཊོ་རོན་ཊོ་གི་ཡོད་ན་མེད་ན་ཚང་མ་འདི་ནས་ཆ་ཚང་འདི་ནས་ མཐོང་ཡ་འདུག་བཟོས་འདུག་པ། ཨ་ནི་ཁོ་སྐྱིད་སྣང་ཚོར་དགོས་རེད་ད། རེད། ད་དངོས་སུ་འགྲོ་མ་དགོས་བྱས་དེ་ནི་ད། ད་རང་ད་རང་འགྲིག་གོ་རེད་ད། ལའང་། སྐྱིད་སྣང་སོ་སོའི་སེམས་འདི་རེད་པ། སེམས་ནི་སྐྱིད་སྣང་ཚོར་ན་འགྲིག་གོ། རེད། དངོས་སུ་ཕེབས་དེ་གངས་ལྗོངས་ཆོས་ལྡན་གླིང་བྱས་བོད་པའི་ཟ་ཁང་ཚོ་བྱས། ད་རང་། ཇེ་མི་སན་སྐད་གྲགས་སྙན་གྲགས་ཆེ་ཡ་ལ་བྱས། ཁ་སང་སྐྱུར་རྩེ་མོག་མོག་ཟ། ད་རིང་ལ་ཕིང་ཟ། ལ་ཕིང་སེར་པོ་ཞིག་འདུག་པ། ནམ་རྒྱུན་ནས་ང་ལ་ཕིང་དཀར་པོ་དེ་མ་གཏོགས་སེར་པོ་དེ་ཞེ་དྲག་དགའ་གི་མེད། ད་རིང་ལ་ཕིང་སེར་པོ་དེ་འདྲའི་ཞིམ་པོ་ཞིག་ག་ལ་ཟ། ཟ་ཁང་ནོར་གླིང་ལ། རྗེས་ལ་ཁོང་ཚོ་ཕ་སྐད་གྲགས་ཆེན་པོ་ཡོད་ས། སྐྱུར་རྩེ་མོག་མོག་དེ་ཁ་སང་ཕལ་ཆེར་རེད། དེ་ཡིན་པ་ཡིན་ཁར་ས། ཤང་ཀྲི་ལ། ཤང་ཀྲི་ལ། ཨ་ནི་ཚོགས་གཙོ་གི་ཨ་ནི་རྒྱུན་ལས་མཉམ་དུ་ཞལ་ལག་ཡིན། ཨ་ནི་ག་རེ་ཡོད་རེད་བ་ཟེར་ན་འགྲིག་གི་རེད་ནས་དེ་སྐྱུར་རྫས་མང་པོ་ཞིམ་པོ་ཞིག་འདུག་ད་ཟ། སྐྱུར་རྫས་མང་པོ་མ་ཟ་ནས་ང་ཕལ་ཆེར་ལོ་བཞི་ལྔ་འགྲོ་མེད་འགྲོ་ཉུང་མཐའ་ལ། ད་སྐྱུར་རྫས་མང་པོ་ཡོད་ན་ད་ཀོ་རེན་ཁ་ལག་ད་ཚང་མ་གཡུག་བཞག་ཡ་རེད་བ་ད། ཤ་རྒྱགས་སྐྱུར་རྫས་མང་པོ་འགྲོ་ཤེས། རེད། ནམ་རྒྱུན་སྐུ་ངོ་སོ་སོ་དེ་ཡོད་པའི་ཞལ་ལག་མཉེས་ཤོས་དེ་ཡིན་ཟེར་ཅིག་ཡོད་པས། ད་མོག་མོག་ད་ཡིན་པ་རེད་བ་ད། རེད། དེ་ནས་རྒྱ་གར་ཡིན་ན་བི་རི་ཡ་ནི་རེད་བ། ཨ་ནི་དོ་ས་རེད་བ་ད། རེད། སྔོན་མ་ང་ཚོ་སྐུ་ངོ་དྲན་པ་གསོས་ཏེ་སྔོན་མ་ང་ཚོ་བཀའ་མོལ་དང་པོ་ཞུ་བའི་སྐབས་སུ་ས་ཆ་ག་པར་འགྲོ་བ་ཡིན་ནའི་ད་ག་རང་ག་ཅིག་དེ་ཁོང་ཚོའི་ཡག་ཤོས་དེ་ག་རེད་ཟེར་ཅིག་ད་ག་རང་ ང་ཟ་ཁང་ད་ལྟའི་ད་ག་རང་རེད། ད་ང་ད་ལྟ་བར་དུ་དེ་ནོར་མ་མྱོང་། ཁྱེད་རང་ཟ་ཁང་ལ་ཁྱེད་རང་ཁ་ལག་སྐད་གྲགས་ཆེ་ཤོས་ག་རེ་རེད་ལབ་རེད་བ། ཨ་ནི་ཁོང་ཚོ་ཟ་ཁང་ཁ་ལག་སྐད་གྲགས་ཆེ་ཤོས་འདི་ཡིན་ཟེར་ལབ་ནས་ང་ད་ག་རང་འགྲོ་བསྡད་ཀྱི་ཡོད། ཁ་སང་ང་ས་ཆ་པོར་ཅུ་གལ་ཕྱིན་ལིས་བན། ལོ་ཀལ་ཁ་ལག་སྐད་གྲགས་ཆེ་ཤོས་ག་རེ་རེད་སྤྲད་ཟེར་ལབ། ཨོག་ཊོ་པས་སྤྲད་སོང་བ། དེ་ཀུ་ཅོ་གསུམ་ཆུ་ལ་བསྐོལ་ནས་སྤྲད་སོང་བ། དེ་ལ་ནིམ་བུ་འདྲ་བོ་གཅིག་ཡོད་ས་རེད། ཟ་ཡིན་པ་ཀུ་ཅོ་ཟེར་དགའ་ཆེན་ཕྱིན་ནས་ད་རྐང་པ་དང་ཚང་མ་མཐོང་ལེ་རེད་བ། ད་དེ་གཡུག་བཞག་ཡིན་བྱས་རེད། ཨ་ནི་ཊུ་རི་སི་ས་ཆ་ཞིག་རེད་ཤག་གོ་གལ་ཆེ་ཡ་ཞིག་འདུག་རེད་བ། ད་འདི་ད་ངས་ད་ལན་ནོར་བསམ་སོང་ཡོད་རེད། ནམ་རྒྱུན་སྐྱུར་མོ་ག་རེ་ཡིན་པ་ཡིན་ནའི་ཁག་ཐིག་ག་རེ་ནས་ཨ་བྲོ་བ་དེ་འདྲ་རེད་ད་བསམ་བསམ་བྱེད་ཡོད་རེད་བ། ཕ་གི་ལ་བྲོ་བ་མི་འདུག་ཡ། ཨ་འདི་ག་ལ་ཡོད་རེད་བ། རྐང་པ་ལག་པ་ནི་མང་ང་ཞིག་འདུག་ཡོད་རེད་བ། ཨ་ནི་ཕྱེད་ཀ་ཟ་ཐུབ་ཡོད་ན་མེད་ན། ཨ་ང་བཞག་བཞག་ཡིན། ཞི་མི་ནོར་མ་མྱོང་། ང་ད་ལྟའི་ད་ག་རང་རེད། ཁོང་ཚང་མས་ལབ་ཀྱི་འདུག་ཨ་ནི་ག་རེ་རེད་འདི་མེ་ཉུ་ལ་མང་པོ་ཞུ་འདི་ད་ཆོ་ཆེ་ཡོད་མ་རེད། ག་ཟེར་ན་ཟ་ཁང་ནང་ལོགས་ཀྱི་ཐབ་ཚང་ནང་མ་བྱན་དེ་ཡོད་རེད་བ། ཡ་མ་བྱན་དེ་གི་ཡག་ཤོས་ག་རེ་བཟོས་ཤེས་ཀྱི་འདུག་རེད། ད་འདི་འགྲོ་དགོས་ཀྱི་རེད་བ། རེད། ད་འདི་འདི་ཅིག་རེད་བ། ཉམས་མྱོང་གལ་ཆེ་ཆེ་ཅིག་དེ་མ་ཡིན་པ་ཁོང་སོ་སོ་ཡར་མར་མང་པོ་ཕེབས་དགོས་ཡོད་དུས་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ང་རང་ཚོ་རེད་གཞོན་སྐྱེས་ཚོ་གལ་སྲིད་ཡར་མར་ཕེབས་ཀྱི་ཡོད་ན་ཨེ་ཌི་ཝའི་སི་ཡོད་པས། ཨ་ལས་ད་ང་གནམ་གྲུ་ཐང་དེ་འདྲ་འགྲོ་གི་རེད་བ། ག་དུས་ནས་འདུག་འཛུལ་གི་རེད་བ། སི་ཀུ་རི་ཊི་འདུག་འཛུལ་དུས་གང་འདུག་བ། ཨ་ནི་ག་དུས་ཡིན་ན་ཡང་ལེཕ་ལ་སྐྱོག་པ་རེད་ཟེར་གི་རེད། ཁ་ཅིག་ནས། གང་ཟེར་ན་ང་ཚོ་80-90%right handed རེད་བ། Automatically right hand ཕྱོགས་འགྲོ་གི་རེད། དེ་ལའིན་མང་ང་ཡོད། ལེཕ་ཕྱོགས་ལ་འདུག་བ། ལའིན་ཏོག་ཙམ་ཉུང་ང་ཡོད། དེ་ནས་ང་ཚོ་སི་ཀུ་རི་ཊི་ཕ་གི་འདི་ཅེག་བྱེད་འགྲོ་གི་རེད་བ། ཅ་ལག་བཏང་དུས་འདུག་ལྟ་རེད་བ། སྤུ་གུ་ཡོད་མེད་ཡོད་རེད་བ། དེ་ཝིལ་ཅེར་ཡོད་མེད་ལྟ་དགོས། འདི་ཞེ་པོ་འགོར་གི་རེད། སྤུ་གུ་གཉིས་གསུམ་ཡོད་ན་ད་སྤུ་གུ་སྙིང་རྗེ་ཕ་མ་གི་ཅ་ལག་སྟོན་བྱེད་ཡོང་དུས་ཞེ་པོ་འགོར་གི་རེད་བ། འདི་ཕྱོགས་འགྲོ་བཞག་བཞག་ན། ད་འདི་གའི་གཡོལ་ཞིང་ལམ་སང་ག་དུས་ནས་མང་ཆེ་ལེཕ་ཕྱོགས་ལ་སྐྱོག་དང་། ཨི་མི་གྷི་རེ་ཤན་ལའིན་ཡིན་ནའི་ག་རེ་རེད། དེ་ཏོག་ཙམ་ཉུང་ང་རེད། འདི་ཨོ་ཊོ་མེ་ཨིན་སི་ཊིང་ཊིབ་ལི་ང་ཚོ་རའིཊ་ཕྱོགས་ལ་འགྲོ་གི་འདུག་བ། ཨ་ནི་འདི་ཚོ་ངས་ཀྱི་ཏེ་ད་ག་ཟེར་ང་ག་དུས་ནས་ཡང་གནམ་གྲུ་ཐང་ལ་སྔོན་ལ་འགྲོ་བྱས་མི་མང་པོ་འདུག་བ། ཆུ་ཚོད་2་སྔོན་ལ་འགྲོ་བྱས་ད་ང་འདི་ཡང་ཉོབ་ཏོ་ཞེ་པོ་ཞིག་ཆུ་ཚོད་ཟིན་ག་ལ་ག་རྗེས་ཟིན་འགྲོ་བཞག་དགོས་པ་རེད་བ། ལམ་སང་སྐར་མ་1་འདི་ནས་སེབ་སྐར་མ་2་3་4་སེབ་བྱེད་འགྲོ་བཞག་ཡོད་རེད་བ། འོ་འདི་འགྲོ་བཞག་མཚམས་མཚམས་ཞེ་པོ་སེབ་བྱེད་ཀྱི་རེད། དེ་ང་གནམ་གྲུ་ཐང་འདི་ནང་ལོགས་འཛུལ་བྱས་བྱས་ཤོར་བ། ད་དགའ་ཞེན་མགྱོགས་པོ་ཆགས་བསྡད་རེད། ད་བོ་སི་ཊོན་ནས་ཊོ་རོན་ཊོ་བར་དུ་ཆུ་ཚོད་2་ཙམ་རེད་བ། སྤྱིར་བཏང་ཆུ་ཚོད་1་དང་སྐར་མ་53་ལབ་ཀྱི་འདུག་ཡིན་ནའི་སྐད་ད་ཆུ་ཚོད་1་དང་སྐར་མ་7་བརྒལ་སྐྱེལ་གྱི་འདུག 1་དང་སྐར་མ་7་བརྒལ། འདུག་གང་ཟེར་ན་ཁོ་ཚོ་གི་ལབ་ཡག་འདི་ལབ་ཀྱི་འདུག་ལབ་དགོས་རྒྱུ་མཚན་ནི་ཁོ་ཚོ་ག་དུས་ནས་སྐར་མ་30་དང་ཡོད་རེད་བ་40་བར་ཁོ་ཐལ་བ་བླུགས་བཞག་གི་རེད། གང་ཟེར་ན་གནམ་གྲུ་ཊེག་ཨོཕ་བྱེད་ནི་རེད་ད། བོར་ཌིང་བྱས་ཊེག་ཨོཕ་མ་ཚང་མ་བརྩིས། ཡང་དེ་ལ་ཁོ་ཚོ་གི་སྐར་མ་30་40་ཐལ་བ་བླུགས་མེད་ན། ཨ་ནི་ཁོ་ཚོ་འདི་ལབ་ཀྱི་རེད་བ། དུས་ཚོད་ནོར་ཤག་ཟེར་ལབ་ཡ་ཞིག་ཡོད་རེད་བ། སྐད་ཞིག་ག་རེ་ཡིན། ལའང་པ་རུ་ལ་འདི་ཆགས་ས། ཕ་ཡར་ཨ་ལམ་འདི། ཁོང་ནམ་རྒྱུན་སྤྱིར་བཏང་ད་ཡར་མར་ཕེབས་དུས་ཨིན་ཊར་བིའུ་གལ་ཆེན་པོ་ནི་མང་པོ་གནང་ཡོད་ར། དེ་འདྲའི་ཡང་མཚམས་སུ་འདིར་ཡོང་གི་དེ་ཅིག་ཐོབ་རྒྱག་གི་ཡང་ང་ཚོས་བཀག་མ་ཐུབ་ཡས་ཀྱི་གནས་སྟངས་ཡིན་མང་པོ་ཡོང་གི་ར། འདུག་འདུག་སྐད་འགྲིག་མ་སོང་ལ། ཚར་གཅིག་ང་གང་ས་ལྡི་ལི་ནས་རྡོ་རྗེ་དབང་འདུས་ནང་སྡེ་བ་ཁོ་རང་ནང་ཡོད་པ་རྡོ་རྗེ་སྡེ་བ་ས་ན་ང་ཁོང་ནང་མང་ཆེ་བསྡད་ཀྱི་ཡོད་རེད་བ། ཁོ་རང་གི་གེ་སི་རུམ་ད་ང་མང་ཆེ་ཕ་གི་བསྡད་ཀྱི་ཡོད་རེད། ཕ་གི་ལ་ངེད་ཀྱི་གང་ས་ལྡི་ལི་ལ་ཡིན་ཙང་ཨ་ནི་ཝའི་ཕའི་དགོས་རེད་བ། རྡོ་རྗེ་དབང་འདུས་ཀྱི་ཕོན་འདི་ཡ་ཨ་ནི་ངེད་ཀྱི་གང་ས་ཨེན་ཌི་ཊི་ཝི་རེད། རྒྱ་གར་ཊི་ཝི་ཞིག་ལ་ཨིན་ཊར་བིའུ་སྤྲད་བསྡད་ཡོད། སྤྲད་བསྡད་བསྡད་རེད་བ། ཨ་ནི་ཨིན་ཊར་བིའུ་སྤྲད་བསྡད་རེད་བ། ཕོན་སླེབས་སོང་ཡོད་རེད་བ། ཕན་ནས་ཨ་ནི་ཕོན་འདི་བསད་ཡིན་པ། ཨ་ནི་འགྲོ་དེ་ར་ནི་ཕ་གི་ཏིས་ཨིན་ཊར་རབ་ཤན་ཆགས་ཀྱི་རེད་བ། ཨ་ནི་པད་མ་མཁའ་འགྲོ་གི་ལའིབ་མཐོང་འདུག་བ། Oh, this interview was very good, but there was disruption in the middle ཟེར་བ། ཨ་ནི་ངས་ཨོ་འདི་འདྲ་བོ། ཨ་ནི་ངས་ལབ་ཡིན་པ། It was your brother's phone ལབ་ཡིན་པ། This is Ibrahim on TV speaking. ཨ་ས་སྐད་གྲགས་ཡོད་འདུག་སྐད་བཤད་དེར་ག་དུས་ནས་ཏིས་ཌ་ར་མ་ཡོད་རེད་ད། ག་འདྲ་འགྲོ། སྔོན་མ་ང་ཚོ་ཨིན་ཊར་བིའུ་ཞུས་དེར་མོ་ར་ན་རྫུན་ལེན་བྱས་དེ་རེད་བ། གནམ་གྲུ་དང་མ་སླེབས་བར་དུ་རེད་བ་ཡ། དེ་རིང་ཡང་ཕ་ཡ་ལམ། རེད། དེ་རིང་ཡང་ཕ་ཡ་ལམ་རོ། དེ་སོང་ཙང་ང་ཚོ་གི་ཨིན་ཊར་བིའུ་ག་དུས་ནས་ཏིས་ཌ་ར་མ་ཊིག་དགོས་རེད་བ། ད་ག་རང་། སྐད་དེ་རྒྱ་གར་རེད་དོ། ཕལ་ཆེར་ཁོའི་སྦེང་ལོར་ནས་ཡིན་ས་རེད་ད། སླེབས་དུས་སྒང་ལ་ཕལ་ཆེར་རྒྱ་མིའི་གཞུང་ཚབ་ལས་བྱེད་གཉིས་དེ་ཡིན་ས་རེད། ད་རུམ་གང་དེ་ཡང་ཧ་གོ་ཡོད་མ་རེད་བ་ཡ། ཧོ་ཊེལ་གང་ས་ཕ་ཡ་ལམ་པར་ཤོར་ལ་ཡིན་ས་རེད། རེད། ད་ང་ཚོ་པ་རུ་ལ་དེ་ཆགས་ས། བོ་སི་ཊོན་དང་ཊོ་རོན་ཊོ་བར་ལ་ཁྱད་པར་འགྲོ་ཆེ་ཤོས་ག་རེ། རྒྱ་མི་གཞུང་ཚབ་རང་རེད་འདུག་ད་ནི་ཁོང་དེ་སོ་སོ་བུ་མོ་མཉམ་དུ་ཕེབས་ར། བུ་མོ་མཚན་ལ་མན་དྲ་རེ་བ། དེ་མཚན་སུས་བཏགས་ན། ཨ་ལས་ད་ང་ཚོ་རེ་བ་ཟེར་གྱི། རེད། འདི་ད་ནང་ཨ་མ་ལགས་བཏང་རྒྱུ་རེད། ད་ག་ཅི་རེད་ཟེར་ན་ང་ཚོ་འདི་ལབ་རེད། ང་ཚོ་འདི་སྡོད་ཁང་ལ་མི་གཅིག་གི་ནང་ལ་བསྡད་དགོས་རེད། རུམ་ལ། ཡ་ནི་མི་དེ་ཁང་བདག་མཉམ་དུ་ཡོད་རེད་ད། ཁོ་རང་སིང་གལ་དགེ་རྒན་རེད། ཕ་གི་རིན་ཆེན་ལེ་ཊིན་སི་ཀུལ་དགེ་རྒན་རེད། ཁོ་རང་དགེ་རྒན་ཡིན་དུས་ཨོ་བློ་བཟང་། I know five Tenzing, six Tenzing ལབ་ཀྱི་རེད་ཡོད་རེད། ཁོ་རང་འཛིན་གྲྭ་ག་པར་ཡིན་ནའི་ད་five, six Tenzing མང་པོ་བྱུང་ཡོད་འདུག་ད་དེ་ཡིན་དུས་སྒང་ལ་ཨ་ནི་ད་ཁོང་ཚོ་ཨ་རི་ལན་སྐྱེལ་རྒྱུ་རེད། ཨ་རི་ལན་ཚར་དགོས་རེད་བ། ད་ཨ་ནི་ཡང་མིང་གཅིག་ཡོད་རེད་བ། གཅིག་ཀོ་མོན་ཚ་དྲགས་ན་ཡང་མ་འགྲིག་ཡོད་རེད་བ། ཡང་གཅིག་པོ་རོ་ནའུན་སི་ཡོད་རེད། སྒྲ་དེ་དག་མ་ཐུབ་ནའི་མ་འགྲིག་ག་རེ་བྱེད་ག་ང་ཚོ་གི་ད་ཡིན་ཡང་གོ་ཡ་འདི་ཨིན་ཇི་མིང་གོ་ཡ་འདྲ་བོ་གཅིག་ལ། ཨིན་ཇི་མི་ཤེས་དུས་ལས་སླ་བོ་ཡིན་པ་གཅིག་ལ། ཐུན་མོང་མ་ཡིན་པའི་གི་ཡང་བོད་མིང་ཞིག་བཏགས་ན་ཟེར་ལབ་རེད་བ། ད་ཡིན་དུས་ཚེ་འདི་ཨ་ནི་མན་དྲ་མན་དྲ་རེད་བ། རེད་བ། དེ་ནི་ཁོ་I am མན་དྲ་ལབ་པ་ཡིན་ན་ཨ་མན་དྲ་མན་དྲ་ལ་མན་དྲ་ཡོད་རེད་བ། འདུག་སེ་བྱས་བཏགས་ཡོད་རེད། རེ་བ་ལབ་དུས་ཧོབ་ལ་ཡོད་ར། རེད། མན་དྲ་གསུང་ན་ག་རེ་གསུང་གི། མ་རེད། མན་དྲ་རེ་བ་ལབ་ཡོང་དུས་འདི་རེད་བ། ལྷ་བྱ་མན་དྲ་རེ་བ་ལབ་དུས་སྒང་ལ་གུ་རུ་རིན་པོ་ཆེ་ལ་ནི་འདི་ག་ལབ་དགོས་རེད་ད། མཁའ་འགྲོ་གཉིས་བྱུང་རེད་བ། ཡེ་ཤེས་མཚོ་རྒྱལ་དང་མན་དྲ་རེ་བ། ང་ཚོ་འདི་རྡ་རམ་ས་ལ་ནི་མན་ཌི་ཡོད་བ། མན་ཌི་ལ་བྲག་ཕུག་ཅིག་ཡོད་རེད་ལབ་བསྡད་ཞིག་འདུག་འདི་མན་དྲ་རེ་བ་བྲག་ཕུག་རེད། འདི་མན་དྲ་རེ་བ་ལབ་ཡ་འདི་ལྷ་ཡུལ་ནང་ལ་མེ་ཏོག་ཅིག་གི་མིང་རེད་ཟེར་གོ་འདུག་ཨ་ནི་ང་ཚོ་ཨིན་ཇི་སྐད་ཀོན་སོར་ཟེར་གི་གུ་རུ་རིན་པོ་ཆེ་གི། ལྷ་བྱ་མན་དྲ་བྱས། ཨ་ནི་མན་ཌི་རྒྱལ་པོ་གི་སྲས་མོ་བྱས། ཨ་ནི་གུ་རུ་རིན་པོ་ཆེ་མཉམ་དུ་དགའ་པོ་བྱས། ཨ་ནི་བྲག་ཕུག་ཅིག་ཡོད་པ། ཨ་ནི་རྒྱལ་པོ་འགྲིག་མ་རེད་བྱས། ཨ་ནི་གུ་རུ་རིན་པོ་ཆེ་ལ་ནི་མེ་བཏང་ནི་ཡོད་རེད་བ། ཨ་ནི་ད་བཀྲོངས་ཡ་བྱས་པ་རེད་བ། སང་ཉིན་ཞོགས་ཀས་ལྟ་ཡོང་དུས་སྒང་ལ་རྦད་ཁོ་རང་མེ་ཏོག་པད་མ་གི་བཏུམས་བྱས། ཨ་ནི་ཆུ་གི་ལ་ཡོད་རེད་བ། ཆུ་འཁོར་བྱས། ཨ་ནི་ང་ཚོ་མན་ཌི་གི་ད་ལྟ་འདི་ཡོད་པ་མཚོ་པད་མ་བྱུང་ཡ་འདུག་སེ་རེད་ཟེར་གོ་བ། མན་དྲ་རེ་བ་དེ་འདྲ། ཨ་ནི་བྲག་ཕུག་འདི་ཡོད་རེད། མན་དྲ་རེ་བ། ཡ་ལོ་རྒྱུས་ཐོན་ཕྱིན་འདི་བྱས། གཏིང་ཟབ་པོ་བྱས་འོང་རེད། ཡ་ཚིག་འདི་སཾ་སྐྲྀཏ་རེད། རེད། ལའང་ཁོང་སང་ཉིན་ད་ང་ཚོ་ཁེ་ན་ཌ་ལ་རྒྱལ་བ་རིན་པོ་ཆེའི་གོ་སྟོན་ལ་ད་སྐུ་མགྲོན་གཙོ་བོ་ཆགས་བསྡད་ཡོད་ར། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་ཡང་སྲིད་སྐོར་ལ་གསལ་བསྒྲགས་གལ་ཆེན་པོ་ཞིག་གནང་ཡོད་རེད། འདིའི་ཐོག་ལ་ད་འཛམ་གླིང་ཡོངས་ནས་དོ་སྣང་ཡང་ཤུགས་ཆེན་པོ་གནང་གི་འདུག་ཉེ་ཆར་སྐུ་ངོ་སོ་སོ་ཡིན་པ་ནས་གསར་ཁང་ཁག་མང་པོ་ཅིག་ལ་འདི་སྐོར་ལ་ཡང་སྲིད་གསུང་གི་འདུག་དེ་འདྲའི་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་ཉེ་ཆར་གསལ་བསྒྲགས་གནང་རྒྱུ་འདི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཐོག་ནས་རེད། ང་རང་ཚོ་བོད་པའི་གནས་སྟངས་ཀྱི་ཐོག་ནས་རེད། དམིགས་བསལ་གྱིས་ད་ང་རང་ཚོ་བོད་པའི་འཐབ་རྩོད་ཀྱི་ཐོག་ནས་གནད་འགག་འགྲོ་དེ་ག་རེ་ཆགས་ཀྱི་ཡིན་ན། སྔོན་མ་སྐུ་མདུན་ནས་རེད་བ། ཨ་ནི་ངའི་དང་འབྲེལ་བ་ཐོག་ནས་བཀའ་སློབ་ཞིག་གནང་ཡོད་རེད། བློ་བཟང་སེང་གེ་ག་དུས་ཡིན་ནའི་ཡང་ལོ་གཅིག་ལོ་གཉིས་ལོ་གསུམ་ལོ་བཞི་འཆར་གཞི་སྒྲིག་ནས་སླེབས་ཡོང་གི་འདུག་ཟེར་ཡོད་རེད་བ། ཨ་ནི་དེ་འདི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 ་ཅིག་བང་སྒྲིག་ནས་སླེབས་ཡོང་གི་འདུག་ཟེར་ཡ་ཡོད་རེད་བ། དེ་གསུངས། འདི་ད་ནི་ང་སྐབས་དང་པོ་སྐབས་ལ་རེད། ལོ་ང་འདི་འདི་འདི་བྱེད་ཀྱི་ཡིན། འཆར་གཞི་འདི་ཡོད། རྒྱལ་སྤྱི་འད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 ི་ཆ་ཚང་ཞུས། གོང་ས་མཆོག་བཀའ་སློབ་ཞུས། ཨ་ནི་ལམ་སྟོན་ཨ་ནི་བྱིན་རླབས་ཡོད་རེད་བ། ཨ་ནི་ཐུགས་ལ་ཡོད་རེད་བ། ཨ་ནི་བབས་པ་ཡིན་ན་ཨ་ནི་ལམ་འགྲོ་འགྲོ་གི་ཡོད་པ་ང་ཚོ་ད་རྟེན་འབྲེལ་བརྩི་དགོས་ཀྱི་ཡོད་རེད་བ། དེ་ནས་ང་2016གི་སྤྱི་ཟླ་12དང་12ཡོད་པ་ན་2017སྤྱི་ཟླ་དང་པོ་འདི་འདྲ་བ་ཞིག་ལ་མེད་ན། ཨ་ནི་ང་གཟིམ་ཆུང་མཇལ་ཁ་བཅར་བྱས་ཏེ་ང་ཡང་སྲིད་ཐོག་ནས་ང་ཅིག་ལས་ཀ་བྱེད་ཀྱི་ཡིན་ཟེར་ཞུས་ཡིན་པ། དེ་དུས་ང་ག་དུས་ནས་ཡང་སྲིད་ད་དེ་བྲེལ་བ་ཡོད་མ་རེད་ཟེར། གསར་འགོད་པ་ཚོ་ཡིན་ནའི་ཡང་ཨ་ནི། Your Holiness, what about your reincarnation? ཟེར་ཅན་ཞིག་འདུག་སྤི་ན་ཅིག Look at me, I'm young, I'm healthy ཡོད་རེད་བ། ཧོ། I'm doing well, there is no hurry འདི་གསུང་གི་འདུག་བ། དེ་བྲེལ་བ་ཡོད་མ་རེད་གསུང་གི་འདུག་ཡིན་ནའི་གོང་ས་མཆོག་ངས་འདི་ཞུས་ཡིན་པ། གོང་ས་མཆོག་གིས་1969ལོ་ལ་ཨ་ནི་གཞུང་འབྲེལ་གསུང་འཕྲིན་ནང་ལ་ག་རེ་གསུངས་འདུག་ཟེར་ན། ད་འདི་ཡང་སྲིད་ཡོད་རེད་བ། ཨ་ནི་ཏཱ་ལའི་བླ་མ་གི་སྒྲིག་འཛུགས་ཡོད་རེད། འདི་དགོས་དང་མི་དགོས་འདི་བོད་པས་ཐག་གཅོད་དགོས་རེད་ཟེར་ལབ་ནས་གསུངས་ཤག་འདི་ཡོང་དུས་སྒང་ལ་བོད་པ་ཚོ་གི་རྣམ་པ་སྟོན་འདི་དཔེ་གལ་ཆེན་པོ་རེད་ཤག་འདི་སྟོན་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ཡོད་རེད། བོད་པའི་གི་བསམ་ཚུལ་ག་རེ་ཡོད་པ་འདི་ཆ་ཚང་ཕར་ཞིག་སྟོན་ཐུབ་པ་ཡིན་ན། ཨ་ནི་ད་འདི་སྒང་ལ་ཨ་ནི་གོང་ས་མཆོག་མཇུག་མ་དགོངས་པ་བཞེས་ཡ་རེད་འདུག་ཡོད་རེད་བ། ཡིན་ནའི་གོང་ས་མཆོག་གང་གསུང་དགོས་ཡ་མི་འདུག་ཡིན་ནའི་ང་ཚོའི་ཐོག་ནས་གོང་ས་མཆོག་གིས་མི་མང་ལ་ཐག་གཅོད་དགོས་གསུངས་ཡོད་ཙང་མི་མང་རྣམ་པ་སྟོན་ཡ་དེ་དཔེ་གལ་ཆེན་པོ་འདུག་འདི་ཐོག་ནས་ལས་འགུལ་སྤེལ་གྱི་ཡིན་གསུངས་དུས་སྒང་ལ་ཨ་ལ་འདི་འགྲིག་གི་འདུག་གསུངས་སོང་ཡོད་རེད་བ། གང་ཟེར་ན་གོང་ས་གསུང་དགོས་ཡ་ཡོད་མ་རེད། ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན་བོད་པ་ཚོགས་ཆེན་སྐོང་གི་ཡིན། འདི་སྒང་ལ་ང་ཚོས་གྲོས་ཆོད་བཞག་གི་ཡིན། དེ་ནས་ཨ་ནི་བླ་ཆེན་ཁག་གི་ཚོགས་འདུ་སྐོང་གི་ཡིན། དེ་ནས་ཧི་མ་ལ་ཡ་ཡོད་ལ་ཡོད་པ་ཨ་ནི་ང་ཚོ་ནང་པ་ཚོ་ཡོད་རེད་པ། འདི་སྒང་ལ་སྐོང་གི་ཡིན། དེ་ནས་རྗེས་སུ་བྱུང་ན་ཨ་ནི་སོག་པོ་དང་ཨུ་རུ་སུ་ལ་ཡོད་པའི་ནང་པ་ཚོ། དེ་ནས་འཛམ་གླིང་ལ་ཡོད་པའི་ཆོས་ཚོགས་ཚང་མ་ཨ་ནི་བྱས། འདི་འདྲ་བྱེད་ཀྱི་ཡིན་ཟེར་བ། ཨ་ནི་འདི་ཨ་ནི་གང་ས་འདི་རབ་ཏུ་བྱུང་ན་ཨ་ནི་རྡོ་རྗེ་གདན་ལ་གོང་ས་མཆོག་གིས་གསུང་ཆོས་གནང་བའི་སྐབས་ལ་ཨ་ནི་ཆོས་ཚོགས་ཁག་གི་སྐུ་ཚབ་ཚང་མ་ཡོང་བྱས་ཨ་ནི་ང་ཚོ་གི་གང་ས་ཡང་ཚོགས་འདུ་ཚོགས་ཟེར་འདི་སྒང་གྲོས་ཆོད་བཞག་ཐུབ་པ་ཡིན་ན་ཨ་ནི་ང་ཚོ་བང་སྒྲིག་ཡག་པོ་ཡོང་ས་རེད། གང་ཟེར་ན་ཡང་སྲིད་ལབ་ཡ་དེ་བླ་མ་དང་སློབ་མ་བར་དུ་འབྲེལ་བ་རེད་འདུག་བ། ཨ་ནི་སློབ་མ་གིས་ཨ་ནི་དགེ་རྒན་ལ་ཡོད་རེད་བ། བླ་མ་ལ་ཕེབས་རོགས་བྱེད་ཞུ་དགོས་ཀྱི་འདུག་བ། ཆ་རྐྱེན་གཅིག་ཆ་རྐྱེན་གཅིག་དཔེར་ན་ང་ཚོ་འདི་ཟེར་གྱི་ཡོད་པ། སྐུ་ཕྲེང་བཞི་པ་ཨ་ནི་སོག་པོ་ལ་འཁྲུངས་རེད། ག་ཅི་ལ་འཁྲུངས་རེད་རེད་བ་ཡ། གསུངས་ཡོང་དུས་སྒང་ལ་སྐུ་ཕྲེང་གསུམ་པ་ཡུན་རིང་པོ་ཞེ་པོ་ཅིག་སོག་པོ་ལ་བཞུགས་འདུག་བ། བཞུགས་བྱས་ཕལ་ཆེར་སྐྱེ་བ་ཕྱི་མ་ཕལ་ཆེར་དགོངས་པ་རྫོགས་ཡ་ཕལ་ཆེར་ཞིང་ཕེབས་ཡ་དཔེ་སོག་པོ་ལ་ཕལ་ཆེར་ཡིན་ས་འདི་འདྲ་བོ་ཞིག་ཡིན་ས་རེད། དེ་ཡིན་དུས་སྐབས་ལ་ད་སོག་པོ་གི་སློབ་མ་ཚོ་གིས་ང་ཚོ་གི་ད་བླ་མ་རེད་བ། ཡང་བསྐྱར་ཕེབས་དགོས་འདུག་ཞེས་བྱས་ད་རེ་བ་ཟེར་ནའི་རེད། སྨོན་ལམ་བསྐྱོན་པ་ནང་བཞིན་སྐུ་ཕྲེང་བཞི་པ་ཨ་ནི་སོག་པོ་ལ་ཕེབས་པ་རེད། ད་གཞན་མའི་གོ་ཤེས་ཡོད་རེད་བ། ཁང་གི་ཆོས་རྒྱལ་གྱི་ཨ་ནི་ཁ་སོག་པོ་རེད། ནང་མི་ཅིག་ནི་ཕེབས་རེད་ལབ་ན་ཡང་གོ་དོན་སྒང་ལ་ཡོད་རེད་བ། ཆབ་སྲིད་ཐོག་ནས་རེད། ད་དཔལ་འབྱོར་ཡོད་པ་སྟོབས་ཤུགས་ཆེ་ཅིག་ལ་ཕེབས་ཤག་ཟེར་ཡ་ཡོད་རེད་བ། འདི་ཁོ་ཡང་ཆབ་སྲིད་ཐོག་ནས་འགྲེལ་བཤད་འདི་འདྲ་རྒྱབ་ཡ་ཅིག་ཡོང་སྲིད་ཀྱི་རེད་བ། འདི་ལས་སློབ་མ་གི་ཡོད་རེད་བ། ཕེབས་དགོས་རེད་བྱས་ཡོང་དུས་ཨ་ནི་སོག་པོ་ལ་ཕེབས་རེད་ཟེར་ཡ་ཡོད་རེད་བ། ཨ་ནི་འདི་སོང་ཙང་ད་ང་ཚོའི་གི་སློབ་མ་ཚོ་གི་ཡ་ཞུ་དགོས་དཔེ་གལ་ཆེན་པོ་རེད་འདུག་བ། འདི་དཔེ་ཡག་པོ་འདུག་ཟེར་འདི་ཁྱེད་རང་བྱས་ཤོག་གསུངས་སོང་། ཡིན་ནའི་ངས་གང་བཤད་མ་དགོས་བྱས་གསུངས་སོང་། ད་ག་རང་ཡིན་ཞུས་ཡིན་པ། འདི་ནས་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་རེད་བ། གྲོས་ཆོད་བཞག་པ་རེད། བླ་ཆེན་ཚོགས་འདུ་ཚོགས་རེད་བ། ཨ་ནི་ཧི་མ་ལ་ཡ་གི་འདི་གང་ས་བླ་ཆེན་རྣམ་པ་ཟེར་ནའི་རེད། ཁོ་རྣམ་པ་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོ་ཚོགས་འདུ་སོགས་ལ་སོགས་གྲོས་ཆོད་བཞག་ཐུབ། ད་འདི་ནས་ནད་ཡམས་བྱུང་རེད་བ། ཨ་ནི་ནད་ཡམས་བྱུང་ཚར་བའི་གཞུག་ལ་ནི་ང་ཚོ་འདི་ཆོས་ཚོགས་ཁག་ཚོགས་འདུ་འདི་གའི་ཚང་མ་ཚོགས་ཐུབ་ཡོད་མ་རེད། ཡིན་ན་ཡང་ད་ལྟ་ཁྱེད་རང་འདི་གཟིགས་པ་ནང་བཞིན་རེད། སྐུ་མདུན་གྱི་ཉེ་ཆར་ཡང་སྲིད་ཐོག་ནས་གསུངས་པའི་གི་གསུང་འཕྲིན་ནང་ལ་པེ་ར་གྲབ་ལྔ་ཙམ་འདུག་བ། ལྔ་ནང་ནས་དང་པོ་གཉིས་པ་ཡོད་རེད་བ། བཞི་པ་ལྔ་པ་སྔོན་མ་རང་འཇགས་རེད། 2011སྤྱི་ཟླ་3པའི་ནང་ལ་གསུངས་བཞག་པ་ནང་ལ་ཞེས་འདུག་མ་དེ་ཕེབས་ཀྱི་རེད། རེད་བ། པེ་ར་གྲབ་གསུམ་པ་དེ་ནང་ག་རེ་ཡོད་རེད་ཟེར་ན་འདི་གསར་པ་གསར་རྐྱང་རེད། འདི་ག་རེ་ཟེར་ན་ལོ་14རིང་ལ་བོད་མི་སྒྲིག་འཛུགས་ནས་གྲོས་ཚོགས་ནས་གྲོས་ཆོད་བཞག་ཨ་ནི་ཚོགས་པ་ཁག་ཡོད་རེད་བ། ཨ་ནི་སོག་པོ། འདི་ཨུ་རུ་སུ། ཨ་ནི་བོད་ནང་རྒྱ་ནག་ནས་ཡོད་རེད་བ། ཧི་མ་ལ་ཡ་འཛམ་གླིང་ཡོངས་ནས་ཨ་ནི་ང་ལ་ཡོད་རེད་བ། ཨ་ནི་ཡང་སྲིད་ངེས་པར་དུ་ཕེབས་དགོས་འདུག་བྱས་བྱས་ཨ་ནི་སྨོན་ལམ་འདི་མ་སོང་ནས་རེ་འདུན་བཏོན་སོང་། འདི་སོང་ཙང་། ད་ལས་པེ་ར་གྲབ་ཟེར་གསར་པ་གསར་རྐྱང་འདི་རེད། གནད་འགག་དཔེ་ཆེན་པོ་རེད། གང་ལ་ཟེར་ན། ད་རྒྱ་མི་གིས་ཧམ་བཤད་བྱས་ནས་བཤད་ཡོང་གི་ཡོད་རེད་བ། རྒྱ་མིས་ཧམ་བཤད་བྱས་ངས་ཚང་གསར་འགོད་པ་འགའ་ཤས་ལ་བཤད་པ་ཡིན། བླ་མ་ཕེབས་པ་ལ་སློབ་མ་གིས་འབོད་སྐུལ་ཞུ་དགོས་རེད། ལོ་14རིང་ག་ལ་གོང་ས་མཆོག་ལ་འཛམ་གླིང་ཡོངས་ནང་ནས་བོད་རྒྱ་ནག་སོག་པོ་ཚང་མས་ནས་འབོད་སྐུལ་ཞུས་ཙང་གསོལ་བ་བཏབ་ཙང་བླ་མ་ཕེབས་དགོས་ཀྱི་འདུག་ཞུས་ཙང་ད་ཕེབས་ཡག་གི་བཀའ་ཤག་ཐོབ་པ་རེད། རྒྱ་ནག་ལ་ཞུ་མཁན་མེད་པ། ཡོད་རེད་བ། ཁྱོད་ཚོ་ཇུས་གཏོགས་ག་རེ་ཡོད་ཟེར་ངས་འདི་ལབ། ཁྱོད་ཇུས་གཏོགས་ཡོད་མ་རེད། དང་པོ། ག་རེ་ཟེར་ན་དང་པོ་བླ་མ་ཕེབས་པ་ལ་སློབ་མ་གིས་ཞུ་དགོས་ཀྱི་རེད། ཁྱོད་ཚོ་ལ་སུས་ཞུ་གི་འདུག་ཞུ་མཁན་ཅིག་ཡོད་མ་རེད་བ་རྒྱ་མི་ལ། ད་དུང་ང་ཚོ་ཚང་མས་ཁ་ལོར་ཇུས་གཏོགས་མ་བྱེད་ལབ་དགོས་རེད་ཨ། དེ་ཚོ་སློབ་མ་ག་རེ་ལབ་དགོས་ཟེར་ན་ཇུས་གཏོགས་མ་བྱེད་ལབ་དགོས། ཇུས་གཏོགས་མ་བྱེད་ལབ་ས་ལ་ཨ་ནི་ཁྱེད་རང་བླ་མ་ག་པར་ཕེབས་ཀྱི་རེད་ཟེར་ཡོད་རེད་བ་ཡ། ཕེབས་ཀྱི་མ་རེད་བ་ཡ། དང་པོ། ད་འདི་གནད་འགག་ཆེན་པོ་ཞེ་པོ་ཞིག་རེད། འདི་ཆོས་ཕྱོགས་ཐོག་ནས་གནད་འགག་རེད། ཆབ་སྲིད་ཐོག་ནས་གནད་འགག་རེད། ད་ད་ལན་འདི་ཕེབས་ཡོད་ཙང་འདི་སོང་ཙང་ངས་ག་རེ་ལོ་གསུམ་སྔོན་ནས་ཕྱི་ལོགས་ལ་མར་ཐོན་བྱས་ཡང་སྲིད་སྐོར་དེ་བཤད་འགོ་ཚུགས་དུས་ག་སྙིང་རྗེ་བོད་པ་འགའ་ཞིག་མགོ་མ་ཚོས་བྱས་ཆོས་དཔེ་རེད་ཡོད་རེད་པ། ཐབས་དཔེ་ད་ རྣམ་རྟོག་རེད་ཟེར་ཡོད་རེད་བ། བླ་མ་བཞུགས་པའི་སྐབས་ལ་ཨ་ནི་འདི་འདྲ་ཟེར་ནས་བཤད་ཀྱི་འདུག་སྙིང་རྗེ་ཁག་ཆེ་ཡོད་མ་རེད། ངས་ག་རེ་བཤད་དགོས་རེད་ཟེར་ན། ཡང་སྲིད་ག་འདྲས་ཕེབས་དགོས་རེད། ག་དུས་ཕེབས་དགོས་རེད། འདི་ཅིག་ང་ཇུས་གཏོགས་ཡོད་མ་རེད། འདི་གོང་ས་མཆོག་ཐུགས་ཐག་གཅོད་ཀྱི་རེད། འདི་ལ་དཔེ་རྒྱག་ཅིག་ཆུང་ཅིག་བྱས་རེད། ངས་གྲ་སྒྲིག་ག་རེ་བྱེད་དགོས་འདི་དུས་ཀྱི་རང་བསམ་བློ་འཁོར་སོང་། རྒྱ་མིས་ཀྱི་གྲ་སྒྲིག་ཞེ་པོ་བྱེད་དགོས་རེད། པེ་ཅིང་ལ་འགྲེམས་སྟོན་ཁང་ཅིག་དེ་བརྒྱབ་ཚར་བ། དེ་ནང་ནས་ནི་ཝང་ཧུ་ནིང་ཟེར་མཁན་ཁོ་རང་ཚོ་གི་འགོ་ཁྲིད་ཨང་ཀི་བཞི་པ། Propaganda Czar། Intellectual ཡོད་ན་མེད་ན་ཡང་། ད་ལྟ་ཅང་ཙེ་མིན་ཧུའུ་ཅིན་ཐའོ་ཞི་ཅིན་ཕིང་གི་རྒྱ་ནག་གི་ཀླད་པ་དེ་ཁོ་རེད་ཟེར་གྱི་ཡོད་རེད། ཁོ་རང་རང་ཁ་སང་ཕེབས་བྱས་ཕྱི་ཟླ་10པ་ལ་དབུ་འབྱེད་མཛད་སྒོ་གནང་སོང་། རེད་བ། དབུ་འབྱེད་ག་རེ་གནང་རེད། ཡང་སྲིད་དང་འབྲེལ་བའི་གི་འགྲེམས་སྟོན་ཁང་། ད་རྒྱ་ནག་གི་འགྲོ་སྟངས་ལ་དཔོན་པོ་འདི་འདྲའི་མཐོ་པོ་ཅིག་གིས་དབུ་འབྱེད་གནང་ཡོང་དུས་སྒང་ལ་ཁོ་ཚོ་གྲ་སྒྲིག་ཡོད་ཟེར་གྱི་ཡོད་རེད་ད། ཁྱབ་བསྒྲགས་བྱེད་ཡ་མགོ་སྐོར་བཏང་ཡ་ཚང་མ་གྲ་སྒྲིག་ཡོད་ཟེར་གྱི་ཡོད་རེད་ད། ཁོ་ཚོ་བོད་ནང་ལ་ཤེས་ཀྱི་ཡོད། མི་ཉི་ཤུ་རྩ་གྲངས་བཙུགས་བྱས་ཞིབ་འཇུག་བྱེད་བཅུག་འགན་འཁྱེར་བཅུག་དེ་ནས་ཉམས་ཞིབ་ཚོ་ལ་ཞིབ་འཇུག་བྱེད་བཅུག་ཁོ་ཚོ་གྲ་སྒྲིག་བྱེད་བསྡད་ཡོད་རེད། ད་དེ་ངས་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ང་རང་2016ཕལ་ཆེར་16དང་ལོ་མཇུག་17ལོ་སྔོན་ནས་ཨ་ནི་ང་བསམ་བློ་བཏང་དགོས། ཨ་ནི་གོང་ས་མཆོག་མང་པོ་མཇལ་ཙང་བཀའ་སློབ་མང་པོ་གནང་ཡོད་རེད་བ། ད་དེ་ངས་འདི་སྒང་གཅིག་འགན་གཅིག་འཁྱེར་བ་ཡིན་ན། ད་མཐའ་མ་འདི་ལ་རེད་བ། Narrative Control ལབ་ཡ་དེ་རེད་བ། ངས་ག་དུས་ནས་ལ་Narrative ཟེར་ཆོག་རེད། སྐད་ཆ་བཤད་ག་རེ་བཤད་ནས་ཁ་ཕྱོགས་འདི་རེད་བ། ད་བོད་འདི་རྒྱ་ནག་ཆ་ཤས་རེད་ལབ་དེ་ཁ་ཕྱོགས་འདི་ད་ཧ་ལམ་འགྱུར་བ་བཟོ་འདྲ་ཆགས་ཀྱི་ཡོད་རེད། འཛམ་གླིང་ནང་ལ་རེད་ད། ལབ་ཡོང་དུས་སྒང་ལ་ཁ་ཕྱོགས་འདི་ཚུར་བསྒྱུར་བྱས་མ་རེད། ལོ་རྒྱུས་ཐོག་ནས་བོད་འདི་རང་བཙན་གཙང་མ་རེད་ཟེར་ཁ་ཕྱོགས་བསྒྱུར་ཐུབ་དགོས་ཀྱི་ཡོད་རེད་བ། ཨ་ནི་བོད་ལབ་མཁན་འདི་རྒྱལ་ཁབ་རེད། ཨ་ནི་ཁ་ཕྱོགས་འདི་བསྒྱུར་ཐུབ་དགོས་ཀྱི་ཡོད་རེད་བ། ཨ་ནི་བོད་པའི་རིག་གཞུང་བོད་པའི་གི་མི་རིགས་ངོ་བོ་འདི་ཁ་ཁ་རེད་ཟེར་ཁ་ཕྱོགས་འདི་བསྒྱུར་ཐུབ་དགོས་ཀྱི་ཡོད་རེད། རྒྱ་མི་གིས་བོད་པ་རྒྱ་མི་གཅིག་པ་གཅིག་རྐྱང་རེད། རྒྱ་རིགས་རང་རེད་ཟེར་ལབ་ཀྱི་ཡོད་རེད། ཁ་ཕྱོགས་ཕར་འཐེན་གྱི་ཡོད་རེད། ཡང་སྲིད་འབྲེལ་བའི་ཐོག་ནས་ཁོ་ཚོ་ཧམ་པ་བཤད་བྱས་དེ་རྒྱ་ནག་གཞུང་གིས་ཐག་གཅོད་ཀྱི་རེད། རྒྱ་ནག་ལ་དབང་ཆ་ཆ་ཚང་ཡོད་རེད། ཁོ་ཚོ་འདི་བཤད་ཀྱི་འདུག་བ། ལར་ནས་ང་ཚོ་ཁྲིམས་ཡོད་རེད། ཁྲིམས་གཞི་བཟུང་འགྲོ་དགོས་རེད། ལ་དེ་ཁོ་ཚོ་གིས་ད་ཁ་ཕྱོགས་བསྒྱུར་ཡ་ལ་འཆར་གཞི་སྒྲིག་གི་ཡོང་གི་ཡོད་རེད་བ། དེ་སྒྲིག་ཡོང་དུས་སྒང་ལ་ད་འདི་ང་ཚོ་ཁ་ཕྱོགས་ཚུར་འཐེན་བྱས་ང་ཚོའི་བཤད་འདི་ཡིན་ལ་འདི་བྱས་པ་ལ་གང་སྔོན་ལ་ཐོན་བྱས། འཛམ་གླིང་གི་ཡོད་རེད་བ། གསར་འགྱུར་བརྒྱུད་ལམ་འཛམ་གླིང་གི་གནད་ཡོད་མི་སྣ་མཁས་པ་ཁག་ལ་ག་ཚོད་བཤད་ཐུབ་པ་ཡིན་ན་ཡང་ད་ཁོ་ཁ་ཕྱོགས་བསྒྱུར་ཡ་དང་བསམ་བློ་ལ་ད་འདི་སྒང་ལ་ང་ཚོ་ཤོར་ན་དཔེ་བསགས་ཀྱི་རེད་བ། བོད་འདི་འཛམ་གླིང་ས་བཀྲ་ནས་མེད་པ་བཟོས་ཚར་སོང་། བོད་ལབ་ཆོག་གི་མེད། ད་ཊི་བེཊ་ལབ་ཆོག་གི་མེད། ཤིས་ཙང་ལབ་དགོས་རེད་ཟེར་གྱི་ཡོད་རེད། ད་འདི་འདྲའི་ཧམ་པ་བྱེད་ཀྱི་ཡོད་རེད། ད་བོད་ཟ་བ་གཅིག་པོ་མ་རེད། ད་སྡུག་པོ་བཏང་བ་གཅིག་པོ་མ་རེད། ད་ང་ཚོ་རིག་གཞུང་མི་རིགས་རྩ་མེད་བཏང་བ་གཅིག་པོ་མ་རེད། ད་ཊི་བེཊ་ལབ་ཆོག་གི་མེད། ད་གིས་ཀྱི་ཧམ་པ། ད་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་ཚོ་ཤོར་ན་ད་དཔེ་བསགས་ཀྱི་རེད་བ། ད་དེ་ཤོར་རྒྱུ་མི་འདུག་བསམ་བྱས་ད་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ད་དེ་ནས་བོད་པའི་མཁས་པ་དེ་འདྲའི་ང་རང་ངོ་ཤེས་རྒྱུ་ཁོང་ལྔ་དྲུག་10་15ཁོང་ང་ཚོ་ཚོགས་ཆུང་བཅས་ཡོད་རེད། ང་ཧར་ཝརཌ་ལ་ཁ་སང་ཚོགས་འདུ་ཚོགས་རེད། ཟླ་ཉིན་ཕྱི་ཟླ་11ནང་། ཨ་ནི་ཉི་མ་གཉིས་ཀྱི་ཚོགས་འདུ་བསྐོང་དུས་སྒང་ལ་མི་14ལས་གསུངས་ཡོད་རེད། ད་དེ་གའི་ཚང་མ་ཕྱོགས་སྒྲིག་བྱས་དེབ་བྲིས། ཨ་ནི་དེབ་བྲིས་དེབ་རྩོམ་དེབ་པར་སྐྲུན་བྱས་ཞེ་པོ་འགོར་གྱི་འདུག་བ། ཨ་ནི་ཡང་ང་ཚོའི་ཕྱོགས་ཀྱི་ད་ཁོ་ག་ཟེར་དགོས་རེད། བསམ་བློ་བཏང་མཁན་གཅིག་དང་ཨ་ནི་བྲིས་མཁན་ཞིག་དགོས་རེད་བ། དེ་ལས་ཀ་དཔེ་མང་པོ་རེད། དེ་ཡོང་དུས་སྒང་ལ་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཞིག་རེད། འདི་སོང་ཙང་ཨ་ནི་ཁ་སང་ང་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཐུབ་རྒྱུ་མཚན་གཅིག་ཁ་སང་ང་སང་ས་ནས་བསམ་བློ་བཏང་ཡོད་ཙང་རྒྱ་མིས་ཀྱིས་ག་རེ་བཤད་ཀྱི་རེད། དྲི་བ་ག་རེ་སླེབས་ཀྱི་རེད། ལན་ག་རེ་རྒྱག་དགོས་རེད་ལབ་ཡ་དེ་བསམ་བློ་ལ་ཡོད་བསྡད་རེད་བ། སློབ་སྦྱོང་གི་བྱེད་པ་ང་འཛིན་གྲྭ་འདི་སྒང་ལ་ཁྲིད་ཀྱི་ཡོད་རེད་བ། ད་འདི་གི་མཁས་པ་གིས་ཨ་ནི་གསར་འགོད་པ་མང་པོ་ཞེ་པོ་ཅིག་ང་ཁ་སང་ཡར་སླེབས་དུས་ཨར་ནབ་གོ་སི་ཝ་མི་སྐད་ཆ་བཤད་ཀྱི་ལབ་ཀྱི་འདུག་ཊི་ཝི་ནང་ད་འདི་གི་བཤད་ཆེད་དུ་བྱུང་མ་ཨལ་ཇི་ཛི་ར་ཚོ་ང་ཡར་ཐོན་བསྡད་རེད་བ། ང་ཕ་གིར་ཆུ་ཚོད་36ནང་ལ་བོ་སི་ཊོན་ཡོད་པའི་སྐབས་ལ་གང་ཐུབ་ཅི་ཐུབ་བྱས་པ་ཡིན། འདི་ཡོང་དུས་སྒང་ལ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ནི་ཁོ་སོ་སོ་དང་པོ་རང་སློབ་སྦྱོང་བྱས་གྲ་སྒྲིག་བྱས་ཡོད་ན་མར་ཐོན་དུས་སྒང་ལ་ནི་བཤད་བསྡད་འདྲ་པོ་ཅིག་ཡོད་རེད། འདི་སོང་ཙང་ཨ་ནི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་གོང་ས་མཆོག་གསུངས་ཚར་བ་རེད། གསུངས་ཚར་བ་རེད། ང་ཚོ་ཚང་མ་གསུངས་པ་འདི་གཞི་བཞག་པའི་ཐོག་ནས་ཡག་གཅིག་ཆུང་གཅིག་ཡིན་དེ་ཡིན་རེད་བ། ཨ་ནི་རྒྱབ་སྐྱོར་དང་ཨ་ཅང་ཅང་ད་འདི་ང་ཚོ་ནུས་པ་ཐོན་པའི་ཐོག་ནས་བྱེད་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་འདི་སོང་ཙང་ང་གལ་ཆེན་པོ་རེད། ད་ང་སྔོན་མ་ནས་བསམ་བསྡད་ཀྱི་ཡོད། ད་མ་གཞི་ང་ཏོག་ཙམ་ཡང་མ་འོངས་པ་ལ་ག་འདྲ་ཡོང་ས་རེད་ཟེར་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། ད་གིན་གཞོན་སྐྱེས་ཀྱི་སྐད་ཆ་བཤད་དུས་སྒང་ལ་ངས་འདི་ལབ་ཡིན། ང་ཚོ་འཛམ་གླིང་གི་ཁ་ཕྱོགས་རྦད་འགྱུར་བསྡད་ཡོད་རེད་ད། རྦ་རླབས་རྦད་འགྱུར་བསྡད་ཡོད་རེད་ད། སྔོན་མ་ཡིན་ན་ཞི་བདེ་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་། འགྲོ་བ་མི་ཨ་ནི་མང་གཙོ་ལབ་ཡ་འདི་ལ་ནི་ཁོར་ཡུག་སྲུང་སྐྱོབ་ལབ་ཡ་འདི་སྐད་གྲགས་ཆེན་པོ་རེད་བ། 1990 གོ་གྲངས། ད་འདི་ག་ལ་ང་ཚོའི་ཞོན་འགྲོ་གི་ཡོད་རེད། ང་ཚོའི་ཁོར་ཡུག་སྲུང་སྐྱོབ་ཡིན། ང་ཚོ་མང་གཙོ་ཡིན། ང་ཚོ་འགྲོ་བ་མིའི་ཐོབ་ཐང་ཡིན་ཟེར་ལབ་ནི་ད་ཞི་བདེ་ཡིན་ཟེར་འགྲོ་བསྡད་དོན་འགྲོ་རེད། ད་ང་ཚོ་ཞི་བདེ་གི་མ་རེད། ད་དམག་འཁྲུག་དང་འཁྲུག་ཆ་དོད་པོ་གི་ཁོར་ཡུག་སླེབས་ཚར་འཛམ་གླིང་ནང་རེད་བ། ཨ་ནི་ཁོར་ཡུག་སྲུང་སྐྱོབ་མ་རེད། གཏེར་ཁ་དང་གཏེར་སྒང་ལ་ད་སླེབས་བསྡད་ཡོད་རེད། མ་དཔེ་བབས་བྱས་རེད། ད་འཛམ་གླིང་ཚང་མ་གོ་ལག་ཆ་ཉོས་བྱས་དམག་འཛིང་ཡ་གྲ་སྒྲིག་བྱས། ད་ཡུ་རོབ་ཀྱིས་ད་ཁོང་ཚོ་འདི་གང་ཟེར་བདེ་འཇགས་སྲུང་སྐྱོབ་ཀྱི་འགྲོ་སོང་1%གི་བཏང་གི་ཡོད་མ་རེད། ད་མང་པོ་ཅིག་གིས་ད་5%བཏང་གི་ལབ་ཀྱི་འདུག་བ། ཡུ་རོབ་ཡོངས་རྫོགས་ལ་ཊི་རི་ལི་ཡན་1དང་བི་ལི་ཡན་200གོ་ལག་ཆ་དམག་གི་གྲ་སྒྲིག་བྱེད་ཀྱི་ཡིན་ཟེར་གྱི་འདུག་ད་ཨ་རབ་རྒྱལ་ཁབ་ལ་ནི་ཡོད་པར་ད་ག་ཚོད་ལག་ཆ་ཉོ་གི་ཡོད་རེད། ལག་ཆ་ཉོ་ཆེ་ཤོས་ཨ་རབ་རྒྱལ་ཁབ་རེད། ད་ལོ་བདུན་བརྒྱད་ནི་ད་ཨེ་ཤ་ཆེ་ཤོས་ཆགས་རེད། ཨེ་ཤ་ལག་ཆ་མང་ཤོས་བཟོ་གི་ཡོད་རེད། མང་ཤོས་ཉོ་གི་ཡོད་རེད། དེ་ལ་ལྟོས་གང་ད་འཛམ་གླིང་ཚང་མ་དམག་འཁྲུག་རྒྱག་ཡག་གི་གྲ་སྒྲིག་བྱས་ཡོང་དུས་སྒང་ལ་ད་ང་ཚོ་འདི་གའི་ཁོར་ཡུག་འདི་ལ་གནད་འགག་བརྩི་དགོས་ཀྱི་ཡོད་རེད་པ། ད་ནི་སྐད་ཆ་ཐོར་རོ་ཅིག་དེ་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་རང་ལ་འགན་ཅིག་ཡོད་ཙང་ཨ་ནི་གྲ་སྒྲིག་བྱས་བྱས་ནི་ད་ལས་ཐོན་ཐུབ་པ་བྱུང་རེད། ལགས། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཉེ་ཆར་རྒྱལ་བ་རིན་པོ་ཆེའི་ཡང་སྲིད་འདི་མ་འོངས་པར་དགའ་ལྡན་ཕོ་བྲང་རང་གིས་འགན་བཞེས་ཀྱི་རེད་ཟེར་བ། ཨ་ནི་འདི་ལ་བརྩི་དགོས་ཀྱི་ཡོད་རེད་ཅེས་གསུངས་ས། འདི་དང་འབྲེལ་བ་ཡོད་ཐོག་ནས་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་ལ་ཐུགས་འགན་བཞེས་ཐུབ་པས་ཐུགས་འགན་བཞེས་དགོས་འགྲོ་ག་རེ་ཟེར་གྱི་ཡོད་ན། ད་དབྱེ་བ་གཉིས་ཕྱེ་དགོས་རེད་བསམ་གྱི་འདུག་འདི་2011སྤྱི་ཟླ་3པའི་གི་གོང་ས་མཆོག་གི་བཀའ་སློབ་ནང་ལ་དཔེ་གསལ་པོ་ཡོད་རེད། ཨ་ནི་ད་ཆབ་སྲིད་སྐུ་པར་གནང་ཚར་བ་ཡིན། ད་དགའ་ལྡན་ཕོ་བྲང་དེ་བླ་བྲང་ཆགས་ཡོད་རེད་ད། འདི་སོང་ཙང་བླ་བྲང་ཆགས་ཡོད་ཙང་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་ལྔ་པ་བར་གྱི་ཡོད་རེད་པ། ད་བཞི་པ་བར་གྱི་བླ་བྲང་ཅིག་ཡོད་རེད་པ། འདི་ནང་བཞིན་བྱེད་དགོས་ཀྱི་རེད། བྱས་བྱས་བོད་གཞུང་དང་ཨ་ནི་དགའ་ལྡན་ཕོ་བྲང་གཉིས་དབྱེ་བ་བཅད་བྱས། སྔོན་མ་དགའ་ལྡན་ཕོ་བྲང་གཞུང་ཟེར་གྱི་ཡོད་རེད་པ། དབྱེ་བ་བཅད་པ་རེད་པ། འདི་ཡིན་དུས་སྒང་ལ་ཨ་ནི་དགའ་ལྡན་ཕོ་བྲང་ནང་ལ་ཡིན་པ་ཡིན་ནའི་དེ་དུས་སྐབས་ཀྱི་ད་བླ་བྲང་ཡིན་པ་ཡིན་ཙང་རེད་པ། ཨ་ནི་ཆོས་ཕྱོགས་ཀྱི་མཛད་པ་མང་ང་ཡོད་རེད། ཆབ་སྲིད་མཛད་པ་ཉུང་ང་ཡོད་རེད་པ། ཡོད་ཙང་དགེ་འདུན་པ་མང་ང་ཡོད་རེད། འདི་ཡིན་དུས་སྒང་ལ་རིམ་པས་རིམ་པས་དགའ་ལྡན་ཕོ་བྲང་ནང་ལ་ཡིན་པ་ཡིན་ནའི་ལས་བྱེད་དགེ་འདུན་པ་མང་ང་དགོས་ངེས་བཟོ་འདྲ་ཅིག་ཡོད་རེད། ད་འདི་ད་ཁོང་རྣམ་པ་གི་དགོངས་པ་བཞེས་ཀྱི་རེད་པ། ཆབ་སྲིད་སྐུ་པར་བཞག་ཚར་ཡིན་ཙང་ཨ་ནི་མི་སྐྱ་གཅིག་གིས་ཡང་ད་ཡང་སྲིད་དང་འབྲེལ་བའི་ཐོག་ནས་ཡོད་རེད་པ། མང་པོ་བྱས་བསྡད་པ་ཡིན་ན་ཕྱིན་ལྟ་ན་ལེན་པོ་འདྲ་པོ་ཅིག་ཡོད་མ་རེད། ཡོད་རེད་པ། ཆེད་དུ་མངགས་ནས་ཨ་ནི་དགེ་འདུན་པ་བྱེད་དགོས་ཡ་འདི་ཨ་ནི་ག་ཟེར་དགོས་རེད། མི་སྐྱ་དང་ཟེར་དགོས་རེད་ད། དམངས་དང་དབྱེ་བ་བཅད་བྱས་ཡོད་རེད། དགོན་པ་ཡིན་ན་ཐག་རིང་པོ་ཡོད་བྱེད་དགོས་རྒྱུ་མཚན་གཅིག་ཡོད་རེད་པ། ད་འགྲོ་སྟངས་ཁོ་རང་ཐོག་ནས། འདི་སོང་ཙང་ཨ་ནི་རིམ་པས་རིམ་པས་ངས་འདི་ད་འདི་གོང་ས་མཆོག་བཀའ་སློབ་གནང་བ་གཞི་བཟུང་རེད། ད་འདི་ང་ལ་ཡང་མཇལ་བའི་སྐབས་ལ་མང་པོ་གསུངས། ད་ད་རིང་ང་ཚོ་དགའ་ལྡན་ཕོ་བྲང་བླ་བྲང་ཆགས་བསྡད་ཡོད་རེད་ད་ཟེར་ཡོད་རེད་པ། འདི་ཡིན་དུས་སྐབས་ལ་ནི་བླ་བྲང་གིས་གནང་དགོས་ཀྱི་ཡོད་ཙང་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་དགེ་འདུན་པ་མང་ང་ཡོད་ཙང་མང་ང་དགེ་འདུན་པ་གནང་ང་ལེན་པ་ཡོད་རེད། ཡང་སྲིད་ངོས་འཛིན་གྱི་བླ་མ་ཚང་མ་གི་མང་ཆེ་འགན་དེ་དགེ་འདུན་པ་འཁྱེར་དགོས་རེད་མ་གཏོགས་མི་སྐྱ་འཁྱེར་ནི་དོན་དག་ལེན་པོ་ཡོད་མ་རེད། བྱེད་མཁན་ཡོད་མ་རེད་པ། ད་དེ་དགོངས་པ་བཞེས་དགོས་གཅིག་རེད་བསམ་གྱི་འདུག་ད་བོད་གཞུང་གིས་ད་འདི་ལ་རྒྱབ་སྐྱོར་བྱེད་ཡ་ཅིག་ཡོད་རེད་པ། རྒྱབ་སྐྱོར་བྱེད་ཡ་ཅིག་འདི་འགན་ཡོད་རེད། གཞན་མ་གཏོགས་ཡང་འདི་ཡང་སྲིད་འདེམས་ཡ་ཐོག་ལ་སྔོན་མ་ཡིན་ན་རྒྱལ་ཚབ་ཀྱིས་གནང་གི་ཡོད་རེད་པ། རྒྱལ་ཚབ་གནང་ཡོང་དུས་སྒང་ལ་གཞུང་གི་དབུ་ཁྲིད་རེད། ཨ་ནི་དགའ་ལྡན་ཕོ་བྲང་བླ་བྲང་གི་འགོ་ཁྲིད་ཆགས་བསྡད་ཀྱི་ཡོད་རེད་པ། ད་འདི་ང་ཚོ་ག་འདྲས་ཅིག་ཆགས་ཀྱི་རེད་ཟེར་དེ་ད་ཁོ་དགའ་ལྡན་ཕོ་བྲང་དགོངས་པ་བཞེས་དགོས་ཀྱི་ཡོད་རེད་པ། རྒྱལ་ཚབ་མང་ཆེ་ཨ་ནི་བོད་ནི་བླ་མ་རང་རེད། འདི་ཡིན་དུས་སྒང་འདི་གས་ང་ཚོ་དགོངས་པ་བཞེས་དགོས་རེད་བསམ། ཨ་ནི་བོད་གཞུང་དང་ད་ག་ནང་བཞིན་བོད་མི་ཡོངས་ལ་འགན་ཅིག་ཡོད་རེད་པ། གོང་ས་མཆོག་བཀའ་གནང་བ་འདི་ལ་རྒྱབ་སྐྱོར་གནང་བྱས་མཐུན་རྐྱེན་སྦྱར་ཡག་ད་འདི་གལ་ཆེ་ཤོས་རེད་བསམ་གྱི་འདུག་ལགས། ཆབ་སྲིད་ཐོག་ནས་ལས་འགུལ་སྤེལ་དགོས་པ་དེ་འདྲ་ཡོད་རེད་པ། ད་གཞུང་ཁག་ལ་ཞུ་གཏུག་རྒྱག་ཡག་གྲོས་ཆོད་བཞག་ཐུབ་ཡག་ད་ཁོང་ཚོ་གསུངས་ཚར་བའི་གཞུག་གུ་ལ་ད་འདི་སྒང་ལ་ང་ཚོ་གང་ཐུབ་ཅི་ཐུབ་བྱས་དེ་ལ་བོད་མི་སྒྲིག་འཛུགས་ལ་འགན་དམིགས་བསལ་ཡོད་རེད་བསམ་གྱི་འདུག་ད་རང་ཞོགས་ཀས་དེ་འདྲ་ཁོང་ཊོ་རོན་ཊོ་གི་གཞོན་སྐྱེས་ཚོ་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་དེ་ལས་རིམ་ཞིག་འདུག་ང་རང་ཡང་དེ་ལས་ནས་ཞེ་དྲག་འགྲོ་མ་ཟེར་བ། དེ་གཞོན་སྐྱེས་དེ་འཚར་ལོངས་བྱུང་བ་མང་པོ་ཅིག་འདི་འདུག་ག་རེ་ཟ། རྒྱལ་བ་རིན་པོ་ཆེ་ལ་འཚོ་བ་གི་ཐོག་ནས་རེད། དད་པ་གི་ཐོག་ནས་ཐག་ཉེ་བོ་བྱས། བྱས་ནས་ལས་ཉི་མ་ཉི་མ་བྱ་གཞག་གི་ཐོག་ནས་རེད། སོ་སོའི་གི་ལས་ཀའི་ཐོག་ནས་རེད། སློབ་སྦྱོང་གི་ཐོག་ནས་བོད་མི་སྒྲིག་འཛུགས་དང་ཡང་ག་ལང་ཙམ་ཐག་རིང་པོ་འགྲོ་ཆེ། དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་སྐབས་སུ་ཡིན་པ་ཡིན་ནའི་རེད་བ། གཞོན་སྐྱེས་ཚོ་བོད་མི་སྒྲིག་འཛུགས་དང་ཐག་ཉེ་བོ་བཟོ་ཐུབ་ཡས་ལ་ཡང་དམིགས་བསལ་ག་འདྲ་ཞིག་གནང་ཡ་དགོངས་ཀྱི་འདུག་ད་འདི་སྙིང་རྗེ་སྤུ་གུ་ཚོ་ཁག་ཡོད་མ་རེད། ད་ང་ཡི་ང་རང་བུ་མོ་པཱ་ལགས་ཆགས་བསྡད་ཡོད་རེད། བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འདི་སོང་ཙང་ང་འདི་སེམས་ཁྲལ་ཡོད་ཙང་ང་རང་བུ་མོ་རྡ་རམ་ས་ལ་ཁྲིད་དཔེ་སྟོན་སློབ་གྲྭ་ལོ་4་བཞག་པ་རེད་བ། བཞག་ཡོང་དུས་ལ་བོད་པའི་གི་ཞག་རྩི་ཟེར་ནའི་རེད། བོད་པའི་གི་རྩ་བ་འདི་ད་གི་ཏེ་བརྟན་པོ་དུ་བཙུགས་ཐུབ་ཡོད་རེད་བ། འདི་ཡོང་དུས་སྒང་ལ་ད་ཕ་མ་ཚང་མ་ལ་དམིགས་བསལ་འགན་ཡོད་རེད་བསམ། ད་གིན་གཞོན་སྐྱེས་ཀྱི་སྐད་ཆ་དེ་ག་རེ་བྱེད་དགོས་རེད་ཟེར་ཡོད་རེད་བ། མཚམས་མཚམས་ང་བོད་དོན་ཐོག་ལས་ཀ་མང་པོ་ཞེ་པོ་བྱས་འཐུས་ཤོར་འགྲོ་གི་འདུག་ཟེར་ཡོད་རེད། སློབ་སྦྱོང་། ངས་ད་ལྟ་ཁོ་ཚོ་ག་རེ་ལབ་ཡིན་ཟེར་ན། ཁྱེད་རང་ཚོ་སློབ་སྦྱོང་བྱེད་པའི་སྐབས་སློབ་སྦྱོང་རང་གཙོ་བོ་བྱས། ཞོར་ལ་བོད་དོན་ཐོག་ལས་ཀ་ག་རེ་བྱས་ནས་སློབ་ཕྲུག་ཚོགས་པ་ཚུགས་ཀྱི་ཡིན་ནའི་རེད། ལས་འགུལ་སྤེལ་གྱི་ཡིན་ནའི་ག་རེ་བྱེད་ཀྱི་ཡིན་ནའི་ཡོད་རེད་བ། འདི་ཞོར་ལ་བྱས། འདི་གིས་ཁྱེད་རང་སློབ་སྦྱོང་ལ་འཐུས་ཤོར་འགྲོ་གི་འདུག་ན། འཐུས་ཤོར་མ་བཏང་། ད་ལྟ་སློབ་སྦྱོང་བྱས་གལ་ཆེ་ཤོས་རེད། འདི་བྱས། ཡིན་ནའི་ངས་ཁོ་ཚོ་ལ་ག་དུས་ནས་ག་རེ་ལབ་དགོས་ཟེར་ན། ཨིན་ཇི་ཚིག་ནི་integrate but don't assimilate ཟེར་གྱི་རེད་བ། ཁྱེད་རང་ཚོ་ཁེ་ན་ཌ་སླེབས་བསྡད་ཡོད་རེད། ཁེ་ན་ཌ་བཀའ་དྲིན་བསམ་དགོས་ཀྱི་ཡོད་རེད། ཁེ་ན་ཌ་ལམ་ལུགས་བྱེད་དགོས་ཀྱི་ཡོད་རེད། ཁེ་ན་ཌི་ཡན་ཡོད་རེད་བ། གྲོགས་པོ་གྲོགས་མོ་བཟོ་དགོས་ཀྱི་ཡོད་རེད། འཆམ་པོ་ཆགས་དགོས་ཀྱི་ཡོད་རེད། ཡིན་ན་ཡང་ནམ་ཡང་བོད་པ་ཡིན་པ་འདི་མ་བརྗེད། དང་པོ་བོད་པ་ཡིན་པ་འདི་སེམས་ལ་བཞག་ཡིད་ཆེས་བྱེད་དགོས་རེད། ང་བོད་པ་ཡིན། དེ་ནས་གཉིས་པ་ཁེ་ན་ཌི་ཡན་ཡིན་ཡོད་རེད་བ། ཡིན་ན་ཡུ་རོ་པི་ཡན་ཡིན་ན་ཧྥ་རན་ཆི་ཡིན་ན་ཨ་རི་ཡིན་ན་ག་རེ་ཡིན་ན་དེ་གཉིས་པ་བཞག་དགོས་ཀྱི་ཡོད་རེད། ཡིན་ནའི་གཉིས་པ་རེད་ལབ་ནས་རྦད་ཁོ་ཐག་རིང་པོ་བཞག་ཡོད་མ་རེད་ད་ཡོད་རེད་བ། ཨ་ནི་ཁེ་ན་ཌ་ལམ་ལུགས་ག་རེ་ཡོད་པ་ཡིན་ཁོ་ཚོ་འདི་སྙིང་རྗེ་འགལ་ཟླ་ཞེ་པོ་ཞིག་འདུག་བ། ང་ཕར་སློབ་གྲྭ་འགྲོ་དུས་སྒང་ལ་ང་ཁེ་ན་ཌི་ཡན་བྱེད་དགོས་འདུག་ནང་ལ་སླེབས་ན་བོད་པ་བྱེད་དགོས་འདུག་ལབ་ཤོར། འདི་འདྲས་མ་རེད་ད་ཡོད་རེད་བ། ཁྱེད་རང་བོད་པ་དང་པོ་རེད། ཨ་ནི་གཉིས་པ་ཁེ་ན་ཌི་ཡན་རེད། ཨ་ནི་ཁེ་ན་ཌི་ཡན་ཐོག་བྱེད་དགོས་ཚང་མ་ཁྱེད་རང་ཕར་བྱེད་དགོས་རེད་ལབ་པས། ད་བོད་མིའི་སྒྲིག་འཛུགས་ཐོག་ནས་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་སྔོན་མ་འཆར་གཞི་ཅིག་ཡོད་རེད། ད་ལྟ་ལྔ་དང་50་གི་འཆར་གཞི་གཅིག་དང་། དེ་ནས་ད་ལྟ་འདི་དཔྱ་ཁྲལ་ལག་དེབ་དེ་གའི་ཚང་མ་ཨོན་ལའིན་སྤྲད་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་གཞུང་ཁོ་རང་ཌི་ཇི་ཊའི་ཛི་བྱས། བོད་པའི་མུབ་མེན་ཊི་ཁོ་རང་ཌི་ཇི་ཊའི་ཛི་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ང་ཚོ་འདི་ཊི་བེཊ་ཀོ་ལ་དྭང་ཞབས་བྱས་བསྡད་ཡོད་བ། གཞོན་སྐྱེས་གང་མང་མང་ལ་ཕ་གི་ལ་བོད་གཞུང་ནང་ལ་བདུན་ཕྲག་གཉིས་གསུམ་ཡིན་ནའི་ཡང་ཟླ་བ་འགའ་ཤས་ཅིག་ཡིན་ནའི་ཡང་ཡོད་རེད་བ། དྭང་ཞབས་བྱེད་བཅུག་ཡ་དཔེ་གལ་ཆེན་པོ་རེད། སྙིང་རྗེ་བོད་མི་སྒྲིག་འཛུགས་ནང་འདི་ཡོད་རེད། སྔོན་མ་ག་ཚོད་དྲུང་ཆེ་ཟེར་ན་མ་རེད། ལས་བྱེད་ཚོ་ཡོད་རེད། ད་དེ་ཚོ་དངོས་གནས་རང་བདུན་ཕྲག་འགའ་ཤས་ཤིག་སླེབས། བདུན་ཕྲག་ཟླ་བ་འགའ་ཤས་ཤིག་སླེབས་རྗེས་དུས་ཚོད་ང་ཚོ་འཕྲོ་བརླག་ཞེ་པོ་དང་ལས་ཀ་ཁོ་ཚོ་ལ་ཆེ་ཅིག་སྤྲད་དགོས་བསམ་ན་ནི་ཁོ་ཚོ་ད་བྱས་དུས་ཚོད་ཡོད་མ་རེད་བ། ཨ་ནི་ཆུང་ང་ཞིག་སྤྲད་དགོས་བསམ་ན་ནི་ད་ཆུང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 ་ཞེ་པོ་ཞེ་པོ་སྤྲད་ཡོད་མ་རེད། ཅག་སེང་གོ་ཞེ་པོ་དེ་ངས་ཁོ་ཚོ་འགྲེལ་བཤད་ཞེ་པོ་རྒྱག་ཡིན། དེ་བསམ་བློ་བཏང་རྒྱུ་ཡོད་མ་རེད་ཟེར་ལབ་ཡིན་པ། ཁོ་ཚོ་ཕ་གི་བསྡད་བཞག་ནས་འགྲིག་གི་རེད་ཟེར་ཡོད་རེད་པ། ཉི་མ་རེ་རེ་ལ་ནི་ཁོ་ཙག་གི་ཙིག་གི་ག་རེ་རེད་ཅེས་ཁོ་ཚོ་དེ་སླེབས་པ་དང་། དཔེར་ན་ས་ཀི་ན་བཊ་ཡོད་པ། མོ་རང་དེ་ལབ་མོ་རང་ང་བོད་པ་ཁ་ཆེ་ཡིན་ཟེར་ཡོད་རེད་པ། ཨ་ནི་བོད་གཞུང་ཡོད་པ་ད་ག་དེ་བ་ཅིག་ཏིས་གོ་མྱོང་ཡོད་མ་གཏོགས་ཤེས་ཀྱི་མེད། རྡ་རམ་ས་ལ་ནི་བོད་གཞུང་འདུག་པ། དེ་ནས་གཞན་པ་ཁ་ང་དེ་ལ་ཕྱུ་པ་གོན་ཡ་འདུག་བོད་སྐད་རྒྱག་འདུག་བོད་པ་ནང་ལོགས་ཀྱང་སྐྱིད་པོ་ཞེ་པོ་ཅིག་འདུག་ལབ་ཀྱི་འདུག་དེ་ཕྱི་རྒྱལ་ནས་སླེབས་མཁན་གཞོན་སྐྱེས་རེད། གཞིས་ཆགས་ཁག་ནས་གཞོན་སྐྱེས་རྡ་རམ་ས་ལ་སླེབས་ནས་བྱས་བསྡད་པ་ཡིན་ནའི་ཁོ་ཚོ་སྐྱིད་པོ་ཞེ་པོ་ཚོར་གྱི་རེད། འོ་སྐྱིད་སྣང་འདི་དང་པོ་བླང་དགོས་ཀྱི་ཡོད་རེད་ཟེར་བ་དེ་སྤྲད་དགོས་ཀྱི་ཡོད་ཁོ་ཚོ་ལ། བོད་པ་ཡིན་བསམ་བསམ་ཞིག་འདུག་བ། བོད་པ་ཡིན་བསམ་ཞིག་དང་པོ་སྤྲོ་སྣང་འདི་སླེབས་པ་ཡིན་ན་འདི་ལ་ནི་ཁོ་སེམས་ཤུགས་ཤིག་སླེབས་ཡོང་གི་རེད་བ། སེམས་ཤུགས་དེ་སླེབས་པ་ནི་ས་བོན་བཏབ་ཡ་ཡོད་རེད་བ། ད་ཁྱོད་བོད་པའི་རྩ་དོན་དོན་དག་བྱེད་དགོས་རེད་ད་ཟེར་ཡ་ཤོར། ད་དུང་ང་ཚོ་ལྔ་དང་50་འཆར་གཞི་སྟེང་གི་གཞོན་སྐྱེས་ཡོད་འགྲོ་སོང་ཆེན་པོ་རེད་ཞེ་པོ་ལབ་པ་རེད་དེ། འདི་གི་ཨ་ནི་ཁོ་རང་ཚོ་སྐུ་ཚབ་དེ་ཨ་ནི་གཞོན་སྐྱེས་ཚོ་ཚུར་སླེབས་བྱས་ཨ་ནི་རྡ་རམ་ས་ལ་འདི་འདྲས་འདུག་ད་ཟེར་ཡ་ཤོར་བ། དེ་སོང་ཙང་སྔོན་མ་ཡིན་ན་ང་ཚོ་ཕྱི་རྒྱལ་གཞོན་སྐྱེས་ལ་མ་རྩ་ཞེ་པོ་ཅིག་བླུགས་རེད། ཡོད་ཕྱི་རྒྱལ་མི་སྐད་བཏང་བྱས་བྱས་འདི་བྱེད་དགོས་རེད། ད་ང་ཚོ་གཞོན་སྐྱེས་ཚོ་དང་པོ་རྡ་རམ་ས་ལ་ཕར་སྐད་བཏང་ཡ་ཞིག་འདུག་འདི་དཔེ་གལ་ཆེན་པོ་རེད་བསམ། གང་མང་མང་། ད་ང་ཚོ་སྐབས་རྗེས་ལ་ད་ང་སྐབས་གཉིས་པ་སྐབས་བསམ་བློ་འཁོར་བསྡད་རེད་མ་གཏོགས་དངོས་གནས་བཤད་ང་ཚོ་ལས་བྱེད་འདི་ཊི་བེཊ་ཀོ་ལ་ག་ལེ་ག་ལེ་རིམ་པས་འདི་རེད། སྡེ་ཚན་ཅིག་བཅུག་ལས་བྱེད་ཅིག་ཡོད་རེད་བ། དེ་ཆེ་རུ་བཏང་བ་ཡིན་ན་ཕྱི་རྒྱལ་ནས་ཡོང་མཁན་སུ་ཡོད་པ་ཡིན་ན་ཡང་སྣེ་ལེན་ཞུ་མཁན་ཡར་མར་ཁྲིད་མཁན་ཡོད་རེད་བ། ཨ་ནི་ང་ཚོ་འགྲེམས་སྟོན་ཁང་ཆེན་པོ་རྒྱག་དགོས་རྒྱུ་མཚན་གཅིག་ཕྱི་རྒྱལ་མི་དང་རྒྱ་གར་མི་ལ་གོ་རྟོགས་སྤེལ་ཡ་རེད་དེ། དང་པོ་བོད་པ་ནང་ལོགས་ལ་གཞོན་སྐྱེས་ཚོ་ལ་ལོ་རྒྱུས་བལྟས་པ་ཡིན་ན་དེ་འདྲས་རེད་དོ་ཟེར་ཡ་ཡོད་རེད་བ། ཕ་མ་གིས་བཤད་པ་ཡིན་ན་ཡང་ཉན་གི་མ་རེད། ཉན་པ་ཡིན་ན་བརྗེད་འགྲོ་གི་འདུག་བ། དེ་ལས་འགྲེམས་སྟོན་ཁང་ཡག་པོ་ཅིག་ཡོད་པ་ཡིན་ན་འདི་ནང་འཛུལ་བྱས་འགྲོ་བ་ཡིན་ན། སོ་སོ་བསམ་བློ་འཁོར་ཡོང་གི་རེད། ང་བོད་དེ་ཚོ་བོད་པ་རེད་བསམ་ཡ་ཞིག་འདུག་བ། འདི་ང་ཚོ་བླང་དགོས་དཔེ་གལ་ཆེན་པོ། ད་ལྟ་འདི་ལྷག་དཀར་གྱི་གཞས་སྣ་འཁྲབ་ཡ་ཞིག་འདུག་བ། འདི་གི་དཔེ་ས་བོན་དེ་མ་སོང་སྟབས་བདེ་འདུག་བ། ད་དེ་ལ་ང་ཚོ་ཆབ་སྲིད་ཐོག་ནས་ཅིག་ཡོད་རེད་བ། ཏེས་ཡག་པོ་ཞིག་ནས་འབད་བརྩོན་བྱེད་ཐུབ་པ་ཁྲིད་ཐུབ་ས་རེད། གཞན་མ་གཏོགས་དཀའ་ངལ་ཞེ་པོ་ཅིག་རེད། སྔོན་མ་ང་གོ་མྱོང་ད་ལྟ། ཁོ་ཚོ་ང་ཚོ་མེག་ལོར་སྒང་ཞིག་མི་ཚེ་སྐྱེལ་ཏེ་གངས་སྐྱིད་སྐོར་ནས་ཞེ་དྲག་ཤེས་མཁན་མེད་ལ་འདི་ང་ཐུག་མྱོང་ཡོད་ཡོད་རེད་བ་ཡ། དེ་སོང་ཙང་ནི་སྙིང་རྗེ། ད་འདི་འདྲའི་དངོས་ཡོད་གནས་ཚུལ་རེད་བ། ད་བོད་མི་སྒྲིག་འཛུགས་ཁག་ཡོད་མ་རེད། ལས་ཀ་ད་དཔེ་མང་པོ་ཡོད་རེད། ཡིན་ནའི་འདི་འདྲའི་སྡེ་ཚན་ཅིག་བཙུགས་བཞག་ཡོད་ན་རེད་ད། འགན་ཅིག་སྤྲད་བཞག་ཡོད་ན། ཁོ་རང་ཚོ་འགན་ཁོ་རང་ཕྱི་ལ་ཡོད་པའི་འཛམ་གླིང་ལ་ཡོད་པའི་གཞོན་སྐྱེས་ལ་ཡོད་རེད་བ། ཁྱེད་ཚོ་རྡ་རམ་ས་ལ་དང་རྒྱ་གར་སླེབས་པ་ཡིན་ན། ང་ཚོ་གི་ད་ཁོ་འཆར་གཞི་སྒྲིག་ཡ་ཡོད་རེད། བདུན་ཕྲག་གཅིག་གི་ཡིན་ན་ཡིན་བ། དེ་འདྲ་བཟོས་ན་ག་ལེ་ག་ལེ་ད་ཚུར་འཐེན་ཐུབ་ཡ་དེ་རེད། གལ་ཆེ་ཤོས་དང་པོ་མཐོང་དགོས་ཀྱི་འདུག་བ། མཐོང་ན་ཚོར་བ་ཞིག་སླེབས་ཡོང་གི་རེད་བ། འཚོ་བ་སླེབས་པ་ཡིན་ན་ད་དེ་ག་ས་བོན་བཏབ་པ་དེ་རེད་བ། གཞས་མ་གཏོགས་སྙིང་རྗེ། ང་ཚོ་ཐག་རིང་དྲགས། ཨ་ནི་འདུག་འགའ་ཤས་འདུག་ད་ང་ཁ་སང་མཐོ་སློབ་ཁག་དེ་ནས་འགའ་ཤས་འགྲོ་བསྡད་རེད་བ། བོད་ཕྲུག་ག་ཚོད་ཡོད་རེད་ལབ་དུས་ལྔ་ཡོད་རེད། དྲུག་ཡོད་རེད། གཉིས་ཡོད་རེད། གཅིག་ཡོད་རེད་ཟེར་གི་འདུག་འགའ་ཤས་ལ་ནི་འབྲེལ་བ་བྱེད་དུས་ཨོ། ཁོ་མོ་རྩ་བ་ཉིད་ནས་བོད་པའི་སྒང་ལ་ཡོང་གི་ཁོ་རང་མ་རེད་ལབ་མཁན་དེ་འདྲ་ཡོང་གི་འདུག་བ། དེ་དངོས་ཡོད་གནས་སྟངས་རེད་ཤག་ཨ་ནི་ངས་ད་གིན་གཞོན་སྐྱེས་ལ་བཤད་པའི་ཞོར་ལ་ད་བོད་སྐད་བཤད་དགོས། བོད་པ་མི་རྒན་པ་ཚོ་ལ་ལབ་ཡིན། སྐུ་མཁྱེན་ད་ང་ཚོ་བཀའ་བཀྱོན་བྱེད་དོ། བཀའ་བཀྱོན་ཚ་བོ་བཏང་ཡ་བྱེད་དོ། ཁྱོད་བོད་སྐད་མ་ཤེས་ན་ཞབས་འདྲེན་རེད། ཆོས་སྡུག་ཅག་ཞེ་པོ་ཅིག་རེད་ལབ་ནས་ང་ཚོ་བཀའ་བཀྱོན་ཞེ་པོ་བཏང་གི་འདུག་བ། དེ་བཏང་རྒྱུ་མི་འདུག་ཟེར་ལབ་ཡིན་པ། ང་ཚོ་མི་རབས་གཉིས་པ་ཡིན་ཙང་ང་ཚོ་དེ་སེམས་ཁམས་དེ་ཕྲ་ག་ཡོད་ས་རེད། ཁ་སང་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་སྤུ་གུ་ཚང་མ་མིང་འདོགས་རེད་ཡོད་རེད། མིང་འདོགས་སྡུག་གི་རེད། གཉེན་ཚན་རེད། ཕོག་གི་མི་འདུག་བ། ད་དེང་སང་ད་སྤུ་གུ་གཞོན་པ་ཚོ་ལ་མིང་འདོགས་ཤིག་བཏགས་དང་དཀོན་མཆོག་གསུམ་མི་ཚེ་གཅིག་ཡོད་རེད་བ། རླུང་ལངས་འདྲ་འདྲ་བཤད་ལེན་གྱི་བསམ་མཁན་དེ་སྙིང་རྗེ་ཁག་མི་འདུག་སེམས་ཁམས་ཐོག་ནས་རེད་ད། དེ་ཚོ་ཁོང་ཚོ་ལ་བཀའ་བཀྱོན་བཏང་ནས་འདི་བྱས་འདི་ད་ཕལ་ཆེར་དུས་ཚོད་ཡོད་ཚར་ཡིན་ས་རེད། དཀའ་ལས་ད་ཁག་ཁག་ཡོད་རེད་རྒན་པ་ཚོ་ལ། ཨ་ནི་ཁོ་བསམ་བློ་ང་ཚོ་ག་ཚོད་སློབ་གསོ་རྒྱབ་བྱས་ཚུར་འཐེན་ཐུབ་ཡ་ཞིག་འདུག་བ། དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་དཔེ་ཉུང་ཉུང་རེད་བ། ད་སྤྱི་ཡོངས་སྟེང་ནས་ད་ཡང་ཡག་པོ་ཞེ་དྲག་རེད་ད། ད་ལྟ་ང་བཙན་བྱོལ་གྱི་སྤྱི་ཚོགས་ཁག་60་ཙམ་ཡོད་རེད་ད་ལྟ། དེ་གའི་ནང་ཁོང་ཚོ་ནི་ཀ་ར་གུ་ཨན། ཝེ་ནེ་ཛུ་ལན་དང་ཧོ་ར་ཧོང་ཀོང་། ཝི་གུར། བེ་ལ་རུ་ཤན། ཨབ་གྷན། ཀམ་བོ་ཌི་ཡན། ཁོང་ཚང་མ་ལ་ང་ལམ་སྟོན་བྱེད་ཀྱི་ཡོད་རེད། ངས་ཁྱེད་ང་ཐན་དེབ་ཅིག་བྲིས་ཀྱི་ཡོད་རེད་བ། ད་བཙན་བྱོལ་གཞུང་བཙུགས་དགོས་རེད་ཟེར་ཡ་ཞིག་འདུག་བ། ད་འདི་སྒང་ལ་ང་ཅིག་མཁས་པ་འདྲ་ཡིན་པའི་བྱས་བྱས་ཟབ་སྦྱོང་དེ་འགྲོ་བསྡད་ཀྱི་ཡོད་རེད། ཁོང་ཚོ་ཚང་མ་ལ་དཀའ་ངལ་གཅིག་པ་གཅིག་རྐྱང་རེད། བོད་པའི་དཀའ་ངལ་ལས་དཔེ་སྡུག་ག་ཁོང་ཚོ་བརྩིས་ན་ད་རྦད་ཁོ་ར་ཨ་པོ་ཁྱེད་ཚོ་ད་བོད་གཞུང་འདུག་སྒྲིག་འཛུགས་འདུག་སྤྱི་ཁང་འདུག་ཡོད་རེད། ཚོགས་པ་འདུག་ཆོས་ཚོགས་ཁག་ཧང་འདྲ་བསམ་གི་འདུག་བ། དེ་སོང་ཙང་མཚམས་མཚམས་ང་ཚོ་ཡང་འདི་གང་ས་ང་ཚོ་ལ་མི་འདུག་བསམ་ཡ་ཞིག་འདུག་བ། འདི་ཆེ་དྲགས་འདུག་བསམ་གི་འདུག་ཡོད་པ་འདི་ཡག་པོ་རེད། གཞན་དག་བརྩིས་ན་ད་དཔེ་ཡག་པོ་རེད་ད། ཨ་ནི་ཡར་རྒྱས་བཏང་ཡ་འདི་འདུག་བ། འདི་ཚོ་ངས་ལབ་གི་ཡོད། ང་ཚོ་བཙན་བྱོལ་གཞུང་ནང་བཞིན་ཚགས་ཚུད་པོ་འཛམ་གླིང་ལ་བཙན་བྱོལ་གཞུང་གཅིག་ཡོད་མ་རེད་ད། ཝེ་ནེ་ཛུ་ལན་ས་ཡ་6་ཡོད་རེད། ཨབ་གྷན་ས་ཡ་2་རེད་3་རེད་4་ཡོད་རེད་བ། འདི་ནས་མ་བརྩིས་པ་ཡིན་ན་རེད་ད། ཁོང་ཚོ་མང་པོ་ཞིག་འདུག་ད་ལྟ་འདི་ང་ད་ལྟ་ཧ་ཛ་ར་ཁོང་ཚོ་འདི་ཨབ་གྷན་ལ་ས་ཡ་7་ཙམ་ཨབ་གྷན་ནང་ལ་བམ་ཡན་བུ་དྷ་ཡོད་ས་ཡོད་བ། ཁོང་ཚོ་ལ་ཏཱ་ལི་བན་གྱིས་དབྱེ་བ་ཞེ་པོ་ཕྱེ་གི་འདུག་བ། གང་ཟེར་ཁྱེད་ཚོ་མོང་གོ་ལིན་རེད། ཁྱེད་ཚོ་སྔོན་མ་ནང་པ་རེད། ཁྱེད་ཚོ་ཨབ་གྷན་གཙང་མ་མ་རེད། ཁ་ཆེ་གཙང་མ་མ་རེད་ལ་ཁོང་ཚོ་སྡུག་པོ་ཞེ་པོ་ད། ཁོང་ཚོ་ད་ལྟ་ཁ་ཆེ་རེད་ད། དེ་ད་དེ་བཞིན་བྱས་བྱས་ང་གང་ས་ད་དེ་གནས་ཚུལ་འདི་འདྲའི་མང་པོ་ཞེ་པོ་ཞིག་འདུག་ཁོང་ཚོ་ཚང་མ་ཐུག་བསྡད་ཡོད་རེད། ཐུག་སྟེ་ང་ཚོའི་གི་བཙན་བྱོལ་གྱི་བོད་པའི་གི་བཙན་བྱོལ་གནས་སྟངས་སྒྲིག་འཛུགས་ཞིག་འདུག་ཚགས་ཚུད་ཤོས་རེད། དེ་ད་དཔེ་ཁོ་ར་སྤོབས་པ་བྱེད་ཆོག་གི་རེད་ད། ང་ཞིབ་འཇུག་རང་བྱས་བྱས་ང་ཁོང་ཐུག་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་སྤྱི་ཡོངས་བརྩིས་ན་ད་ཧང་སང་ཡ་རེད་ཤག་ཡིན་ནའི་ཡང་ད་དུང་ང་ཚོ་ཡར་རྒྱས་གཏང་དགོས་ཀྱི་ཡོད་རེད་བ། རེད། ལའོ། དེ་ཡིས་དེ་འདྲ་ཕྱི་རྒྱལ་ཁག་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་དང་འབྲེལ་བ་ཡོད་པའི་ཐོག་ནས་རེད་བ། ད་ཁོང་ཚོ་བོད་མིའི་སྒྲིག་འཛུགས་དང་ཐག་ཉེ་བོ་ག་འདྲས་ཆགས་འདུག་ཟེར་བྱས། ད་ཡང་དཀའ་ངལ་གཅིག་ང་རང་ག་རེ་མཐོང་སོང་ལབ་ན། རྒྱ་གར་རང་ལ་འཚར་ལོངས་བྱུང་། བོད་ནས་ཕེབས་སྐྱོད་ཡ་བྱས། རྒྱུན་རིང་པོ་ཡང་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལ་ཕྱག་ལས་གནང་མྱོང་སྐྱོད་བྱས། ཕྱིས་སུ་ད་གནས་སྟངས་དང་གང་ཅིའི་ཐོག་ནས་དེ་འདྲ་བྱས་བྱས་ཕྱི་རྒྱལ་ཁག་ལ་ཕེབས། དེ་ཕེབས་དུས་ཕ་གིའི་ཉམས་མྱོང་དེ་བེད་སྤྱོད་བཏང་ས་མེད་པ་བྱས། ཕ་གིའི་གི་ཤེས་ཡོན་དང་ག་རེ་ཡིན་པ་ནས་ལས་སི་ཀིལ་དེ་བེད་སྤྱོད་བཏང་ཡ་མེད་པ་བྱས། དེ་འབྲེལ་བ་ཅི་མེད་པ་ད་གནས་སྟངས་ཀྱི་ཐོག་ནས་གནས་སྟངས་ཁག་ཁག་ཆགས་བསྡད་ཡོད་ར། དེ་ལས་ཀ་དཔེ་ཁག་ཁག་བྱེད་དགོས་འདུག་འདི་བྱེད་དུས་སོ་སོའི་གི་འདོད་པ་ཟེར་གང་ཡང་མེད། སོ་སོའི་གི་ཉམས་མྱོང་དེ་དང་ནུས་པ་ཟེར་བེད་སྤྱོད་བཏང་ས་མེད་པ་བྱས། ཐག་རིང་པོ་ཆགས་པ་གཅིག་པུ་མ་ཡིན་པ་བྱས། སོ་སོའི་གི་ནུས་པ་དེ་བེད་སྤྱོད་བཏང་ས་ཞིག་མི་འདུག་ཕ་གིར་ག་རེ་དཀའ་ངལ་འཕྲད་འདུག་ལབ་ན་མི་མེད་པ་བྱས་ནས། ད་སྔོན་མ་ཡིན་ན་ཁྱེད་རང་ལོ་ག་ཚོད་ཉམས་མྱོང་ཡོད་གསུང་དགོས་ར། ད་དེང་སང་ལོ་ག་ཚོད་བསྡད་ཐུབ་ས་རེད་གསུང་ཡས་ཀྱི་དུས་ཚོད་ཆགས་འདུག་ད་དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་ང་རང་ཚོའི་བོད་མིའི་སྒྲིག་འཛུགས་དེ་དེ་འདྲ་རྒྱ་བལ་འབྲུག་གསུམ་ལ་ད་ཤུགས་ཆེ་ད་གནས་སྟངས་ཀྱི་ཐོག་ནས་ཆགས་བསྡད་ཡོད་ར། ཡང་འདི་དེའི་འཕེལ་འགྱུར་ཕྱིན་པ་ནས་ཕྱག་ལས་གནང་ཐུབ་པའི་དང་དེ་འདྲའི་གི་ཐོག་ནས་ཡང་ལམ་ཁ་འགྲོ་ཞིག་ཡོད་ན། མ་རེད། དེ་ཕ་གིར་སུ་ཡིན་པའི་རིང་གི་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད་ལབ་ཀྱི་ཡོད། ལག་ཁྱེར་ཅིག་འཚོལ་ཡ་ཡོད་རེད། དཔེ་གལ་ཆེན་པོ་དེ་འདྲའི་མེད་ན་འཛུལ་ཐུབ་ཀྱི་མི་འདུག་བ། ང་ཡང་ད་མིང་གཅིག་ཡོད་རེད། སྲིད་སྐྱོང་རེད། ངོ་མ་ཧར་ཝར་ལག་ཁྱེར་ཡོད་རེད་ཟེར་གོ། ང་སྲིད་སྐྱོང་བྱེད་བསྡད་པའི་སྐབས་ལ་ཡིན་ནའི་ང་ཚོར་བ་ཅིག་ག་རེ་སླེབས་སོང་ན། ཨོ་ང་ཤེས་ཚད་དེ་འདང་མི་འདུག་བསམ་བསམ་ཅིག་འདུག་བ། རྒྱལ་སྤྱིའི་སྡིངས་ཆ་ཁོང་འདི་ལས་ཆེ་བ་བྱེད་དགོས་འདུག་ད་ང་སྲིད་སྐྱོང་ལས་ཀ་གཡུག་ཙང་བོད་པ་ང་གཅིག་པོ་ཡིན་ལ་སྲིད་སྐྱོང་ཕྱིན་མི་ད་སྐད་ཆ་བཤད་ས་ཆུང་ཆུང་ཅིག་ལས་ཡོད་མ་རེད། འཛམ་གླིང་སྡིངས་ཆ་ནང་ལ་རེད་ད། ད་ང་ད་ལྟ་སློབ་སྦྱོང་མང་པོ་བྱས་བྱས་ཡོད་རེད་པ། ད་དམག་གི་འགྲོ་སྟངས་དང་དེ་སྒང་བཤད་ན་རེད། ད་ཐེ་ཝན་སྒང་བཤད་ན་རྒྱ་ནག་སྒང་བཤད་ན་སའུ་ཐི་ཨིསི་ཨེ་ཤི་ཡ་ཨེ་ཤི་ཡ་སྤྱི་ཡོངས་ཡོད་རེད་པ། དེ་འདྲའི་སྒང་བཤད་ལབ་པ་ཡིན་ན་ད་ང་སློབ་སྦྱོང་བྱེད་བསྡད་ཡོད་རེད་པ། སློབ་སྦྱོང་བྱེད་བསྡད་ཡོད་དུས་སྒང་ད་སྡིངས་ཆ་སྒང་བཤད་ག་ཤོག་ལབ་ཡོང་དུས་སྒང་ལ་ནི་ང་ད་དཔེར་ན་ད་གིན་ལབ་པ་ནང་བཞིན་རེད། སྐྱབས་བཅོལ་གཞུང་བཙུགས་དགོས་རེད་ཟེར་ཡ་ཡོད་རེད་པ། ཨ་ནི་ཀོ་མུ་ནི་ཊི་གཉིས་ཀྱིས་ད་ངེད་ཀྱིས་ཝེ་ནེ་ཛུ་ལན་སྐོར་ནས་སྦྱང་དགོས་རེད། ཧ་ཛ་ར་སྐོར་ནས་སྦྱང་དགོས་རེད། ནི་ཀ་ར་གུ་ཨན་སྐོར་ནས་སྦྱང་དགོས་རེད། བེ་ལ་རུ་ཤན་སྐོར་ནས་སྦྱང་དགོས་རེད་ཡོད་རེད་པ། སྦྱང་བྱས་ནས་ཁོ་ཚོ་ལ་ཕར་བསླབ་ག་འགྲོ་དགོས་རེད་ད། འགྲོ་ཡོང་དུས་སྒང་ལ་ང་རང་ཤེས་ཚད་ཡོད་པའི་སྒང་ལ་གཞན་དག་དེ་ཕར་མ་སྦྱངས་ན་བཤད་རག་མ་རེད་པ། དེ་ང་ཐེ་ཝན་གྱི་ཐའེ་ཝན་ཊོག་སི་ཨིན་ཊར་བིའུ་དེ་འདྲ་བྱེད་དུས་སྒང་ལ་ཐེ་ཝན་གྱི་གཞུང་གི་སློབ་སྟོན་པ་དེ་འདྲ་ཕྱི་སྲིད་བློན་ཆེན་གཞོན་པ་ཚང་མ་ཐུག་གི་ཡོད་རེད། ཐུག་དུས་སྒང་ཚོའི་ཕྱེད་ཀ་ཚོའི་གཅིག་བགྲོ་གླེང་བྱས་ཡོང་དུས་སྒང་ངས་ཐེ་ཝན་སྒང་བཤད་ཀྱི་ཡོད་རེད་ད། ཨ་ནི་ཐེ་ཝན་སྒང་ལ་ཁྱེད་རང་ག་ཚོད་ད་ལམ་སྟོན་ལ་ད་ཧམ་པ་ཆེ་དྲགས་མེད་འགྲོ། ཁྱེད་རང་བསམ་ཚུལ་ག་རེ་བཤད་ཡ་ཡོད་སྐད་ཆ་དྲིས་ཀྱི་འདུག་ང་འདི་ཡོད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 ་ལབ་ད་དངོས་གནས་རང་བདེན་པ་རེད་ལབ་ཡ་ཅིག་ཡོད་རེད་པ། ངས་རྒྱ་ནག་དམག་རྒྱག་གི་རེད་ཟེར། རྒྱ་ནག་དམག་རྒྱག་ཡ་ཡིན་པ་རེད། ཐེ་ཝན་སྒང་ལ་སྔ་ཕྱི་མ་གཏོགས་གཅིག་པའི་ཐག་ཆོད་ཚར་རེད་ལབ་ནི། ཐེ་ཝན་གྱི་རྦད་ཁོ་ར་རྒྱ་ནག་གི་མཁས་པ་གཞུང་གི་སློབ་སྟོན་པ་ཡིན་ཟེར་མཁན་གྱིས་ཐག་གཅོད་ཀྱི་འདུག་བ། ད་དེ་ང་རང་གིས་དང་པོ་ཕར་ཕྱིན་ལབ་དགོས་རེད། དམག་རྒྱག་ཡ་རེད་ཤག་རྒྱུ་མཚན་གཅིག་གཉིས་གསུམ་བདེན་པ་རེད། རྒྱག་གི་རེད། ད་དེ་ལབ་ཡོང་དུས་སྒང་ལ་ང་བོད་པ་ཡིན། ཨ་ནི་ང་བོད་སྐོར་བཤད་ཀྱི་ས་ཡ་དྲུག་སྐོར་བཤད་ཀྱི་ལབ་ད་ཨ་ནི་ཁྱེད་རང་སྐར་མ་10་རྗེས་ལ་ཁྱེད་རང་ལ་རྒྱབ་སྐྱོར་ཡོད། བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་གནང་ཟེར་ལབ་བཏང་བཞག་གི་རེད་བ། ཨ་ངས་ཆེད་དུ་བགྲོ་གླེང་བྱེད་ཡ་ཞིག་འདུག་བ། རྒྱ་གར་སྒང་ལ་གསར་འགོད་པ་ཚོས་ང་དྲི་བ་བཀོད་པའི་སྐབས་ལ་རྒྱ་གར་དང་པ་ཀི་སི་ཐན་དང་ཡོད་རེད་བ། ད་རྒྱ་ནག་དང་འདི་འདྲའི་སྒང་ལ་དྲི་བ་བཀོད་ཡོང་དུས་ད་བཤད་དགོས་རེད། འདི་ལ་གནས་ཚད་མཐོ་རུ་བཏང་དགོས་ཀྱི་འདུག་བ། ཨ་ནི་འདི་སོང་ཙང་ཚང་མ་གིས་ངས་ལབ་ན་ང་ཚོ་མང་ཆེ་འདི་རེད་ཤག་ང་ཕ་གིའི་གཞུང་ཡིན་ནའི་གཞུང་འབྲེལ་མ་ཡིན་པའི་ལས་ཀ་བྱེད་ཡིན། ཨ་ནི་གོ་གནས་ཅིག་ཡོད་འགན་ཅིག་ཡོད་བསམ། དེ་སླེབས་ཡོང་དུས་སྡིངས་ཆ་ཡོད་ཤག་ཤག་བརྩི་གི་འདུག་བ། སྡིངས་ཆ་དེ་སོ་སོས་བཟོ་དགོས་ཀྱི་འདུག་བཟོས་པ་སློབ་སྦྱོང་བྱེད་དགོས་འདུག་སློབ་སྦྱོང་བྱས་ནས་གྲ་སྒྲིག་བྱེད་དགོས་འདུག་དེ་མ་བྱས་ན་སྡིངས་ཆ་སྤྲད་མཁན་མི་འདུག་ངས་འབོར་ཤོད་མེད་དེ་ཁ་སང་Global Security Forum ལ་ཕ་གི་ཚོགས་འདུ་སྐད་གྲགས་ཆེན་པོ་ཞིག་རེད། མི་2000་ལྷག་སླེབས་ཀྱི་ཡོད་རེད། སྲིད་བློན་སྲིད་འཛིན་ཕྱི་སྲིད་བློན་ཆེན་བདེ་འཇགས་བློན་ཆེན་20་30་སླེབས་ཀྱི་རེད་ཡོད་རེད་བ། ཕ་གིར་གནད་ཡོད་མི་སྣ་ཚང་མ་ཨ་ནི་ཁོང་ཚོ་པེ་ནེ་ལིསི་བཤད་ཚར་བའི་གཞུག་ལ་ལག་པ་བརྐྱང་མཁན་10་15་20་ཡོད་རེད། དྲི་བ་བཀོད་མཁན། དེ་ནས་ད་མོ་ཌེ་རེ་ཊར་གིས་མཛུབ་གུ་བཙུགས་བྱས་ཁྱེད་རང་དྲི་བ་བཀོད་ཟེར་ལབ་དགོས་རེད་བ། འདི་ལབ་པ་ལ་ཁོ་འདུག་སེ་ལྟ་ཡོང་དུས་སྒང་ལ་དྲི་བ་ཡག་ཤོས་སུས་བཀོད་ཀྱི་རེད། འདི་བཀོད་པ་ཡིན་ན་ལན་ཡག་པོ་ཞིག་བརྒྱབ་ན་ངའི་པེ་ནལ་འདི་ཡག་པོ་ཆགས་ཀྱི་རེད་བསམ་བློ་དེ་ཡོད་རེད། སུ་ལ་སུ་འདོད་པ་དེ་ཡོད་རེད་བ། ང་ལག་པ་འདུག་སེ་བཀྱགས་པ་དང་ང་ལ་མཛུབ་གུ་བཙུགས་མཁན་མང་པོ་ཡོད་རེད། ངས་དཔེར་ན་རོ་བིན་ལབ་མཁན་འདི་གིས་འདི་ཁོ་རང་བཤད་ཡོད་རེད། ཨོ། ད་སྐར་མ་གཅིག་དང་ཕྱེད་ཀ་དེ་ཅིག་དུས་ཚོད་བཅད་མི་འདུག་ད་དྲི་བ་མཐའ་མ་རེད། ད་དྲི་བ་མཐའ་མ་དེ་ང་ལག་པ་བརྐྱང་མཁན་ད་མང་པོ་ཡོད་རེད་བ། བློ་བཟང་སེང་གེ་ལ་སྤྲད་ཀྱི་ཡིན་ཁ་སང་ཁོ་དྲི་བ་ཡག་པོ་ཞེ་པོ་བཀོད་ཀྱི་རེད། ལབ་བྱས་དེ་ཡག་པོ་བཀོད་པ་གང་ལ་ཕ་གིའི་སྐར་མ་45་ནང་ཁོ་ཚོས་ཤེས་ཀྱི་ཡོད་རེད། ཤེས་པ་རྟོགས་ནས་འདི་ལ་དྲི་བ་བཟོས་ནས་ད་དཀར་ཡག་དང་མ་བཟོས་ནས་ཐུབ་དགོས་ཀྱི་ཡོད་རེད་བ། ཐུབ་པ་དང་མཉམ་དུ་རྒྱ་ནག་དང་བོད་བླུག་དགོས་ཀྱི་ཡོད་རེད་ད། ད་དེ་སློབ་སྦྱོང་བྱས་ནས་མ་གཏོགས་ཅིག་སློབ་སྦྱོང་མ་བྱས་ན་ང་ཚོ་བོད་པ་ཡིན། བོད་1959་ཟེར་བ་རེད། ཅི་ཅི་ཅི་ལབ་ཀྱི་ཡོད་རེད། རྒྱ་ནག་ཧམ་བཤད་ཅི་ད་དེ་རྫོགས་ཚར། དེ་བྱས་ན་དེ་སྡིངས་ཆ་ཆུང་ཆུང་ཅིག་ལས་ཡོད་མ་རེད། ཨ་ནི་འདི་ངས་ཕྱི་ལོགས་ལ་ཡོད་མཁན་ཚོ་རེད། ད་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་རྒྱ་གར་ལ་ཡང་དངོས་ཡོད་གནས་སྟངས་རེད། ད་ཡོད་རེད་བ། བོད་གཞུང་ལས་ཀ་བྱེད་ནས་ག་པར་ཡིན་ནའི་ད་ཁྱེད་རང་དུས་ཚོད་ག་ཚོད་བསྡད་ཐུབ་ས་རེད་ལབ་ཀྱི་ཡོད་རེད་བ། ཚང་མ་རྐང་པ་བསྡད་ཚུགས། རྐང་པ་གཞན་དག་ཨ་ནི་ཡང་ཅིག་ད་ཁག་ཡོད་མ་རེད་བ། ང་ཡང་གང་ས་ད་ང་ཕྱོགས་གཉིས་ཀ་བསྡད་ཚར་བ། རྒྱ་གར་བསྡད་པ་རེད། ཨ་རིར་བསྡད་པ་རེད། ཡང་རྒྱ་གར་འགྲོ་བ་རེད། ཡང་ཚུར་སླེབས་བསྡད་ཡོད་རེད་བ། ཨ་ནི་ཁོ་འཚོ་བ་དང་དཔལ་འབྱོར་གནས་སྟངས་ཐོག་ནས་ཡིན་ད་ཡིན་ཨ་ནི་ཁོ་བདེ་བ་ཡག་པོ་ཡོད་ཤག་བརྩི་གི་རེད་བ། དངོས་གནས་བཤད་ན་རྫ་ཐོག་ནས་ཡག་ག་ཡོད་རེད་ད། རེད་བ། ཡང་དེ་ལས་ཚ་བའི་གཞུག་ལ་ཡང་ལས་ཀ་ཡག་པོ་ཞེ་པོ་ཅིག་མ་རག་ན་ཡག་ག་ཡོད་པ་ཁྱབ་ཀྱི་ཡོད་མ་རེད། རེད་བ། ཡང་གོ་གནས་བརྩིས་ན་ད་ཕ་གིར་དཔེ་མཐོ་གི་རེད་བ། ཕ་གིར་དཔེ་ཉམས་ཆུང་ལྷོད་ལྷོད་བསྡད་རེད། ད་དེ་ལ་ད་གཡོག་པོ་རྒྱུ་བའི་རང་རེད་བ། དེ་སོང་ཙང་ནི་ངས་ཀྱི་དང་པོ་རང་ནས་སློབ་སྦྱོང་ཡག་པོ་བྱས་བྱས་ལག་ཁྱེར་འདི་ག་པར་ཡོད་ནའི་ཡང་ད་འདི་ལས་ལྷག་མི་འདུག་ལག་ཁྱེར་ཡོད་ན་ཁོ་འཛུལ་ས་ཞིག་རག་གི་འདུག་བ། འདི་ངས་འདི་ཕྱོགས་གཉིས་ཀ་ནས་འདི་བྱེད་དགོས་རེད་བསམ་གྱི་འདུག་རེད། ཡིན་ནའི་སྤྱི་ཡོངས་འདིར་ད་མ་འོངས་པ། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་བོད་པའི་གི་འདི་མུ་བྷིང་ཧོ་འདི་ཆགས་ཚར་རེད། ད་སྔོན་མ་ངས་ག་རེ་2004་ལོར་བཀའ་ཤག་ལ་ཕྱག་བྲིས་ཤིག་ཕུལ་རེད། དེ་ནང་ལ་2020་ལ་ཨ་ནི་འཛམ་གླིང་ནང་ལ་བོད་པ་ཕྱེད་ཀ་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོང་གི་རེད། བོད་པ་ཕྱེད་ཀ་ཕྱི་ལོགས་འགྲོ་གི་རེད་ལབ་རེད། 2020་ཏག་ཏག་ཆགས་པ་རེད། ད་གལ་མིན་ཚད་ཡིན་ཁྱེད་རང་འདི་ལབ་ནི་ལབ་རེད་བ། ངས་གལ་ངས་ཀྱི་འདི་ཆགས་རོགས་བྱས་ན་ལབ་གོ་མ་རོགས་ཆགས་ཀྱི་རེད་ལབ་རེད་བ། ད་མ་འོངས་པ་70%་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡིན་པ་རེད་ད། 30%་རྒྱ་གར་ལྷག་གི་རེད་ད། ད་འདི་ལ་དཔག་པའི་ང་ཚོ་བོད་མི་སྒྲིག་འཛུགས་བཟོ་དགོས་ཀྱི་རེད་བ། དེ་སོང་ཙང་ངས་སྔོན་མ་ལབ་དེ་ཕྱི་སྲིད་ལས་ཁུངས་དེ་ཡོད་རེད་བ། དང་ཕྱི་དྲིལ་ལས་ཁུངས་དེ་ཆེ་རུ་བཏང་། རེད་བ། ཨ་ནི་གསར་འགོད་ཤེས་མཁན་གསར་འགོད་བཀོད་མཁན་ཡོད་རེད་བ། ཨ་ནི་ཕྱོགས་སྒྲུབ་བྱེད་མཁན། ཨ་ནི་རྩོམ་བྱེད་མཁན་ཨེ་ཌིཊ་བྱེད་མཁན་ད་དེ་རྦད་ཁོ་རང་དགོངས་པ་གསར་པ་བཞེས་བྱས། ཨ་ནི་ངས་ལབ་ཀྱི་ཡོད། རྡ་རམ་ས་ལ་གཉིད་ཁུག་པ་དང་ཡུ་རོབ་ལངས། ཡུ་རོབ་གཉིད་ཁུག་པ་དང་ཨ་རི་ལངས། ཨ་རི་གཉིད་ཁུག་པ་དང་ཨོ་སི་ཀྲེ་ལི་ཡ་ལངས། ཨོ་སི་ཀྲེ་ལི་ཡ་གཉིད་ཁུག་པ་དང་རྡ་རམ་ས་ལ་ཡར་ལངས་བྱས་ཆུ་ཚོད་24་ཡོད་རེད་བ། ང་ཚོ་གིས་ནི་འགྲོ་ཡ་ཡོད་བཟོ་དགོས་ཀྱི་འདུག་དེ་བཟོས་ཡོད་ད་5་དང་50་ཊི་བེཊ་ཀོ་དྭང་ཞབས་ཡོད་མཁན་ཚང་མ་ད་ལྟ་ཕར་འགྲོ་བྱས་གཞོན་སྐྱེས་ཅིག་ཡོད་རེད་བ། ཁོ་ཚོ་ཚང་མ་ལ་གོ་རྟོགས་ཡོད་རྗེས་ལ་འགན་སྤྲད་དགོས་ཀྱི་འདུག་བ། དེ་སྤྲད་པ་ཡིན་ན་ང་ཚོ་གི་ལྷན་ཁང་ཁག་ཆེ་རུ་བཏང་དགོས་ཀྱི་ཡོད་རེད། ལྷན་ཁང་ཁག་ཆུང་རུ་བཏང་དགོས་ཀྱི་ཡོད་རེད། ཨ་ནི་འདི་ཡོང་དུས་ལ་ང་ཡི་འཛིན་སྐྱོང་ན་ཕལ་ཆེར་90%་འགྲོ་གི་འདུག་དུས་ཚོད། འདི་ཡོང་དུས་ཁ་ལ་ནི་སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཡིན་ནའི་འཛིན་སྐྱོང་གི་ལས་ཀ་དེ་ཉུང་རུ་གང་འདྲས་བཏང་གི་ཟེར་ཡ་ཅིག་ད་འདི་འགན་འཁྲི་ཡ་དེ་རེད་བ། ཆབ་སྲིད་ལས་ཀ་གང་འདྲས་མང་ང་བྱེད་ཀྱི་ཟེར་ཡ་ཅིག་ཡོད་རེད་བ། ད་འདི་ལྟར་ཆགས་དེར་སྔོན་མ་ཡིན་ན་གོང་ས་མཆོག་ཕྱི་རྒྱལ་ཁག་རེ་རེ་ཕེབས་ཡོང་དུས་ཁ་ལ་རྦད་འཛམ་གླིང་གསར་འགྱུར་ཐོན་ཡོང་གི་རེད། རྒྱབ་སྐྱོར་རག་ཡོང་གི་རེད། རོགས་དངུལ་རག་ཡོང་གི་རེད། ཡོད་རེད་བ། ཨ་ནི་ཁོ་ཚང་མ་ཁྱབ་བསྒྲགས་དེ་འགྲོ་བསྡད་ཀྱི་ཡོད་རེད། ད་གོང་ས་མཆོག་དགུང་ལོ་བགྲེས་པོ་ཕེབས་པ་རེད། རེད་བ། ཉེ་ཆར་ང་མཇལ་ཡོང་དུས་སྒང་ང་དེ་ཚོར་བ་དེ་སྔོན་མ་ལས་ལྷག་བྱུང་སོང་། ད་ང་ཚོའི་འགན་འཁྱེར་དགོས་ཀྱི་ཡོད་རེད་བ། ང་ཚོའི་འགན་འཁྱེར་བ་ལ་བོད་པའི་རེ་རེ་གཉིས་གཉིས་ཀྱིས་ཨ་ནི་གོང་ས་མཆོག་གནང་བ་དེ་ང་གནང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཨོ་ངས་ཀྱི་འབད་བརྩོན་བྱས་པ་ནང་བཞིན་བོད་པ་ཚོ་གི་འདི་སྒང་ལ་མུ་མཐུད་ནས་འབད་བརྩོན་བྱེད་ཀྱི་འདུག་བསམ་བསམ་ཅིག་ཐུབ་པ་ཡིན་ན། གོང་ས་མཆོག་གསན་པ་ཡིན་ན་ཡང་གོང་ས་མཆོག་ཐུགས་སྤྲོ་པོ་ཅིག་ཡོང་ཡ་ཅིག་དང་སྐུ་ཚེ་རིང་པོ་གནས་ཡ་ལ་རེད། ད་ང་ཚོ་སྨོན་ལམ་རྒྱག་དཔེ་གལ་ཆེན་པོ། བརྟན་བཞུགས་ཕུལ་ཡ་གལ་ཆེན་པོ། བརྟན་བཞུགས་ཡག་ཤོས་དེ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་སྤྱི་པ་རྩ་དོན་ལ་རྩོད་ཀྱི་འདུག་མི་རེ་གཉིས་གསུམ་ཡིན་པ་ཡིན་ན་འགན་འཁྱེར་ནས་འགྲོ་གི་འདུག་བཤད་ཀྱི་འདུག་ལས་འགུལ་སྤེལ་གྱི་འདུག་སྐད་འབོད་རྒྱག་གི་འདུག་ཡོད་རེད་བ། རྩོམ་བྲིས་ཀྱི་འདུག་དེབ་བྲིས་ཀྱི་འདུག་གཞས་རྩོམ་གྱི་འདུག་ལྷག་དཀར་གཞས་འཁྲབ་ཀྱི་འདུག་ག་རེ་ཡིན་པ་ཡིན་ན་སོ་སོ་བྱེད་ཐུབ་ཡ་དེ་བྱས་བསྡད་པ་ཡིན་ན་རེད། ད་ཁོང་ཚོ་ཅུང་ཟད་ཞུ་བའི་སྐབས་ལ་ནི་ཐུགས་སྤྲོ་པོ་བྱུང་བ་ཡིན་ན་འདི་ག་སྐུ་ཚེ་རིང་པོ་གནས་ཀྱི་རེད་བསམ་གྱི་འདུག་ག་དུས་འདི་གསུང་གི་འདུག་གོང་ས་མཆོག་གིས་ཨང་སང་འདི་Parliament of World Religion ནང་ལ་2015་ལ་སི་པིཆ་ཁོང་ཚོ་Parliament World Religion གི་ཝེབ་སའིཊ་ནང་ལ་བསྐོར་འདུག་བ། གོང་ས་མཆོག་གསུང་རྒྱུ་དེ་ག་རེ་གསུངས་འདུག་ཟེར་ན། ང་ཚོ་ད་དེ་བླ་ཆེན་ཁག་ཚང་མ་ཕེབས་བསྡད་ཡོད་རེད། སྨོན་ལམ་གཅིག་པོ་རྒྱག་ན་ཕན་ཡ་གང་ཡོད་མ་རེད་ད། ང་ཚང་མ་World Peace སྨོན་ལམ་རྒྱག་གི་སྨོན་ལམ་ཕན་ཡ་མ་ཨེག་ཤན་བྱེད་དགོས་རེད། ཨེག་ཤན་གསུང་གི་འདུག་བ། ཨ་ནི་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་གི་ཌའི་ལོག་བྱེད་དགོས་རེད། ཨེག་ཤན་བྱེད་དགོས། འདི་བྱས་ནས་ཕན་གི་རེད་ལབ་ཤག་ད་ང་ཚང་མ་ཨེག་ཤན་བྱེད་དགོས་རེད་ད། ད་ང་རང་ཐུབ་པ་འདི་ཨེག་ཤན་འདི་ད་ག་བས་ནས་གཅིག་སྡིངས་ཆ་ཚེ་སྡིངས་ཆ་འགྲོ་བསྡད་དེ་རེད་བ། རེད། ང་རང་ཧར་ཝརཌ་ལ་འཛིན་གྲྭ་བསླབ་བྱེད་བསྡད་དགོས་རེད་བ། རེད། འདི་དང་འབྲེལ་བ་ཡོད་དང་ད། ཊོ་རོན་ཊོ་འདི་ཕྱི་ལོགས་ལ་ཡོད་པའི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་པ་ནང་ལོགས་ནས་ད་སྤྱི་ཚོགས་ཆེ་ཤོས་འདྲ་ཆགས་བསྡད་འདུག་རེད། འདི་ནང་ལོགས་ནས་ཉེ་ཆར་མང་པོ་ཅིག་ཡང་མིག་དཔེ་ལྟ་ས་བྱས་ཆགས་བསྡད་འདུག་ཊོ་རོན་ཊོ་འདི། ཡ། ཊོ་རོན་ཊོ་སྒོར་གཞས་ཧ་ལས་སྐད་གྲགས་རེད་བ། རེད། སྒོར་གཞས་གཅིག་པུ་མ་ད་མང་པོ་ཅིག་ནས་ད་མིག་དཔེ་ལྟ། ཚོགས་ཁང་ཆེ་ཤོས་རེད་ཤག་དེ་འདྲའི་གི་ཐོག་ནས་མིག་དཔེ། མཆོད་ཁང་ཆེ་ཤོས་རེད་ཤག་ད་ཡ་དེ་འདི་གང་ས་ཡ་ཀ་ཊོ་རོན་ཊོ་སླེབས་ས་རེད། ཆོག་ཤེས་ཞེ་པོ་ཆགས་ཤག་སྔོན་མ་རྡ་རམ་ས་ལ་ཞེ་པོ་ཡོད་ལབ་མཁན་རེད་ད་འོ། དེ་འདྲའི་གི་ཐོག་ནས་ད་ཉེ་ཆར་བཀའ་ཤག་ནང་ལོགས་ལ་ཡང་ཁེ་ན་ཌ་ནང་ལོགས་ལ་ང་ཚོ་དོན་གཅོད་ཞིག་བཙུགས་འདུག་དེ་འདྲའི་གི་བཀའ་མོལ་ཡོང་གི་འདུག་དེ་འདྲའི་གི་ཐོག་ནས་རེད། ཉེ་ཆར་ང་རྒྱ་གར་ལ་ཡོད་པའི་སྐབས་སུ་དེ་འདྲ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཡིན་པ་ཡོད། ང་ཚོ་དེ་འདྲ་མར་སྟོན་རྒྱུ་རེད་བ། ཞུ་དུས་བཀའ་མོལ་བྱུང་བའི་སྐབས་སུ། མ་འོངས་པ་ང་ཚོ་ད་བཀའ་བློན་གྱི་གོ་གནས་དེ་ད་མཐོ་བ་ཆགས་བསྡད་ཡོད་རེད། དོན་གཅོད་ལས་བཀའ་བློན་གོ་གནས་དེ་མཐོ་བ་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ཕྱི་རྒྱལ་ཁག་ལ་ང་ཚོ་དམིགས་བསལ་གྱི་བཀའ་བློན་དེ་འདྲ་དགོས་འདུག་ཟེར་བྱས་དེ་འདྲའི་གི་ཡང་དགོངས་ཚུལ་འདྲ་ཡོང་གི་འདུག་ནུས་པ་ཡག་ག་ནུས་པ་ཆེ་བཏོན་ཐུབ་ཡ་ཆེད་དུ། དེ་འདྲའི་གི་ཐོག་ནས་ཡང་དགོངས་ཚུལ་ཡོད་ན་ག་འདྲ། མ་ད་ངས་ཟེར་བ་ནང་བཞིན་རེད་ཡོད་རེད་བ། ད་ངས་ཕྱི་དྲིལ་ལས་ཁུངས་དེ་ཆེ་རུ་གཏང་དགོས་འདུག་ཟེར་གྱི་འདུག་བ། འདི་སོང་ཙང་འདི་ན་སྡེ་ཚན་ད་གིན་ནང་གཞོན་སྐྱེས་དེ་བཙུགས་འདུག་སྡེ་ཚན་ཅིག་ཡོད་རེད་བ། འོ། འདི་ནང་བཞིན་ཨ་ནི་ཕྱི་ལོགས་ལ་ལས་ཀ་བྱེད་ཡ་ལ་ག་རེ་བྱེད་དགོས་རེད་ཟེར་གྱི་འདུག་འདི་ངས་ཏན་ཏན་རང་བསམ་བློ་གཏང་དགོས་རེད་བསམ་འདུག་མི་འབོར་ཐོག་ནས་མང་རུ་ཞེ་པོ་འགྲོ་ཚར་རེད་བ། བོད་པ་མང་ཤོས་བསྡད་ཡོད་རེད་བ། འདི་ཡོང་དུས་སྒང་ལ་ཡང་དོན་གཅོད་བཙུགས་དང་མ་བཙུགས་ལབ་ཡ་དེ་ཡང་གནས་ཚུལ་གཅིག་རེད། གང་ཟེར་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཌོ་ལར་འགྲོ་སོང་བཏང་དགོས་ཀྱི་ཡོད་རེད་བ། ཌོ་ལར་འགྲོ་སོང་བཏང་ཡོང་དུས་སྒང་ལ་ག་དུས་ནས་འཛིན་སྐྱོང་གི་འགྲོ་སོང་དོན་གཅོད་ཁག་འགྲོ་སོང་དཔེ་ཆེན་པོ་ཡོད་རེད། ཡིན་ན་ཡང་ཏན་ཏན་རང་རེད། ཨ་ནི་ཁོ་དོན་གཅོད་ལས་ཁུངས་མང་རུ་བཏང་དགོས་འདུག་ཡོད་རེད་བ། ཡོད་མེད་ན་ཡང་དོན་གཅོད་ཁང་ནང་ནས་ལས་བྱེད་དེ་འདྲས་ཡོད་རེད་བ། ཨ་ནི་མང་རུ་བཏང་དགོས་ཀྱི་འདུག་འདི་གས་ད་ངས་མང་པོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་བོད་མི་སྒྲིག་འཛུགས་སྔོན་མ་1950 60 70 ལོ་ལ་འགྲོ་བའི་གི་སྒྲོམ་གཞི་ཅིག་ཡོད་རེད་བ། འདི་ངས་ཀྱི་འགྱུར་བ་བཏང་དགོས་རེད་བསམ་གྱི་འདུག་གང་ཟེར་ན་སློབ་གྲྭ་ཉུང་རུ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད་བ། གང་ཟེར་ན་སྤུ་གུ་ཉུང་རུ་འགྲོ་ཚར་རེད་བ་ད། ཨ་ནི་གཞིས་ཆགས་ལ་མི་འབོར་ཉུང་ང་ཡིན་པ་ཡིན་ན་སྨན་ཁང་ཁོ་དགོས་ཡག་གི་ཡོད་རེད་བ། དེ་ཉུང་རུ་འགྲོ་ཚར་བ་རེད་བ། ཨ་ནི་འདི་ཡོང་དུས་འདི་གའི་ཚང་མ་གནས་སྟངས་བལྟས་པ་ཡིན་ན་རེད། ད་ཨ་ནི་ང་ཚོ་ད་ཕྱི་རྒྱལ་ལ་ཡོད་བོད་པ་མང་ང་ཡོད་རེད། འདིའི་དོན་དག་ལ་ག་རེ་བྱེད་དགོས་འདུག་ཟེར་ཞིག་འདི་ག་ལ་དངོས་གནས་རང་དགོངས་པ་བཞེས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད། དེ་ཡོད་པ་ཚོས་ནུས་པ་འདོན་ས་ཅིག་ཡོད་པ་བྱས་རོགས། རེད། ལགས། རེད། ལགས། ད་དེ་འདྲ་དགོངས་སོང་འགྲོ་སོང་ཆེན་པོ་འགྲོ་གི་རེད་ཟེར་བྱས། ད་ཕྱག་ལས་ག་རེ་གནང་རྒྱུ་ནས་གལ་ཆེ་ཤོས་དཔལ་འབྱོར་དེ་ཆགས་ཀྱི་ཡོད་ལ། ད་དཔལ་འབྱོར་གྱི་ཐོག་ནས་ཉེ་ཆར་ཡང་ང་ཚོ་དར་སྲིད་རྒྱག་རོགས་རྒྱག་རོགས་བྱེད་བཅུག་ཡ་ཟིག་དང་རེད། ད་ཡིན་པ་ཡིན་ནའི་གཏམ་བཟང་ཁ་སང་གོང་སྤེན་པ་ལགས་ཀྱིས་དེ་འདྲ་ཉེ་ཆར་ས་ཡ་7་ད་མུ་མཐུད་ནས་སྤྲད་ཀྱི་ཡིན་ཟེར་གསུང་གི་འདུག་ཟེར་གསལ་བསྒྲགས་གནང་ས། ད་དེ་ཡང་གཏམ་བཟང་ཆགས་ཀྱི་ཡོད་ར། རེད་རེད། ཡིན་པ་ཡིན་ནའི་ད་མ་འོངས་པ་ཡང་དེ་འདྲས་ཀྱི་དཀའ་ངལ་ཡང་བསྐྱར་འཕྲད་མ་སྲིད་པ་མ་རེད། དེ་འདྲས་ཡིན་དུས་ཡང་མ་འོངས་པ་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཅིག་དཀའ་ངལ་མ་འཕྲད་ཅིག་ཡང་ཐབས་ལམ་འདྲ་ག་རེ་གཟིགས་ཡོད་ན། རེད། ང་ད་2011་ལོ་ལ་འགན་འཁྱེར་བ་རེད་བ། ཨ་ནི་ད་འདི་དུས་སྐབས་ལ་ངས་ཕྱི་ལོགས་ཞེ་དྲག་བཤད་མྱོང་མེད། རྗེས་ལ་དེ་བཤད་ཡོད་ན་མ་མི་མང་ཡང་དངངས་སྐྲག་སྐྱེ་གི་རེད་བ། ཨ་ནི་ང་ཚོ་གི་2011་བར་དུ་འདི་སྔོན་ལ་རེད་ད། ང་ཚོ་ལ་རོགས་པ་བྱེད་མཁན་མང་ཆེ་མི་སྒེར་ཐོག་ནས། སྦྱིན་བདག་འཚོལ་ཡ་ཞིག་འདུག་བ། ཚོགས་པ་ཚོགས་པ་ཚོགས་པ་བཙུགས་བྱས་མི་རེ་རེ་གིས་ཨ་ནི་ཁོང་ཚོ་གིས་ཨ་ནི་མི་10 20 100 200་ཆེད་དུ་སྟོང་ཕྲག་ལ་ནི་ཁོ་ཌོ་ལར་1 1་བསྡུ་དགོས་ནི་10 10་བསྡུ་དགོས་ནི་100 100་བསྡུ་དགོས་ནི་འདི་གའི་རུ་བྱས་ནི་ང་ཚོ་སྦྱིན་བདག་སློབ་གྲྭ་སྤུ་གུ་དང་ཁ་ལག་དང་ལྷན་ཁང་ཁག་ལ་ཞེ་པོ་བྱེད་ཀྱི་འདུག་2008་ལོ་ལ་དཔལ་འབྱོར་དཀའ་ངལ་འཕྲད་རུ་འཛམ་གླིང་ཡོངས་ལ་དམིགས་བསལ་ད་ཨ་རི་དང་ཡུ་རོབ་འཕྲད་ཡོང་དུས་སྒང་ལ་མི་མང་པོ་ཞེ་པོ་ཅིག་གི་མ་རྩ་དང་མ་སོ་ནས་ཕོགས་དང་མ་སོ་ནས་ཉུང་རུ་འགྲོ་རུ་འགྲོ་ཚར་བའི་གཞུག་ལ་2011་སླེབས་དུས་སྒང་ལ་རྦད་དངུལ་ཡོང་ཡས་ཟག་ཚར་ཤག་ད་དེ་ང་ཚོ་མི་སྒེར་སྒེར་སྒེར་བྱས་འབྱོར་བ་དེའི་ཚབ་ལ་ང་ཚོ་ད་institutional money་ཟེར་གོ་གཞུང་གི་དངུལ་རག་ཡ་ཐབས་ཤེས་བྱེད་དགོས་འདུག་བྱས་བྱས་ནི་ཨ་རི་ལ་འགོ་ཚུགས་པ་རེད་བ། ཨ་རི་ལ་འགོ་བཙུགས་རྗེས་དང་པོ་ལམ་སང་རག་གོ་མ་རེད། ལམ་སང་ས་ཡ་2་རག་ས་ཡ་3 5 6 ང་ཚོ་མཐའ་མ་ང་2021་དུ་ས་ཡ་9་ལོ་རེ་རག་ཡ་འགོ་ཚུགས་པ་རེད། ཁེ་ན་ཌ་ནས་ས་ཡ་2། ཨ་ནི་ཡུ་རོབ་ནས་གཅིག་ཡོད་རེད། ཇ་པན་ཉུང་ཉུང་ཅིག་ཡོད་རེད། ད་དེ་དང་དེ་བཞིན་གཞུང་རང་ནས་རག་ཡ་ཐབས་ཤེས་བྱས་བསྡད་ཡོད་རེད། ད་ཁོ་ང་ཚོ་དངུལ་ཐབས་ཤེས་གཞན་དག་བྱེད་དགོས་ཀྱི་ཡོད་རེད་བ། མཉམ་དུ་ང་ཚོ་བསགས་དགོས་རེད་ཡ། ས་ཡ་བསགས་དགོས་རེད། གང་ལ་གང་འཚམ་བསགས་ཡོད་རེད་ཡོད་རེད་བ། སྔོན་མ་ལོ་50་ལ་བསགས་བཞག་པ་འདྲ་པོ་འདྲ་པོ་གཅིག་བསགས་དེ་གཉིས་ཀ་བྱེད་དགོས་ཀྱི་ཡོད་རེད་བ། ད་ང་ད་ལྟ་སྐྱོན་བརྗོད་གང་ཡང་མེད་ཟེར་དེ་འདི་རེད། ཁ་སང་ད་ང་ཚོ་འདུག་ཐབས་ཤེས་བྱས་བྱས་ལ་ས་ཁ་སང་ས་ཡ་12་ཐོབ་ཆེ་སོང་བ། ཆེ་དོན་གང་ལ་སྤྱི་ཟླ་དང་པོ་ལ་ད་ང་ཚོ་འདི་ཕྱིའི་རོགས་དངུལ་སྤྲད་དང་མ་སྤྲད་དེ་ཡོད་རེད་བ། ང་ཚོ་བསྐྱར་ཞིབ་བྱེད་ཀྱི་ཡིན་བྱས་པ་རེད་བ། ད་དེ་དུས་ག་ལ་སྔོན་ཆད་ལམ་སང་ཡོང་བྱས་ཡོད་རེད་བ། སྒོ་རྡུང་བྱས་ང་ཚོ་མ་བྱེད་རོགས་གྱིས་ལབ་ནི། ངའི་བསམ་ལ་ལམ་སང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ། དེ་དུས་སྒོ་རྡུང་ས་རྡུང་ས་མེད་པ། ད་དེ་ལ་སྒུག་ཡོད་རེད་དེ་རེད་བ་ཡང་། སྒོ་རྡུང་ག་ཕྱིན་ན་སྒོ་གཅིག་རྙེད་ཀྱི་རེད། དཔེར་ན། ད་ལྟ་Tibetan Policy and Support Act ཡོད་བ། འདི་ཡིས་ང་ཚོ་འབད་བརྩོན་བྱས་བྱས་ད་ལོ་2་ནང་ད་མང་པོ་ཞེ་པོ་ཅིག་འབད་བརྩོན་བྱས་པ་རེད། ད་ཚོགས་པ་ཁག་མང་པོ་ཞིག་འབད་བརྩོན་བྱས་བྱས་སླེབས་ས་ཞིག་སླེབས་བསྡད་ཡོད་རེད། ཡིན་ན་ཡང་སྤྱི་ཟླ་7་པ་ལ་ངས་རྩིས་འཇུག་བྱས་ཡིན་པ་ག་པར་སླེབས་བསྡད་ཡོད་རེད་ཟེར་ལབ་དུས་ང་ལ་ད་འགག་བསྡད་ཡོད་རེད་ཟེར། དམིགས་བསལ་Senate Foreign Relations Committee Chair དང་Co-Chair ནི་རྩ་འཆམ་གྱི་ཡོད་མ་རེད། དེ་ནས་ཕར་འགག་འགྲོ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་ང་ཚོ་House ལ་pass བྱས་Senate pass བྱས་གཉིས་ཀ་integrate བྱས་ཨ་ནི་གཞི་ནས་President sign རྒྱག་དགོས་ཀྱི་ཡོད་རེད། ད་གོམ་པ་དང་པོ་གཉིས་གསུམ་སྤོ་ཡ་ཡོད་རེད། ད་2020་གི་August ལ་རེད། ད་ང་འགྲོ་གི་ཡིན་ཟེར་ལབ་སོང་བ། ད་ངས་དེ་ནས་email བཏང་རེད་བ། ཨ་ནི་འདི་གང་ས་ཨ་རི་གཞུང་གྲོས་ཚོགས་ལས་བྱེད་ཚོ་ག་ལབ་ཀྱི་འདུག་བློ་བཟང་ཁྱེད་རང་འདིར་ག་རེ་བྱེད་ག་ཡོང་གི་ཟེར་ལབ་ཀྱི་འདུག་ང་ཚོའི་ནང་ལ་འདིར་ལས་ཀ་བྱེད་དགོས་རེད། ད་ཟེར་ན་ནད་ཡམས་ཁྱབ་བསྡད་ཡོད་རེད། ཁྱོད་ཡོང་པ་ཡིན་ན་ཐུག་ཡ་ཁོ་རང་ཡོད་མ་རེད། ང་ཚོ་ལས་ཁུངས་ཡོང་གི་མ་རེད། ཁྱོད་ག་རེ་ང་ཡོང་གི་ཡིན་ལབ་ཤག་ཡིན་པ། གང་ཟེར་ན་ང་ཁྲིམས་འཆར་འདི་དཔེ་གལ་ཆེན་པོ་ཡིན། ཡོང་གི་ཡིན་ལབ་བྱས་ང་གང་ས་Boston སླེབས་དང་པོ། ད་Boston འདི་ནང་མི་ཐུག་ཡ་ཡོད་མ་རེད། ང་ཚོ་ཡིན་པ་ཚོད་ཚོད་ག་རེ་24 48་ཁ་ཁ་དེ་འོག་ནས་ད་དེ་འདྲའི་ཁ་པར་བཏང་email བཏང་ཐུག་ཡ་ཅིག་ད་ཡོད་མ་རེད། ད་འགྲོ་ས་ཅིག་ད་ཡོད་མ་རེད། དེ་དུས་གང་ད་ནད་ཡམས་སྐབས་ལ་རེད་བ། སྒོ་རྡུང་ས་ཅིག་ད་ག་བ་ཡོད་རེད། ཡིན་ནའི་ང་དེ་སླེབས་ཡོད་ལབ་པ་ད་ཨ་ནི་ཁོ་ཚོ་གནོང་ཁྱེར་འགོ་ཚུགས་ཀྱི་འདུག་ལས་བྱེད་ད་དམར་པོ་དེ་ཚོ་རེད། ད་འབྲིང་ག་ཚོ་ཡིན། Oh my God, བློ་བཟང, he's crazy, he's here, you will die དེ་འདྲ་ལབ་ད་ཁོ་ཚོ་ཡོད་རེད་བ། No worries, ང་གནམ་གྲུ་ཆེན་པོ་ཨ་ད་ནི་ང་གཞན་དོ་pressure སྤྲད་བྱས་ང་DC་རང་འགྲོ་ཤག་རེད། སྙིང་རྗེ་ད་ལྟ་དངོས་གྲུབ་ཚེ་རིང་ལགས་དང་ཁོ་རང་བཟའ་ཟླ་ཡོད་རེད། ང་room་གཅིག་ལ་ཨ་ནི་ཁོ་རང་རྣམ་པ་ཁ་ལག་བཟོས་ཡོད་རེད་བ། དཔེ་དཀའ་ལས་བརྒྱབ་རེད། ང་ཚོ་ནད་ཡམས་འགོག་སེམས་ཅན་ཆོ་room་གཅིག་ལ་བསྡད་བསྡད་ཡ་རེད་ད། ཆུ་ཚོད་24་འགྲོ་གི་ཡོད་རེད། 48་འགྲོ་གི་ཡོད་རེད། 72་འགྲོ་གི་ཡོད་རེད། ཐུག་ས་གཅིག་ད་ཕར་བཞག་ཡོད་རེད་བ། ཅི་བྱེད་མཁན་ཡོད་མ། ཡིན་ནའི་email་བཏང་ཨ་ནི་ཁ་པར་བཏང་། DC་སླེབས་ཡོད་ད། ད་སྐུ་མཁྱེན་ཁྲིམས་འཆར་འདི་དཔེ་གལ་ཆེན་པོ་ཡིན་ལབ་རེད་བ། ཨ་ནི་སྙིང་རྗེ་ད་ཁོང་ཚོ་དཔེ་གནོང་ན་སྐད་ཆ་ཡོད་རེད། བློ་བཟང་, we'll think about something, we'll do something ལབ་གི་འདུག་བ། ད་ཁོང་ཚོ་ག་ལབ་ཀྱི་ཡོད་རེད་ཟེར་ན་senator་ཚོ་ལ་དེ་བྱས། བློ་བཟང་གིས་ཟེར་ཡོད་རེད་བ། ད་དེ་འདྲའི་བྱེད་ཀྱི་འདུག་ད་ཟེར་ཡོད་རེད་བ། དེ་འདྲའི་བྱེད་ཀྱི་ལ་ད་སྒོ་རྡུང་ས་སྒོ་ཁོ་རང་ཡོད་མ་ཐུག་ས་ཡོད་མ་རེད། ད་དེ་འདྲའི་བྱས་བྱས་ང་ཁ་རེ་བདུན་ཕྲག་གསུམ་དེ་ཕར་ལོག་ཤག་རེད། རེད། ད་ག་ལ་ང་ཡང་བསྐྱར་ཡོང་གི་ཡིན། ཨ་ནི་ནས་ང་སྤྱི་ཟླ་10་པ་འགྲོ་སོང་ཡ། སྤྱི་ཟླ་10་པ་རེད། སྤྱི་ཟླ་འགྲོ་རེད། ད་ང་བདུན་ཕྲག་ལྔ་བསྡད་རེད། བློ་བཟང་ཡོང་ཡ་ཡོད་མ་རེད་ལ་ཡོང་གི་ཡིན་ལ་འགྲོ་ཤག་རེད་ད། འགྲོ་ད་ཁོང་ཚོ་གནོང་སྐྱེས་བྱས་དཀོན་མཆོག་གསུམ་སེ་ནེ་ཊར་ག་ཡོད་རེད་བ། ད་ལྟ་ངས་དྲན་གྱི་འདུག Senator Risch, Senate Foreign Relations Committee Chairman སྙིང་རྗེ་ཁོང་ཚོ་ག་རེ་དྲིས་ནི་དྲིས་ལས་བྱེད་ལས་བྱེད་ལ་ད་བེད་ཁོ་གནོང་བྱུང་བྱས་ཡོད་རེད་བ། ཨ་ནི་ཐུག་Senator Risch ཡོད་རེད། ཨ་ནི་Do you have Ds ལབ་ཀྱི་འདུག Democrats ཡོད་ལབ་པ། ད་ཆབ་སྲིད་མང་པོ་ཞེ་པོ་བྱས་རེད། འདི་Vice Chair འཆམ་གོ་མ་རེད་གོ། ད་ཁོ་མིང་བོས་ཡ་ཡོད་མ་རེད། ད་དེ་ད་དེ་བཞིན་བྱས་ཏེ་ཡོད་རེད་བ། ཡང་སེ་ནེ་ཊར་གཞན་དག་ཐུག་ཕར་ཐུག་ཚེ་ད་ཐུག་ཡ་རག་པ་རེད། དེ་དུས་ང་ནི་State Department འཛུལ་ཡ་རག་རེད་དྲན་གྱི་འདུག་ཡ་ཡ། རེད་བ། ད་ནད་ཡམས་སྐབས་ལ་ང་ཚོ་ཚང་མ་ཤི་གི་རེད། འགྲོ་ཆོག་གི་མེད། མི་ཐུག་མཁན་མེད་པ། ཡིན་ནའི་སྒོ་བརྡུངས་ནས་འགྲོ་བཞག་དུས་སྒང་ལ་ནི་སྒོ་ཕྱེ་བྱས་ཤཱཀྱ་State Department འཛུལ་ཡ་རག་དེ་ནད་ཡམས་སྐབས་ལ་འགྲོ། རྗེས་ལ་ནི་Senate Foreign Relations Committee རྒྱབ་སྐྱོར་བྱས་བྱས་ད་Senate ལ་pass བྱས་House ལ་ཕར་འགྲོ། ཨིན་འདི་ལྟ་དུས་ཚོད་ཁོ་ར་མི་འདུག་ལབ་བྱས་ཁོ་ཚོ་bill འདི་ཁོ་ར་budget བླུགས་བཞག་རེད་བ། Straight budget བླུགས་བྱས་budget pass བྱས་བྱས་budget pass བྱས་པའི་ཞོར་ལ་ང་ཚོ་foreign policy related bill ལ་ལྔ་རེ་དྲུག་རེ་བླུགས་ཐུབ་རེད། bill་100་ཙམ་ཡོད་རེད་ད། དེ་སོང་ཙང་ངས་དེ་ང་ཚོ་ཁ་ཕྱོགས་དེ་ཡང་ཕམ་སོང་བསམ་སོང་ཡོད་རེད་བ། དེ་དངུལ་རག་པ་དེ་ཡག་པོ་རེད། ད་ཡང་རག་ཡིན་ལབ་ནས་ཡང་འཛམ་གླིང་སེ་ར་ཕྱིན་འགྲོ་བསྡད་པ་རེད་བ། རག་ཡོད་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 ལབ་པ་ར་ནི་ཕྱི་ནས་གཞན་པ་བསམ་བློ་བཏང་ཡང་འགོ་བཙུགས་ཀྱི་རེད་བ། ཨ་ནི་ངས་འདི་འདྲའི་ཐོག་ནས་ངས་དེ་གོ་ཐུག་ས་མི་འདུག་དེ་ད་རེ་ཇུ་ང་ཚོ་སྐབས་ལ་ནད་ཡམས་སྐབས་Tibetan Policy Support Act འདི་དུས་སྒང་ལ་ཨ་རི་ལ་མི་མང་ཤོས་གྲོངས་རེད། ནད་ཡམས་སྐབས་ལ་རེད་བ། འབུམ་མང་པོ་གྲོངས་བསྡད་རེད། ད་སྟོང་ཕྲག་སྟོང་ཕྲག་གྲོངས། རྒྱ་གར་ལ་ཨང་ཀི་གཉིས་པ་རེད། ཕྱི་ལོགས་འགྲོ་ཕོད་མཁན་མེད་པ་ཡིན་ན་ད་འགྲོ་བཞག་པ་རེད་བ། དེ་ད་ངས་ཀྱི་འབད་བརྩོན་བྱས་མ་བྱས་རེད་བསམ་གྱི་འདུག་དེ་ཁོ་དངུལ་རག་པ་དེ་དཔེ་ཡག་པོ་རེད། ནི་ཁ་ཕྱོགས་དེ་ད་འགྱུར་བ་འགྲོ་ཚར་རེད། གང་ལ་གང་འཚམ་ཅིག་འགྱུར་བ་འགྲོ་དུས་གང་རྒྱ་གར་ནས་ཁ་སང་ང་ད་ང་ངོ་ཤེས་མཁན་མང་པོ་ཡོད་རེད་བ། ཁྱོད་ཚོ་ཨ་རི་ལ་རྒྱབ་སྐྱོར་ཞེ་པོ་ཅིག་ཡོད། bipartisan ཞེ་པོ་ཡོད་ལབ་ཀྱི་ཡོད་མ་རེད་པས། 42 billion dollars ནས་7 billion སྤྲད་བསྡད་ས་ལ་ཁྱོད་ཚོ་མི་ལི་ཡོན་10་12་ཆད་ནས་དཔེ་རེད་བ། ཁྱོད་ཚོ་རྒྱབ་སྐྱོར་ཞེ་དྲག་མི་འདུག་ཨ་ལབ་ཀྱི་འདུག་བ། ད་དེ་ལངས་པ་ཙམ་གྱིས་ང་ཚོ་ད་ཁ་ཕྱོགས་དེ་བསྒྱུར་རེད་བ། Anyway ད་ཡང་འདི་ག་ལ་ངས་མང་པོ་བཤད་ན་ཡང་ཆབ་སྲིད་བསྒྱུར་སྐྱོན་བརྗོད་བྱེད་ཟེར་གི་རེད་བ། ད་ཡང་སྐྱོན་བརྗོད་གང་ཁ་ཅིག་ཡིན་པས་ངས་ད་ལྟ་བར་དུ་བཤད་མེད། ད་དངུལ་འདི་རག་རེད་ལ་ད་འདི་བཤད་བཤད་ན་འགྲིག་གི་འདུག་བསམ་སོང་། རག་མེད་ལབ་ན་ཡང་བཤད་ན་ཡང་སྐྱོན་བརྗོད་རེད་ལབ་གི་རེད་བ། ཧོ། ལའོ། དེ་འདྲ་ད་གཙོ་བོ་གང་འགྲོ་ཞིག་བབས་ཀྱི་ཟེར་བས། ད་ག་ན་ལྟེམ་ལྟེམ་རེད་ད། ངས་ལབ་ས་དེ་སྐད་གྲགས་མཉམ་དུ་སྐད་བཤད་པའི་སྐབས་ལ་ཉི་མ་ཤར་གངས་བབས་ཆར་པ་བརྒྱབ་ཚང་མ་བྱེད་ཀྱི་རེད། ཨ་ལམ་འབར་ཧོ། རྟེན་འབྲེལ་ཡག་པོ་རེད་བ་ད་དེ། ལའོ། ཁོང་གིས་ནམ་རྒྱུན་གསུང་སྟངས་གཞིར་བཟུང་ཨ་ལམ་དེ་རྟེན་འབྲེལ་བྱེད་ཀྱི་རེད། ཏན་ཏན་ཡིན། རེད་ད། ལའོ། དེ་འདྲའི་གི་ཐོག་ནས་ད་གཙོ་བོ་དངུལ། ག་ཡིན་ན་ཡང་མི་ཐུག་པ་ཡིན་ན་ག་རེ་བྱས་པ་ཡིན་ན་ཡང་ཅིག་དྲན་ཡག་ཅིག་བཟོས་དགོས་རེད་བ། ལའོ། ད་ཁ་སང་སྔོན་མ་མོ་ཊ་ནང་འཛུལ་སླེབས་ཀྱི་ལབ་འདུག་ཨོ་ཁ་གྲག་ཁོ་མོ་ཊ་ནང་འཛུལ་ནས་ཁྱེད་རང་ལ་སྐད་ཆ་དྲིས་བསྡད་ཀྱི་འདུག་ལབ་ཞིག་ད། ད་རིང་ཧོ་ཊེལ་ལ་ཨ་ལམ་ཁོ་རང་འབར་བསྡད་བྱས་ཡོད་རེད་བ། ཨོ། འདི་ནས་བེད་ཁོ་ར་སྤོག་ར་ཡང་ས་གཞིས་ཆགས་དང་ཡོད་རེད་བ། ལྷ་ས་རང་ནས་འདི་གང་ས་སློབ་སྦྱོང་བྱས་མྱོང་མཁན་གྱི་ལས་རོགས་རེད་ཤག་དེ་ལ་ཧོ། ལའོ། དེ་རིང་གཏོང་ད་དེ་འདྲ་ང་ཚོ་དཔལ་འབྱོར་གྱི་གནས་སྟངས་འདི་སྐོར་ལ་ད་དཔལ་འབྱོར་རག་མ་རག་འདི་ཁོ་གནས་ཚུལ་གཅིག་ཆགས་བསྡད་ཡོད་ར། རེད། ད་བེད་སྤྱོད་བཏང་སྟངས་དེ་ཡང་གནས་ཚུལ་ཁག་ཁག་ཆགས་བསྡད་ཡོད་ར། དེ་འདྲའི་གི་ཐོག་ནས་ཡང་ང་ཚོ་དཔལ་འབྱོར་ཡོད་པ་འདི་ག་འདྲས་ཅིག་བེད་སྤྱོད་བཏང་གི་ད་གིན་ཟེར་ད་ད་གི་སྐུ་ངོ་གི་བིགས་དེ་ག་ལ་གསུངས་སོང་། དེ་འདྲ་ད་ང་ཚོ་འཛིན་སྐྱོང་ཐོག་ལ་ཕར་ཉུང་ཙམ་བྱས་ཨ་ནི་འཐབ་རྩོད་ཐོག་ལ་མང་ཙམ་བཏང་དགོས་འདུག་གསུངས་ཡོད་ཅོག་ད་ང་རང་ཚོ་སྤྱི་ཡོངས་ཀྱི་མི་མང་གི་གནས་སྟངས་ཡང་ག་ལ་ཙམ་ཆགས་ཡོད། འདི་ནང་ལོགས་ད་ཚོང་དང་དེ་འདྲའི་གི་ཐོག་ནས་གནས་སྟངས་ཡག་པོ་ཆགས་བསྡད་ཡོད་ར། ཨ་ནི་དེ་འདྲའི་གི་ཐོག་ནས་ཡང་ང་ཚོ་དཔེར་ན་ཆ་བཞག་ན་དེ་འདྲ་བཀའ་ཤག་ནང་ལོགས་ནས་འཕྲོད་བསྟེན་དང་ཨ་ནི་ཆོས་རིག་ལས་ཁུངས་དེ་ཚོ་ཡང་རང་སྐྱོང་བཟོ་ཡ་དང་དེ་འདྲའི་གི་ཐོག་ཅིག་གནང་ཡ་འགྲོ་ཡོད་ན། ད་དྲང་པོ་ལབ་ན་རེད་བ། ངས་ད་འདི་ག་ལ་ངས་ཞེ་དྲག་མ་བཤད་ན་དྲག་གི་རེད་བསམ། ག་ཅིག་ལབ་དགོས། ད་སོ་སོ་སོ་བཀའ་ཤག་འགན་ཅིག་ཡོད་རེད་བ། ཁོ་རང་ཚོ་ལ་ གོ་སྐབས་དང་དཀའ་ངལ་དང་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། འཛིན་སྐྱོང་འགྲོ་སྟངས་ཅིག་ཡོད་རེད་བ། ད་དེ་ཕྱི་ལོགས་ནས་བཤད་དེ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ངས་བཤད་ན་ཡང་ཆབ་སྲིད་ལ་ཁ་ཕྱོགས་འགྲོ་གི་རེད། ད་ངས་གང་ལ་གང་འཚམ་ངས་ཀྱི་བཤད་ཡིན་པ་ཡ་ཅིག་ཡོད་རེད་བ། ཡ་འདི་བྱས་བྱས་འོ་ད་རིང་ག་ས་ཨ་ན་ལ་བློ་བཟང་སེང་གེ་གི་ད་བེད་ཁོ་ར་ཡོད་རེད་བ། འོ་རྒྱ་གར་དང་མ་སོང་ནས་ཅོ་ཀ་གོ་པར་ཅོ་ཀར་བྱེད་འགྲོ་གི་འདུག་ཟེར་ལབ་ན་ལན་པོ་ཡོད་མ་རེད་བསམ་གི་འདུག་ད་དེ་ངས་ད་གིན་སྤྱི་ཡོངས་ཀྱི་སྒྲོམ་གཞི་ཅིག་འདུག་བ། དངོས་ཡོད་གནས་སྟངས་རེད། ཕྱི་ལ་མང་ང་ཡོད་རེད། མང་ང་ཆགས་ཀྱི་རེད་ཡོད་རེད་བ། དེ་འདི་སྲིད་གཞུང་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་འགྱུར་བ་བཏང་ཡིན་པ་གལ་ཆེན་པོ་རེད་བ། དེ་དུས་སྐབས་ལ་ང་ཚོས་གང་ཐུབ་ཅི་ཐུབ་འདྲ་པོ་བྱས་པ་རེད། ད་ལྟ་སོ་སོ་འཛིན་སྐྱོང་སྐབས་ལ་ཕྱི་ལོགས་ལྟ་ན་ལས་སླ་པོ་འདྲ་པོ་ཅིག་ཡོད་རེད་དེ། འཛིན་སྐྱོང་ལས་ཀ་དཔེ་དཀའ་ལས་ཡོད་རེད། ཨ་ནི་འདི་སོང་ཙང་བཀའ་བློན་མང་ཙམ་དགོས་ཡ་དང་ཉིན་རེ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 ་ལས་ཀ་བྱེད་ཡ་ཡོད་རེད། དཔེ་མང་པོ་ཡོད་རེད། འཛིན་སྐྱོང་ལས་ཀ་ལ་ངས་འདི་འཐུས་ཤོར་འགྲོ་བ་ཡིན་ནའི་ཡང་ཉིན་རེ་ཉིན་རེ་ཆུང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 ་འཐུས་ཤོར་འགྲོ་བྱས་འཐུས་ཤོར་གཅིག་འགྲོ་ཡོང་དུས་འཐུས་ཤོར་ཞེ་པོ་འགྲོ་གི་འདུག་བ། ཡར་རྒྱས་འགྲོ་ཡ་དེ་ག་ལེ་ག་ལེ་ཆུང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 ་ཞིག་ཡར་རྒྱས་བཏང་ཐོབ་ཐོབ་ཡར་རྒྱས་བཏང་ཡ་དེ་སྐབས་སྐབས་ཡོང་གི་ཡོད་ན་མ་གཏོགས་ལམ་སང་དེ་འདྲ་ཡོང་མ་རེད། དེ་སོང་ཙང་ཉིན་རེ་ཉིན་རེ་hands on བྱས་བྱས་འཛིན་སྐྱོང་བྱས་ཀྱི་འདུག་བ། འདི་དཔེ་གལ་ཆེན་པོ་རེད། ཨ་ནི་འདི་སོང་ཙང་ང་རང་ཡིན་ན་ཡང་སྐབས་དང་པོ་གཉིས་པ་གཉིས་ཀ་ལ་འབྱོར་བ་ལྷན་ཁང་རེ་རེ་ལ་བཀའ་བློན་རེ་རེ་ཡོད་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། ང་དང་པོ་ཤེས་རིག་གཅིག་ལྕོགས་བྱས་པ་རེད། རྗེས་ལ་ང་ཕྱི་དྲིལ་གཅིག་ལྕོགས་བྱས་པ་རེད་བ། འདི་ལ་ཡང་དངོས་གནས་རང་སྲིད་སྐྱོང་གི་ལས་ཀ་དང་ཕྱི་དྲིལ་གཅིག་ལྕོགས་བྱས་ཡ་ལ་མཚམས་མཚམས་འདི་འདུག་འཛིན་སྐྱོང་ཐོག་ནས་འཐུས་ཤོར་འགྲོ་ཡ་གི་ངས་མཐོང་བསྡད་ཀྱི་འདུག་ཉིན་རེ་ཉིན་རེ་བྱེད་དགོས་ཀྱི་འདུག་སྔོན་ཆད་ཕྱི་དྲིལ་དང་དྲུང་ཆེ་གཉིས་ཡོད་རེད་བ། ཡིན་ན་ཡང་ད་ག་ལ་གང་འཚམ་ཡར་རྒྱས་བཏང་ཡ་ཡིན་ན་རེད། ད་ཆ་རྐྱེན་བཞག་གི་ཡིན་ན་ད་ཁོ་གང་ཡིན་དགོས་ཀྱི་ཡོད་མ་རེད། ང་ཚོ་ཡག་ཤོས་དེ་ངས་ད་གིན་ལབ་པ་ནང་བཞིན་རེད། བཙན་བྱོལ་གཞུང་འདི་ཡག་ག་གཅིག་ལ་ཡང་རྒྱུ་ད་དུང་ཡོང་རྒྱུ་ལོ་30་40་ནང་ལ་སྒྲིག་འཛུགས་འདི་ལྷག་ཡ་ཡིན་པ། སྒྲིག་འཛུགས་འདི་གནས་ཡ་ཡིན་པ། འདི་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་རེད་ད། སྒྲོམ་གཞི་གཏིང་ཟབ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། འདི་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་རེད། ཡིན་ན་ཡང་ད་འདི་ཡར་རྒྱས་འགྲོ་ཡ་དང་ཡོད་རེད་བ། འཐུས་ཤོར་མ་འགྲོ་ཡ་དང་ཆ་རྐྱེན་ནང་བཞིན་ལྷག་མ་བསྡད་ཡ་ཅིག་ཡོད་རེད་བ། ད་འདི་བཟོ་དགོས་ཀྱི་ཡོད་རེད་བ། ད་ཡར་རྒྱས་འགྲོ་ཡ་ལ་དངོས་གནས་རང་བསམ་བློ་མང་པོ་བཏང་། ད་འདི་ལ་འགྲོ་སོང་བཏང་རྒྱུ་ད་དཔལ་འབྱོར་བཏང་དགོས་ཀྱི་ཡོད་རེད་བ། རེད། ལའོ། ད་ང་ཚོ་སྒྲོམ་གཞི་གཏིང་ཟབ་པོ་དེ་ནང་ད་དམངས་གཙོ་དེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ནང་ལོགས་ནས་ད་ང་ཚོ་ཡོངས་གྲགས་དམངས་གཙོ་ཀ་བ་བཞི་པ་དེ་གསར་ཁང་ རེད། ཆགས་བསྡད་ཡོད་རེད་ཟེར་ང་ཚོས་གསུང་གི་ཡོད་ར། ད་གིན་སྐུ་ངོས་འདི་སྒང་ལ་ཕེབས་གསུངས་སོང་། དེ་ད་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད་བ། ད་དེ་གཉིས་ཀ་ཡ་དེ་ང་ཚོ་བོད་ནང་ལོགས་བར་ཟམ་པ་བཅས་གལ་ཆེན་པོ་ཅིག་ད་མེད་པ་ཆགས་ཡོད་རེད། རྒྱལ་སྤྱིའི་ནང་ད་སྡིངས་ཆ་བཅས་ཆེན་པོ་ཅིག་མེད་པ་ཆགས་ཡོད་ར། དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་གི་ཅིག་ད་གྱོང་ད་ཆེན་པོ་ཞིག་རེད་དེ། ད་ང་ཚོའི་ངོས་ནས་ཡང་བྱེད་ཐུབ་པའི་འགྲོ་ག་རེ་ཡོད་ན། མ་རེད། ད་Voice of America Radio Free Asia སྒོ་བརྒྱབ་རེད་བ། ད་ཡང་སྒོ་བརྒྱབ་རེད་ལ་ཚང་མ་སྒོ་རྒྱག་བརྩི་གི་འདུག་བ། ཡུན་རིང་པོ་ཞིག་རིང་གི་ལ་རྒྱ་སྐད་དང་Cantonese སྐད་ཞིག་འདུག་བ། ཁོ་ཚོ་ཕར་སི་སྐད་འདི་དྲ་རྒྱ་སྒྲིག་ཡ་ད་ལས་བྱེད་བཞག་བཞག་ཡོད་རེད། ད་ང་ཚོ་ག་དུས་ནས་སྒོ་ཆ་ཚང་སྒོ་རྒྱག་ཡོད་མ་རེད། རྒྱ་སྐད་དང་Canton ད་ལྟ་ཡོད་མེད་གང་ཞིག་དེ་མུ་མཐུད་ནས་ཡུན་རིང་པོ་འགྲོ་བསྡད་སོང་། ང་ཚོ་སྒོ་རྒྱག་རེད་མ་གཏོགས། ད་འདི་དུས་སྐབས་ལ་ངས་ག་རེ་བསམ་ཟེར་ན། ད་ཁོང་ཚོ་བློ་མ་ཕམ་པའི་རེ་བ་ཡོད་ད། ང་སྔོན་མ་ཀྲམ་སྲིད་འཛིན་དང་པོ་སྐབས་ལ་ཨ་ནི་ཕོ་བྲང་དཀར་པོ་ལས་བྱེད་རེད། གྲོས་ཚོགས་ལས་བྱེད་ང་ལ་སྐད་ཆ་དྲིས་མྱོང་། ཨེ། Voice of America Radio Free Asia ག་འདྲ་འགྲོ་གི་འདུག་ཟེར་ལ། ངས་ཡག་ཐག་ཆོད་འགྲོ་གི་འདུག་ཟེར་ལབ་ཡིན། བློ་བཟང། We are friends ཡོད་རེད་བ། We know you. Come on, tell us the truth ལབ་གི་འདུག་ང་ཚོ་ངོ་ཤེས་པ་རེད་བ། བདེན་པ་ལབ་ད། ཁྱོད་ཤེས་ཀྱི་ཡོད་པ། ཡག་པོ་འགྲོ་གི་མེད་པ་ལབ་ཤོག་ངས་ཚིག་གཅིག་ལབ་གི་མེད། ཡག་པོ་འགྲོ་གི་འདུག་ལབ་གི་ཡོད་པ། ང་གྲོས་ཚོགས་ལ་སྐད་ཆ་དྲིས་པ་རེད། ཨ་ནི་ངས་ལབ་དེ་ད་བོད་པ་མང་པོ་ཞིག་ལས་ཀ་ཡག་ཕ་གི་ལས་ཀ་བྱེད་ཀྱི་ཡོད་ཙང་ངས་ཡག་པོ་འགྲོ་གི་འདུག་ལབ་ཡིན་ལབ་ར། ད་ཁོང་ཚོ་འགའ་ཤས་སྙིང་རྗེ། Radio Free Voice of America ཁོང་ཚོ་འགའ་ཤས་ཕོག་ཡོད་ས་རེད། བོད་པ་མང་པོ་ལས་ཀ་བྱེད་ཀྱི་ཡོད་ཙང་ལབ་ནི་མ་གཏོགས་ང་ཚོ་གསར་འགོད་པ་ཞེ་པོ་བྱེད་དགོས་ལབ་གི་འདུག་བ། ད་དེ་ད་ལས་སྒོ་རྒྱག་དགོས་རྒྱུ་མཚན་གཙོ་བོ་གཅིག་ག་ལབ་དགོས་རེད་ཟེར་ན། ཌོཇ་དང་Elon Musk དང་ཁོང་ཚང་མ་ལབ་གྲངས་ཀ་ལྟ་གི་འདུག་བ། ལྟ་མཁན་ག་ཚོད་འདུག་ལྟ་མཁན་རྦད་ཉུང་རུ་འགྲོ་ཡོད་རེད་བ། ད་དེ་ཁས་ལེན་དགོས་རེད་བ། ད་ང་ཚོ་Radio Free Asia Voice of America ལྟ་མཁན་རྦད་ཉུང་རུ་འགྲོ་ཡོད་རེད་བ། ད་འགྲོ་དགོས་རྒྱུ་མཚན་གཅིག་ཁོ་ད་གསར་འགྱུར་བརྒྱུད་ལམ་ཁོ་རང་འགྱུར་བ་འགྲོ་ཡོད་རེད་བ། ད་ད་ལྟ་podcast རེད་ཡོད་རེད་བ། ད་ཁོ་ག་རེ་ཡིན་ནའི་ཡང་YouTuber མང་པོ་ཞེ་པོ་ཞིག་ལས་དེ་རེད། གཉིས་ནི་དྲང་པོ་ལབ་ན་ཨ་ནི་ཁོ་གསར་འགྱུར་གྱི་བཏང་སྟངས་དང་འདི་གས་འགྱུར་བ་བཏང་ཡོད་མ་རེད་བ། ང་ཚོ་རྦད་ཁོ་ར་ལོ་30ལ་ཆ་ཆེན་བྱེད་སྟངས་དེ་བྱས་བྱས་ཡོད་རེད་བ། ད་ལྟ་CNN ཁོ་ཚོ་གི་ག་ཚོད་འགྱུར་བ་བཏང་ཡ་འབད་བརྩོན་བྱེད་ཀྱི་འདུག་ཡོད་རེད་བ། ཨ་ནི་འདི་གས་ལ་བརྟེན་ནས་རེད་བསམ་གྱི་འདུག་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏིས་ད་ཁོ་ཚོ་ཡོད་རེད་བ། ཡང་ འགའ་ཤས་ལ་སྐད་བཏང་ག་བྱེད། འགའ་ཤས་ལ་སྐད་མ་བཏང་ག་འདྲ་བྱེད་ག་བྱེད་ཀྱི་རེད། ཁོང་ཚོ་ཡོད་རེད་བ། ཨ་ནི་ཧ་ལམ་གཅིག་དེ་སོ་སོ་གི་གཅིག་ཡོད་རེད་བ། ང་ཚོ་ག་རེ་བྱེད་ཆེད་ཡིན་འདུག་གསར་འགོད་པ་ཚོ་ང་ཚོ་དྲང་བདེན་བྱེད་དགོས་རེད། དབྱེ་འབྱེད་བྱེད་ཀྱི་ཡོད་མ་རེད་ལབ་བྱེད་ཀྱི་རེད། ཡང་འགའ་ཤས་ལ་གཅིག་དབྱེ་འབྱེད་བྱས་ནས་སྐད་མ་བཏང་ག་འདྲ་བྱེད། འགའ་ཤས་ལ་སྐད་བཏང་ག་བྱེད། འགའ་ཤས་ཡང་དེ་གསར་འགྱུར་བཀོད་ག་འདྲ་མ་བཀོད་ག་བྱེད། དེ་བྱས་ན་བོད་པ་ནང་ལོགས་ལ་ལྟ་མཁན་ཉུང་རུ་འགྲོ་གི་རེད་བ། གྲངས་ཀ་དེ་རྗེས་ལ་འགྲོ་ཞིག་དང་ཁོང་ཚོ་དངོས་ཡོང་དུས་གང་ལྟ་མཁན་ཉུང་ཞིག་འགྲོ་ཤག་ཟེར་འགྲོ་གི་རེད་བ། ད་འདི་གའི་ཚང་མ་ཚར་བ་རེད། རེད་བ། ད་ངས་ག་ཚོད་ངས་ག་རེ་བསམ་བཏང་ཟེར་ན། ད་སྒོ་རྒྱག་རེད་ཟེར་དུས་སྒང་ལ་རེད། འདི་སྒོ་རྒྱག་རེད་ཟེར་དུས་སྒང་ལ་ངས་ཀྱི་ག་རེ་བྱེད་དགོས་རེད་བསམ་ཟེར་ན། ཨ་ནི་ཊྲམ་དང་ཁོང་ཚང་མས་ཁྱོད་ཚོ་ནོར་ཤག་རེད་བ། ཨ་ནི་ད་ང་ཚོ་སྒོ་རྒྱག་གི་ཡིན་ཟེར་ལབ་རེད་བ། ཨ་ནི་ང་ཚོ་དངོས་གནས་བྱས་ན་Radio Free Voice of America ལས་བྱེད་རྒན་པ་ཚོ་གིས་ང་ཚོ་ནོར་སོང་རེད་བ། དངོས་གནས་རང་ལྟ་མཁན་ཉུང་རུ་འགྲོ་ཡོད་རེད། ཡིན་ནའི་ཡང་འདི་གའི་གཉིས་ཀ་དཔེ་གལ་ཆེན་པོ་ཡིན། ད་གོང་ས་མཆོག་བོད་རྩ་དོན་ཚང་མ་ཚོ་གལ་ཆེན་པོ་ཞེ་དྲག་ཡིན། ཨ་ནི་ང་ཚོ་རྒན་པ་ཚང་མ་ད་རྒས་ཡོལ་འགྲོ་མཁན་ནི་རེད་བ། དགོངས་པ་ཞུ་གི་ཡིན། དགོངས་པ་མ་ཞུས་ནས་ཕུད་མཁན་ཕུད་ཡ་ནི་རེད་བ། ད་དགོངས་པ་ཞུ་གི་ཡིན། ཡིན་ནའི་ཡང་ད་གཞོན་སྐྱེས་འགའ་ཤས་འཕྲུལ་ཆས་ཤེས་མཁན་ཡོད་རེད་བ། འགོ་ཚུགས་མཁན་ཁོང་ཚོ་འགའ་ཤས་ཅིག་བཞག་རོགས་གྱིས་ལབ་བྱས་འགྲོ་ཡོད་ན། ཁོང་ཚོ་ག་ལ་ཁོང་ཚོ་ལ་རྒྱལ་ཁ་ཐོབ་དགོས་ཀྱི་རེད་བ། ང་ཚོ་འགྲིག་འདུག་བ། ང་ཚོའི་ནོར་ཤག་ཟེར་ཏེ་ཁས་ལེན་བྱས་སོང་བ། རེད་ད། ཁོང་ཚོས་ནོར་རྒྱུ་ཁྱེད་ཚོ་ཁས་ལེན་བྱས་ན་ཁོང་ཚོ་གིས་ཁྱོད་དགོངས་དག་པ་ཡིན་ལབ་བྱས་ཁོང་ཚོ་ད་མང་པོ་འདི་བྱེད་ཀྱི་འདུག་བ། འདི་འདྲས་ཅིག་བྱས་ཡོད་ན་རེད་ད། ཨ་ནི་ཡ་ཞུ་གཏུག་ཅིག་ཕུལ་ཡོད་ན་ང་ཚོ་ནོར་སོང་། རེད་བ་ད། ཨ་ནི་ང་ཚོ་ད་དགོངས་པ་ཞུ་ཡ་ཡིན། ད་གཞོན་པ་འགའ་ཤས་ཅིག་གཅིག་གཉིས་གསུམ་བཞི་ག་ཚོད་ཡིན་ནའི་རེད་ད། ཁོང་ཚོ་འཕྲུལ་ཆས་ཐོག་ནས་ཡག་པོ་ཡོད། སྐད་ཡིག་ཐོག་ནས་ཡག་པོ་ཡོད་རེད་བ། ཨ་ནི་དེ་གནས་དགོས་ཁོང་ཚོ་ཡར་རྒྱས་བཏང་གི་རེད་ལབ་བྱས་འདི་འདྲའི་ཅིག་འབོད་སྐུལ་ཞུས་ཡོད་ན། ཨ་ནི་ཨ་ལས་ནོར་འཁྲུལ་ཁས་ལེན་སོང་། ང་ཚོ་ལབ་པ་བདེན་པ་རེད་དོ། ད་ཁོང་ཚོ་དེ་བཞག་ཤོག་ཡ་ད་USAID་ལབ་པ་ནས་42་billion བཅད་པ་རེད་དེ། almost་7་billion་བཞག་པ་རེད་བ། ཁོང་ཚོ་ག་འདྲས་བཞག་ཐུབ་རེད་ཟེར་ཡ་ཅིག་འདུག་བ། འགའ་ཤས་བཞག་ཐུབ་ཀྱི་འདུག་འགའ་ཤས་བཞག་ཐུབ་ཀྱི་མི་འདུག་ངས་ཐབས་ཇུས་དེ་འདྲས་བྱས་ན་བསམས་ཏེ། Anyways ད་ངས་འདི་བཤད་བསྡད་ན་ལན་པོ་འདྲ་བོ་ཞིག་མི་འདུག་ཡོད་རེད་བ། ཡིན་ནའི་ཡང་ད་ཀ་བ་བཞི་པ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་འདི་སོང་ཙང་ད་ཚོ་ང་ཚོ་ཡུ་ཊུབ་པ་ད་ཁྱེད་རང་ཨ་ཧ་ད་སྐད་གྲགས་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་སོང་། ལྟ་མཁན་མང་ཤོས་ཆགས་བསྡད་ཀྱི་ཡོད་རེད་བ། དེ་དང་དེ་བཞིན་རྒན་བསམ་ཁྱེད་རང་གི་གསར་གཏོད་རིམ་པའི་ཐོག་ནས་རེད་བ། བྱེད་སྟངས་འདི་གསར་པ་བྱས་ཡོད་རེད་བ། ཁྱེད་རང་ལྟ་མཁན་འདི་མང་ག་ཅིག་ཡོང་གི་ཡོད་རེད་ཟེར་ན། སྐད་ཆ་དྲིས་སྟངས་སེ་ཊ་ཨབ་བྱེད་སྟངས་འདི་གའི་ཚང་མ་ཁ་ཁ་ཅིག་ཡིན་ཙང་གསར་གཏོད་རིམ་པའི་ཐོག་བྱས་རེད་མ་གཏོགས་གཞན་མའི་ངའི་སྐད་ཆ་བཤད་ཡ་ཞིག་འདུག་བ། གཅིག་པ་གཅིག་རྐྱང་རེད། གསར་འགོད་པ་སུའི་སྐད་ཆ་དྲིས་པ་ཡིན་ནའི་ཕལ་ཆེར་ད་ག་རང་བཤད་ཀྱི་རེད། ཡིན་ནའི་གསར་འགོད་པ་འདིར་ཁྱེད་རང་སྐད་ཆ་འདི་སེ་ཀན་45་ཚ་བ་བྱེད་ཡ། སྐར་མ་3་ལས་ལྷག་མ་བཤད་ཡ་ལབ་ཀྱི་འདུག་ཡ། ད་འདི་ཕོར་མེཊ་འདི་ད་རྙིང་པ་རྙིང་པ་རེད་བ་ཡ། དྲི་མ་ཁ་ཚ་རེད་བ། ད་ཡང་ད་དུང་ཡིན་ད་ར་སྐར་མ་3་ལ་ང་ཚོ་བཏང་གི་ཡོད་མ་རེད། ཁུ་ཆུ་ཁུ་ཆུ་ཁྲིད་ལན་དེ་ཐུང་རུ་རྒྱབ་སི་ལ། ད་ཁྱེད་རང་ཧ་ལར་ག་ཚོད་བཤད་ཡིན་ཕར་བཤད་ཤོག་ཟེར་བ་ཡ། ལ་ད་ནི་མི་ཉན་མཁན་ཡིན་ན་ཡང་ཨོ་ཁོང་ཚོ་གསུམ་ཡོད་རེད་བ། སྐད་ཆ་འདི་ལ་གཏིང་ཟབ་པོ་འདུག་ད། གཏིང་ཟབ་པོ་བཤད་མ་ཤེས་མཁན་ཡིན་ན་ཐུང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 ་བཤད་མཁན་ཐུང་ཐུང་ཐུང་བཤད་འགྲོ་བཞག་གི་རེད། རིང་པོ་རིང་པོ་རིང་པོ་བཤད་རིང་པོ་རིང་པོ་བཤད་ཀྱི་རེད། རིང་པོ་བཤད་རྗེས་འགའ་ཤས་ལ་ཆོ་ཡོད་མ་རེད། འགའ་ཤས་ལ་ཆོ་ཡོད་རེད་ཡོད་རེད། དེ་མི་གིས་ལྟ་གི་རེད་བ། ད་ག་རང་ལ་དབྱིངས་ཅིག་སླེབས་ཚོར་བ་ཞིག་སླེབས་ཡོང་གི་ཡོད་རེད་བ། འདི་སོང་ཙང་ལྟ་མཁན་མང་རུ་འགྲོ་གི་ཡོད་རེད་བ། གཞན་མ་གཏོགས་གཅིག་པའི་བཤད་མཁན་དང་དྲི་མཁན་བོད་པ་གཅིག་པ་རེད། བཤད་ཡ་དེ་གཅིག་པ་རེད། དྲི་ཡ་དེ་གཅིག་པ་རེད། དྲི་སྟངས་དང་བཤད་སྟངས་འདི་ཁྱེད་རང་གིས་ཁ་ཁ་བཟོས་ཙང་ལྟ་མཁན་མང་ཆགས་པ་རེད་བ། ད་འདི་ང་ཚོ་གིས་ངས་ད་གིན་ལབ་པ་ནང་བཞིན་རེད། བོད་མི་སྒྲིག་འཛུགས་ཡིན་ནའི་ང་ཚོ་ནང་ལོགས་ཡིན་ནའི་ཡང་གསར་གཏོད་རིམ་པའི་ཐོག་ནས་བསམ་བློ་བཏང་དགོས་འདུག་ཟེར་གྱི་ཡོད་རེད། སྔོན་མ་ནང་བཞིན་རང་བྱས་འགྲོ་བསྡད་པ་ཡིན་ན་ལྟ་མཁན་ཉུང་རུ་འགྲོ་གི་རེད། ང་ཚོ་ལས་འགུལ་ཡིན་ནའི་སྔོན་མ་ནང་བཞིན་སྤེལ་བ་ཡིན་ན་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ཉུང་རུ་འགྲོ་གི་ཡོད་པ་ད་གསལ་པོ་ཞེ་དྲག་རེད་བ། འདི་ཚོ་ང་ཚོས་བསམ་བློ་བཏང་གལ་ཆེན་པོ་རེད་བསམ་གྱི་འདུག་ལའོ། ད་ང་ཚོ་ཡིན་ནའི་སོ་སོ་རྒྱབ་ལྗོངས་གང་ཡང་ཡོད་མ་རེད། ཚོད་ཚོད་ཚོད་ཉམས་མྱོང་གསར་གསར་བྱེད་ཀྱི་ཅིག་བྱེད་བསྡད་ཀྱི་ཡོད་ར། ད་ཡིན་ནའི་སོ་སོའི་དབྱིངས་ཡིན་ཟེར་བྱས་སོ་སོ་དོ་སྣང་འདྲ་བྱས་ནས་བྱེད་དགོས་མ་ཤེས་ཁོ་ཞུ་ཁོ་ཚོ་ཡིན་པ་ནི་སོ་སོའི་རོགས་པ་གིས་ད་རོགས་པའི་རོགས་པ་ལ་རྒྱབ་སྐྱོར་བྱེད་པ་འདྲ་གནང་བསྡད་ཡོད་ར། ད་འདི་དངོས་གནས་སི་རི་ཡས་རང་བྱས་ད་པར་ཊའིམ་མིན་པ་བྱས་ཡང་དེ་འདྲས་ཅིག་དེ་ལས་སྤུས་དག་བྱས་ལ་ཡང་ཁོང་སོ་སོའི་ངོས་ནས་ལམ་སྟོན་འདྲ་ག་རེ་ཡོད། མ་ད་དེ་ལྟར་ཁྱེད་རང་དེ་པོཌ་ཀ་སི་སི་ཊེམ་དེ་ལྟ་དགོས་ཀྱི་ཡོད་རེད་བ། ད་ལྟ་ཡོད་རེད་བ། དེ་དར་སྲོལ་ཆེན་པོ་ཞེ་པོ་རེད་འདུག་བ། ཨ་ནི་དེ་གང་ས་རྒྱ་གར་ནས་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་རེད། སོ་སོ་སོ་ཡུ་ཊུབ་ཅེ་ནལ་ཕྱེ་བྱས་བཤད་བཞག་དུས་ཁོང་ལ་དཔེ་འཚོ་བ་ཚང་མ་སྐྱེལ་ཐུབ་ཀྱི་འདུག་བ། ངས་འདི་འདྲས་ཡོད་རེད་བསམ་གྱི་འདུག་ཡོད་རེད་བ། ངས་ཀྱི་ད་ང་ཚོ་མི་སི་ཊར་བིས་ད་ཁོང་ཚོ་མང་པོ་བྱེད་ཀྱི་འདུག་ཁོང་ཚོ་ཡོད་ད་ཁོང་ཚོ་དེ་ཁ་ཁ་རེད། ཐེ་ཊི་རིག་རེད་བ། ཡིན་ནའི་ཡང་ཨ་ནི་བསམ་བློ་བཏང་སྟངས་ཐོག་ནས་ཕོར་མེ་ཊིང་ཐོག་ནས་རེད་ད། ངས་ཀྱི་བྱས་ཡོད་རེད་བསམ་གྱི་འདུག་ཡོད་རེད་བ། དེ་འདི་ད་གཙོ་བོ་གཅིག་ད་ཕན་ཌིང་རག་ལས་ཀྱི་ཡོད་རེད་བ། ད་འདི་ཁྱེད་རང་ག་པར་འགྲོ་བ་ཡིན་ནའི་ཡང་ད་ དང་བླངས་བྱེད་མཁན་རག་དགོས་པ་རེད། དེ་ཁྱེད་རང་དབྱིངས་ཕར་ཅིག་བྱེད་བསྡད་དགོས་པ་རེད་བ། ད་འདི་ལ་ཨ་ནི་ཨིན་ཀམ་ཇེ་ནེ་རེ་ཊིང་ཐོག་ནས་ག་འདྲ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གཉིས་ནི་ད་ང་ཚོ་AI་དུས་ཚོད་སླེབས་ཚར་བ། ཨེ་ཌི་ཊིང་ག་རེ་བྱེད་དགོས་ཡིན་པ་ཡིན་ནའི་ཡང་ཨ་ནི་བཟོ་ཡ་དེ་དཔེ་སླེབས་ཚར་བ། ད་ངས་གཞོན་སྐྱེས་ཚོ་ལ་ད་རང་སློབ་སྦྱོང་ག་རེ་བྱེད་ཀྱི་ཡིན་ནའི་ད་AI་སྒང་ལ་བྱེད་ལ། ད་ང་ཚོ་གི་ཊེག་ནོ་ལོ་ཇི་རེ་ཝོ་ལུ་ཤན་འདི་དཔེ་གོམ་པ་ཆེན་པོ་ཞེ་པོ་སྤོ་དགོས་པ་རེད་ད་ཟེར་བ་ཡ། ད་འདི་གཞི་བཟུང་ཨ་ནི་ང་ཚོ་འདི་དགོས། ད་འདི་ཊེ་ལེན་ཊི་པུལ་འདི་ཡོད་ན་ཨ་ལས་ཀ་བྱེད་ཡ་ལས་སླ་གི་རེད་བ། མུ་བི་ཅིག་བཟོ་གིན་ཌོ་ཀུ་མེན་ཊི་རི་ནིའུ་སི་ག་རེ་བཟོ་གི་ཡིན་པ་ཡིན་ནའི་ཡང་སི་ཀིལ་འདི་ཡོད་ན་རེད། ད་ང་དེ་འདྲ་ཐུག་མྱོང་། ཊེ་ལེན་ཊི་ཞེ་པོ་རེད་འདུག་ཁྱོད་ཚོ་ང་ཨེབ་ཅིག་བཟོ་ཐུབ་ཀྱི་ཡོད་ཟེར། ཁྱེད་རང་འོས་ཤོག་བླུག་ཡ་དེ་འདྲ་བྱེད་ཀྱི་ཡིན། ད་ལྟ་ང་ཕྱི་ཟླ་11་ལ་ཚོགས་འདུ་ཅིག་ཡོད་རེད། AI་སྒང་ལ་AI and human rights and the democracy leadership་སྒང་ལ་ཡོད་རེད་བ། པྲོ་གྲམ་གསར་པ་གསར་རྐྱང་རེད། ད་Human Rights Foundation་བཙུགས་སྐོར་ཁོ་རང་ས། ང་ཚོ་ལ་ཕན་ཌིང་ཚང་མ་རག་ཚར་སོང་། ཚོགས་འདུ་ཚོགས་ཡ་ཡིན་ཆེ་ལས་བྱེད་བསྐོ་ཡ་ཡིན། ལས་གཞི་སྤེལ་ཡ་ཡིན། འདི་གི་ཨ་ནི་ད་ལྟ་གང་ས་human rights demo activist་འདི་ག་ཚང་མ་ཁྱེད་རང་ཚོ་ཝེབ་སའིཊ་བཟོ་དགོས་ཡོད་ན་རེད། ད་in 2 minutes་ང་ཚོ་བཟོ་ཡ་གི་ཁྱེད་རང་ཚོ་ལ་འདི་AI་གི་ཨེབ་འདི་སྤྲད་ཀྱི་ཡིན་ཟེར་ཡོད་རེད་བ། ཕན་རེ་ཛིང་ཅི་ལས་སླ་མདོག་ཁ་པོ་ཞེ་པོ་ལབ་འདུག་ཡོད། ང་ཚོ་ད་ལྟ་ཚོགས་པ་ཞིག་བཙུགས་ཡོད། འདི་གི་ཝེབ་སའིཊ་བཟོས་ལ་ད་རྒྱ་གར་ཅིག་ལ་ཐུག་དགོས་ཀྱི་འདུག་ཁོ་གི་ཟླ་བ་3་འགོར་གྱི་རེད་ཟེར་གྱི་འདུག་ཨོ་ག་ཚ་ཕོར་མེ་ཊིང་སྒྲིག་སྟངས་དང་ཡར་མར་པར་འདི་ག་ཡར་ལ་ཕྱི་ཆ་ད་མགོ་ཡ་ཚུགས་ཀྱི་མི་འདུག་མང་ཞིག་འདུག་དེ་ལ་ནི་སྐར་མ་2་ལ་བཟོ་ཐུབ་ཀྱི་ཡོད་འདུག་ལབ་ཀྱི་འདུག་རེད་བ། AI་གི་ཡོད་རེད་བ། ད་ལྟ་དུས་ཚོད་དེ་འདྲ་སླེབས་བསྡད་འདུག་བ་ཡ། ཨ་ནི་ད་དུང་མེན་ཊེ་ནེན་སི་ལ་ག་རེ་རེད། ཡང་རྒྱ་གར་སྤྲད་དགོས་རེད་ས་ང་ཚོ་ཡོད་རེད་བ། ད་དེ་གོ་ད་ལྟ་དེ་ལ་ག་ཚོད་བཟོས་ངའི་མདུན་ལ་རེད་བ། ཁ་སང་ད་ང་ད་མ་གཞི་ང་དེ་འདྲ་ནོ་ཝེམ་བར་འགྲོ་གི་རེད། མང་ཧ་གོ་གི་རེད་བ་ཡ། ལས་སླ་མདོག་ཁ་པོ་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཁ་སང་ང་འདི་Human Rights Foundation་རེད། འདི་གི་པི་རེ་ཛེན་ཊེ་ཤན་འདི་རེད་འདུག་བ། ཁོང་ཚོ་ཌི་ཇི་ཊལ་ཨེག་སི་པར་འདི་གི་པད་ཁོ་རང་ཧང་སང་རེད་ཤག་པི་རེ་ཛེན་ཊེ་ཤན་འདུག་བ། སེ་ཀེན་ཌི་3 3 4 4 4་ནི་སྐར་མ་5་ལ་བད་ཁོ་རང་ང་ཚོ་བད་ཚོད་ཚོད་གཅིག་འགོར་ཡ་དེ་ཁོང་ཚོ་སྐར་མ་5་ལ་བཤད་ཐུབ་ཀྱི་འདུག་བ། པར་འདི་ཚང་མ་འགྲིག་ནས་ཡོད་རེད་བ། དངོས་གནས་རང་འདི་ད་བད་ཁག་ཁག་རེད་ཤག་ཨ་ནི་འདི་ཡིན་དུས་ཁ་ལ་ད་ང་ཚོ་གཞོན་སྐྱེས་ཚོ་AI་སྦྱང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་འདི་གི་ཊེ་ལེན་ཊི་པུལ་སླེབས་ན་ང་ཚོ་དངོས་གནས་རང་ལས་ཀ་ཡག་པོ་བྱེད་ཐུབ་ས་རེད། ད་སྐུ་ངོ་གིས་འོས་ཤོག་སྐོར་ལ་ཕིག་གསུངས་ས་དེ་འདྲའི་དོན་ད་ང་ཚོ་མགྱོགས་པོ་ང་ཚོ་འོས་བསྡུ་དེ་སླེབས་ཀྱི་ཡོད་ར། དེ་འདྲའི་ད་ང་ཚོའི་སྤྱིར་བཏང་འོས་བསྡུ་སླེབས་པའི་སྐབས་སུ་ད་ང་ཚོ་ས་གནས་ཆུང་ཆུང་ཅིག་གི་འོས་བསྡུ་སླེབས་ཀྱི་ཡོད་པ་ཡིན་ནའི་ལས་ཚོགས་གཙོ་དེ་ལ་ཞེ་པོ་ཅིག་དེ་དོ་སྣང་བྱས། རྒྱུན་ལས་དེ་ལ་ཡང་དོ་སྣང་ཞེ་དྲག་རང་ཡོང་གི་འདུག་དེ་ནང་བཞིན་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ནང་ལ་ཆ་བཞག་པ་ན་སྲིད་སྐྱོང་ལ་དོ་སྣང་ཆེན་པོ་ཞེ་པོ་བྱས། བར་དུ་ལ་ཡང་གཞན་པ་མང་པོ་ཞིག་ལྷག་བསྡད་ཡོད་ར། དེ་འདྲའི་གི་ཐོག་ནས་ད་དཔེར་ན་ཞུ་ན་སྲིད་སྐྱོང་གི་འོས་བསྡུ་བྱུང་བའི་སྐབས་སུ་ཡང་ལབ་རྒྱུ་གླེང་རྒྱུ་མང་པོ་ཡོང་གི་འདུག་ཕྱི་རོལ་ལ་ང་དང་ཁོ་ལ་ཡ་འགྲོ་ད་དེ་འདྲའི་སྤྱི་ཚོགས་ནང་ལོགས་ལ་དེ་ཡོང་གི་འདུག་ད་དེ་འདྲའི་མ་ཡོང་བའི་ཆེད་དུ་དཔེར་ན་ཆ་བཞག་ན་དེ་ངའི་ཕྲུ་གུ་ཆུང་ཆུང་གི་བསམ་བློ་འགྲོ་ཤེས་ད། སྔོན་མ་ཉེ་ཆར་ང་དེ་འདྲ་སུད་སི་ཁུལ་ལ་ཡོད་པའི་སྐབས་སུ་དེ་འདྲ་ཁོ་རང་ཚོ་ཕ་གི་ལ་བོད་པའི་ང་རང་ཚོ་བོད་པ་རང་སུད་སི་ རེད་རེད། ཁན་ཊོན་གྱི་མེ་ཡར་དེ་ཡང་ ཕྱག་ལས་གནང་མཁན་དེ་གཉིས་མཇལ་བྱུང་ཟེར་བ། ཁོ་ཚོའི་གི་སིས་ཊམ་འདི་འཛམ་བུ་གླིང་ནང་ལ་ད་སིས་ཊམ་དྲག་ཤོས་འདྲ་གཅིག་ཆགས་ཀྱི་འདུག་དེ་འདྲའི་གི་ཐོག་ནས་སྲིད་འཛིན་དང་སྲིད་བློན་མ་དགོས་པ་བྱས། ཁོ་རང་བཀའ་བློན་རང་གི་ཐོག་ནས་བཀའ་བློན་བདུན་དུ་རེད། སྐོར་ར་བརྒྱབ་ནས་སྐོར་ར་བརྒྱབ་བྱས་བྱོས་ར། དེ་འདྲའི་འདྲ་ཅིག་ང་ཚོའི་མིག་དཔེ་ལྟ་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། བཀའ་བློན་ལྔ་ཡོད་པ་བྱས། བཀའ་བློན་ལྔ་འདི་སོ་སོའི་གི་ལྷན་ཁང་འདི་འཛིན་སྐྱོང་འདི་སོ་སོའི་གི་གནང་ཡ་བྱས། ཨ་ནི་བཀའ་བློན་ལྔ་འདི་རིམ་པས་བྱས་ལོ་གཅིག་གཅིག་གཅིག་ཡང་འགན་འཁྱེར་བྱས་འགྲོ་ཡ་བྱས། འདི་འདྲའི་གི་ཐོག་ནས་ནུས་པ་མཉམ་སྤུངས་བྱས། སྤྱི་ཚོགས་ལྷིང་འཇགས་ཡོང་ཡ་ལ་ཕན་གྱི་རེད་དགོངས་ཀྱི་ཡོད་ན། སྤྱི་ཡོངས་ནས་ཚང་མ་ད་ག་རང་རེད་ད། ཡོད་རེད་བ། ད་འོས་བསྡུ་ཡིན་ཚར་བའི་ཤུལ་ལ་འགྲན་བསྡུར་རེད་བ། རེད། འགྲན་བསྡུར་ཡིན་ཚར་བའི་ཤུལ་ལ་གང་ཟག་ཐུག་གི་རེད་ད། ག་ཚོད་མོ་ག་ཚོད་ལབ་པ་ཡིན་ནའི་ཡང་ཨ་རི་ལ་ད་ག་རང་རེད། སྲིད་འཛིན་དོ་སྣང་མང་ང་ཡོད་རེད། གྲོས་ཚོགས་འཐུས་མི་ཉུང་ང་ཡོད་རེད། རྒྱ་གར་ལ་ཡིན་ནའི་དངོས་གནས་བྱས་ན་གྲོས་ཚོགས་འཐུས་མི་གདམ་དགོས་རེད་ད། སྲིད་བློན་གདམ་དགོས་མ་རེད་ད། རང་ཡང་གྲོས་ཚོགས་འཐུས་མི་གདམ་དགོས་རེད་དེ། ཡིན་ནའི་ཡང་སྲིད་བློན་འོས་མི་དེ་ལ་དོ་སྣང་མང་ཤོས་ཡོད་རེད། གྲོས་ཚོགས་འཐུས་མི་སྤྱི་ཡོངས་ལ། དངོས་གནས་གྲོས་ཚོགས་འཐུས་མི་ཕྱིན་སྲིད་བློན་ཆགས་དགོས་སྐོར་མ་གཏོགས་ཤཱཀྱ་སྲིད་བློན་ཆགས་ཡ་མེད་པ། དེ་འཛམ་གླིང་ཆབ་སྲིད་འགྲོ་སྟངས་རང་རེད། ད་གདོང་ཁ་ཐུག་ཚར་བའི་གཞུག་གུ་ལ་ཁོ་རང་བཞིན་གྱི་ད་གང་ཟག་གི་གཤིས་ཀ་སྤྱོད་པ་ཨ་ནི་བསམ་བློ་བཏང་སྟངས་འདི་ག་ལ་རང་བཞིན་སླེབས་ཡོང་གི་རེད། ཨ་ནི་ད་འདི་རླུང་ཚ་ལོས་དོ་ངར་སྐད་ཚ་ལོས་དོ་ད་འདི་ལ་དཔག་པའི་གི་ཨ་ནི་སྐད་ཆ་རྩུབ་རུ་རྩུབ་རུ་རྩུབ་རུ་འགྲོ་གི་འདུག་བས། ད་འདི་འགྲན་བསྡུར་གྱི་འགྲོ་སྟངས་ཨ་ནི། ང་ཚོ་ནང་པ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྣམ་གཞག་ཡོད་དུས་སྒང་ལ་འདོད་ཆགས་མེད་པ་དང་ཞེ་སྡང་མེད་པ་དང་གཏི་མུག་མེད་པ་སུ་གང་མེད་རུ་ད། ད་འདི་ཆེ་ཆུང་རེད་བ། ད་འདི་མེད་པ་བཟོས་ལབ་ཡ་དེ་ཡོད་མ་རེད་ད། ད་ཉུང་རུ་ག་འདྲས་བཏང་གས་ཟེར་ཡ་ཞིག་འདུག་དེ་སོང་ཙང་ད་ཁ་སང་སྔོན་མ་2016་ལོ་ལ་ནི་ཆོལ་ཁ་གི་ཞེན་ཁོག་ཞེ་པོ་ལངས་སོང་། དམིགས་བསལ་ཆོལ་ཁ་ཚོགས་པ་འདི་གའི་གི་ནི་ཁ་ས་ནི་ ཆབ་སྲིད་དང་འོས་བསྡུ་ལ་ཐེ་བྱུས་བྱས་བྱས་ཨ་ནི་ཞེན་ཁོག་ཤུགས་ཆེན་པོ་ཞེ་པོ་ཅིག་བསླངས་རེད་བ། ད་དེ་དངོས་ཡོད་གནས་སྟངས་རེད། འོས་བསྡུ་འགན་འཛིན་རང་གི་འོས་བསྡུ་ལྷན་ཁང་རང་གི་ཁྲིམས་འཆར་ཁུངས་བྱས་ད་ལན་ནས་བཟུང་སྟེ་ད་ཆོལ་ཁ་གི་ཚོགས་པ་འདི་གའི་འོས་བསྡུ་ལ་ཐེ་བྱུས་བྱེད་རྒྱུ་མི་འདུག་ལབ་ཨ་ནི་བཀའ་ཤག་རྒྱབ་སྐྱོར་བྱས་བྱས་ཁྲིམས་འཆར་བཞག་ཐུབ་རེད་བ། ད་ང་ཚོ་ད་ལྟ་ཆོལ་ཁ་གི་ཚོགས་པ་དམིགས་བསལ་རྗེས་ལ་ད་ཚོགས་པ་ཡོངས་རྫོགས་ཆགས་པ་རེད། ད་སུ་གང་གི་འོས་བསྡུ་ཐེ་བྱུས་བྱེད་ཆོག་གི་མེད། ད་གང་ཟག་ལངས་མཁན་འདི་གི་འགྲོ་དགོས་ཀྱི་ཡོད་རེད། གང་ཟག་གི་བྱེད་དགོས་ཀྱི་རེད་ལབ་ཡོད་དུས་གང་ལ་རང་བཞིན་གྱི་ཏོག་ཙམ་ཉུང་རུ་བཏང་ཡོད། འདི་སོང་ཙང་2016་དང་2021་བྱས་ན་2021་ཏོག་ཙམ་ཉུང་ང་ཡོད་རེད། 2016་གང་ཡིན་ཟེར་ན་ཆོལ་ཁ་གི་ཚོགས་པ་གི་ཐེ་བྱུས་བྱས་ཡོང་གི་ཡོད་རེད། ངས་འདི་དཔེ་མཐོང་སོང་། 2011་ནས་ངས་མཐོང་སོང་། 2011་ལ་ཆོལ་ཁ་ཚོགས་པ་ཇུས་གཏོགས་བྱས་འགོ་བཙུགས་ཀྱི་འདུག་བ། ཨ་ནི་2016་ལ་ང་རང་རང་ཐོབ་པ་རེད་དེ་ངས་མྱོང་ཚོར་བྱུང་རེད་བ། ཨ་ནི་འོས་བསྡུ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་བྱས་ཆོལ་ཁ་ཚོགས་པ་གིས་འོས་བསྡུ་ཇུས་གཏོགས་བྱེད་རྒྱུ་མི་འདུག་མ་གཏོགས་ཆོལ་ཁ་གི་ཞེན་ཁོག་རང་བསླངས་འགྲོ་བཞག་གི་འདུག་ལབ་བྱས་ད་དེ་2021་ལ་མེད་པ་ཆགས་རེད། དེ་སོང་ཙང་ཏོག་ཙམ་རྙོག་དྲ་ཉུང་ང་ཡོད་རེད། ཡིན་ནའི་ཕྱོགས་ཞེན་ལངས་མཁན་དེ་ལྷག་བསྡད་བསྡད་ཀྱི་རེད་བ། འདི་ཡོང་དུས་གང་ལ་ད་འདི་ང་ཚོ་དུས་ཚོད་ཉུང་རུ་བཏང་ཡོད་རེད། སྔོན་འགྲོ་དང་དངོས་གཞིའི་བར་དུ་འདི་ཉི་མ་45་ཚར་དགོས་རེད་ཟེར་ཡ་ཞིག་ཡོད་རེད་བ། ཨ་ནི་ད་འདི་ང་འགྲེལ་བཤད་རྒྱག་སྟངས་མང་པོ་ཆགས་བསྡད་ཀྱི་ཡོད་རེད་བ། གཞན་མའི་སྔོན་མ་ཟླ་བ་6་ཡོད་རེད། ཟླ་བ་6་ནས་ཤོར་མཁན་འདི་གའི་ད་རྦད་རླུང་ལངས་བྱས་ཨ་ནི་བསམ་བློ་བཏང་བྱས་གཉིད་ཉལ་དུས་གང་བསམ་བློ་སྡུག་རུ་སྡུག་རུ་སྡུག་ཅག་ཚང་མ་ནི་བྱས་ཡོང་གི་རེད་བ། ད་ངས་ཁག་ཡོད་མ་རེད། ཤོར་ཚར་བ་ད་ཐོབ་ཡ་དོན་དག་ལ་རེད་ད། ཨ་ནི་ད་འདི་སོང་ཙང་ཨ་ནི་འོས་བསྡུ་གི་སྒྲོམ་གཞི་ཐོག་ནས་ཡིན་མིན་ད་མ་འདྲ་མང་པོ་ཞིག་ཡོད། ད་སུད་སི་གི་འདི་རྒྱལ་ཁབ་ཡོད་པ་རེད་བ། འདི་སོང་ཙང་ཨ་ནི་འདི་ཁོང་ཚོ་བློན་ཆེན་བདུན་གྱིས་སྐོར་ར་རིམ་པས་བརྒྱབ་པ་ཡིན་ནའི་ཡང་འགྲིག་གི་རེད་ལབ་དགོས་རྒྱུ་མཚན་དེ་གང་ཟེར་ན། རང་བཙན་ཡོད་པའི་རྒྱལ་ཁབ་ཡིན་ཙང་ཁོང་ཚོ་འཛིན་སྐྱོང་བྱེད་དགོས་ཀྱི་རེད་མ་གཏོགས་ཡོད་རེད་བ། འགོ་ཁྲིད་བྱས་བྱས་གདོང་ཐོན་འགྲོ་དགོས་ཀྱི་ཡོད་མ་རེད། ང་ཚོ་ཡང་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་ཤིག་རེད་བ། རྩ་དོན་རྩོད་ཡས་སྒྲིག་འཛུགས་འདི་ལ་འགོ་ཁྲིད་མཁན་ཅིག་ཡོད་རེད་བ། ད་གདོང་དང་བཤད་མཁན་ཅིག་དངོས་སུ་དེ་བོ་མེད་ན། དཔེར་ན་གསར་འགོད་པ་ཡིན་ནའི་ཕྱི་རྒྱལ་མི་ཡིན་པ་ཡིན་ནའི་རེད། ཡ་ཟླ་ཉིན་ལོ་ཁྱེད་རང་མི་གཞན་དག་ཐུག་ད་ལས་མི་གཅིག་ལས་བྱ་ལབ་ཀྱི་རེད་བ། མི་གཅིག་རང་གིས་ལོ་5་ལ་འབད་བརྩོན་བྱས་པ་ཡིན་ན། ཁོ་རང་ལ་ཡང་ཉམས་མྱོང་བསགས་ཀྱི་རེད། འབྲེལ་བ་ཞིག་སླེབས་ཀྱི་རེད། གདེང་ཚོད་ཞིག་སླེབས་ཀྱི་རེད། ཕར་ཕྱོགས་ལ་ཡང་ངོ་ཤེས་ཅིག་ཆགས་ཀྱི་རེད། ངོ་ཤེས་ཆགས་པ་ཡིན་ན་རྒྱབ་སྐྱོར་བྱེད་ཤུགས་ཆེ་ཆེ་ཆེ་རུ་འགྲོ་གི་རེད་བ། ད་འདི་ལ་བརྟེན་བྱས་རྒྱལ་ཁབ་མང་ཆེ་གི་སྲིད་འཛིན་དང་སྲིད་བློན་ལམ་ལུགས་བཞག་དགོས་རྒྱུ་མཚན་འདི་རེད་བསམ་གྱི་འདུག་ད་སུད་སི་དེ་ཏོག་ཙམ་མ་འདྲ་རེད། ཞི་བདེ་ཡིན། དམག་རྒྱག་གི་མེད་ཟེར་གྱི་ཡོད་རེད་བ། ད་ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་འཛིན་སྐྱོང་དེ་ཡིན་པ་ཡིན་ན་ཡང་ཁང་པ་ཅིག་རྒྱག་ཡིན་ནའི་ཁྱིམ་མཚེས་ཚང་མ་ལ་ནི་སྐད་ཆ་དྲིས་འོས་ཤོག་བླུགས་ཅིག་གཞི་ནས་ཆོག་དང་མ་ཆོག་འགྲོ་སྟངས་ཅིག་འདུག་བ། འདི་རྒྱལ་ཁབ་རང་བཙན་ཁོ་རང་ཚོ་གི་ལོ་རྒྱུས་ཐོག་ནས་རེད་ད། ཐུན་མོང་མ་ཡིན་པའི་གཞི་བཞག་མི་མང་ནང་ལོགས་ལ་ཤེས་ཡོན་དེ་ཚད་མཐོ་དགོས། དེ་དེ་ལྟར་མ་རེད། གང་ཟེར་ན་དྲང་པོ་ལབ་ན་འོས་ཤོག་བླུག་མཁན་ཅིག་འདུག་བ། ག་བ་ཡིན་པ་ཡིན་ནའི་ཡང་ཀན་ཊོན་ཁོ་ཚོ་ལབ་ཀྱི་རེད། ཀན་ཊོན་གྱི་གཅིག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 ་ལམ་ཁ་རྒྱག་དགོས་རེད་རྒྱག་དགོས་མ་རེད། ཟམ་པ་རྒྱག་དགོས་རེད་རྒྱག་དགོས་མ་རེད། ཨ་ནི་མི་མང་ཚང་མ་འོས་ཤོག་བླུག་གི་ལབ་ཀྱི་རེད་བ། འོས་ཤོག་བླུག་མཁན་ད་20%་15%་ཅིག་ལས་ཡོད་མ་རེད་ད། 70%་80%་སུད་སི་སླེབས་ནས་ཡར་ཕྱིན་མཁན་ཡོད་མ་རེད། ད་གནད་དོན་ཆེན་པོ་ཆགས་ཡོང་དུས་སྒང་ལ་50%་60་བླུག་གི་རེད་བ། དེ་སོང་ཙང་མི་མང་རང་ཚང་མ་ཐག་གཅོད་དགོས་ལབ་ཞིག་ད་མི་མང་དུས་ཚོད་ཁོ་ར་མེད་པ། ལས་ཀ་གཡུག་ནས་དང་པོ་འོས་ཤོག་ག་ཚོད་བླུག་ག་འགྲོ་དགོས་རེད། ད་ཕ་གིའི་ཟམ་པ་རྒྱག་མཁན་རྒྱག་གི་མེད། ལམ་ཁ་བཟོ་མཁན་བཟོ་གི་མེད། སྤང་བཟོ་མཁན་བཟོ་གི་མེད། འདི་གའི་ཚང་མ་མི་མང་འོས་ཤོག་བླུག་བཅུག་གི་རེད་བ། དངོས་ཡོད་ཐོག་ནས་འགྲོ་སྟངས་ཐོག་ནས་ཡིན་པ་ཡིན་སྤྱིར་བཏང་མི་མང་ཚང་མ་གདམ་ག་ཡོད་རེད་དེ། མཐའ་མ་དེ་ལ་ཡང་ཉུང་ཤས་ཅིག་གིས་ཐག་ཆོད་འགྲོ་བཞག་དགོས་རེད། དེ་དེའི་ཉེན་ཁ་ཞིག་ཡོད་རེད། ཨ་ནི་ཡིན་ནའི་ད་ང་ཚོ་རྩ་དོན་རྩོད་ཡག་སྒྲིག་འཛུགས་ཡིན་ཙང་ང་ཚོ་ལ་དངོས་སུ་མི་གཅིག་དགོས་ཡ་དེ་གལ་ཆེན་པོ་ཆགས་དགོས། ད་ང་ཚོ་ག་འདྲས་ཉུང་རུ་གཏང་གས་ཟེར་ཡ་ཞིག་འདུག་ད་ཆོལ་ཁ་དང་ཚོགས་པ་ཁག་ད་ལས་ཐད་ཀར་ཇུས་གཏོགས་བྱེད་མ་བཅུག་ཡ་དེ་ཡག་པོ་བྱུང་ཡོད་རེད། ད་ཡིན་ན་ཡང་ད་དེང་སང་སོ་སོ་མིང་འཁྱེར་བྱས་གུ་རུབ་དེ་འདྲས་བཟོས་བྱས་ཡང་སྐད་ཆ་བཤད་སྲིད་ཀྱི་རེད་བ། ད་དེ་མི་མང་གིས་དོ་སྣང་བྱས་བྱས་རེད་ད། དོ་སྣང་བྱས་བྱས་ཉན་བྱས་ཡོད་རེད་བ། འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ད་ནི་འོས་བསྡུ་ལྷན་ཁང་ལ་ཞུས་བྱས་ཁྲིམས་འགལ་འདི་བྱེད་ཀྱི་འདི་བྱེད་ཀྱི་འདུག་ལབ་ནི་ཁོ་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལའོ། ད་ཁོང་སོ་སོ་ཡིན་པ་ན་ལོ་10་འདུག་སེ་སྲིད་སྐྱོང་གནང་རེད་བ། ད་ལྟ་ཁོང་སྤེན་པ་ལ་གནང་གི་ཡོད་རེད། དེ་བར་དུ་ལ་ཡང་ཁ་ཤས་ཆོབ་ལངས་བྱས་དེ་འདྲས་གསུང་མཁན་འདུག་ད་སྔོན་མ་ང་ཚོ་ཆོལ་ཁ་གསུམ་གྱི་དཀའ་ངལ་ཡོད་རེད། ད་དེང་སང་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ཟེར་ཡང་གཅིག་ཟེར་གྱི་འདུག་གསུང་མཁན་འདྲ་ཡོང་གི་ཡོད་ར། ཡིན་པ་ནས་ང་ཚོ་མི་མང་ནང་ལོགས་ལ་སྤྱིར་བཏང་འཁྲུག་པོ་ཡོད་རེད། ཡིན་པ་ནས་སྒང་ལ་དེ་གཉིས་སུ་སྤྱིར་བཏང་ད་དེ་འདྲའི་སྒེར་གྱི་དེ་འདྲའི་ད་ཕར་ཚུར་དེ་འདྲའི་ད་ཡོད་ཀྱི་རེད་བསམ་གྱི་མི་འདུག་ར། དེ་འདྲའི་ཐོག་ནས་དཔེར་ན་ཆ་བཞག་ན་ད་མ་འོངས་པ་སྐུ་ངོ་སྤེན་པ་ལགས་དང་སྐུ་ངོ་སོ་སོ་ཡིན་པ་ན་མཉམ་དུ་ཡང་ཕྱག་ལས་གནང་ཡ་དང་དེ་འདྲས་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ང་ཚོ་ད་བསམ་བློ་གང་དགོས་ཀྱི་མེད། དེ་འདྲས་ཡོད་རེད་བ། ཡོང་གི་མ་རེད་བསམ་སོང་། གང་ལབ་ན་དཔེར་ན་2021་ལོ་ལ་ཨ་ནི་སྤེན་པ་ཚེ་རིང་ལགས་སྔོན་འགྲོ་ནང་ལ་སྔོན་ཐོབ་པ་རེད། དངོས་གཞི་ལ་ཐོབ་པ་རེད། ཐོབ་ཡོང་དུས་ག་ལམ་སང་ངས་ཁ་པར་བཏང་བྱས་འཚམས་འདྲི་ཡོད་རེད་བ། ད་ཁྱེད་རང་ཐོབ་པ་རེད། ང་ཚོ་བཀའ་ཤག་དང་མཐུན་རྐྱེན་སྦྱར་ཡ་ང་ཚོའི་འགན་རེད། ཁྱེད་རང་ལ་ང་ཚོ་སྒེར་དྲུང་ཅིག་བསྐོ་གི་ཡིན། ཨ་ནི་ག་གེ་དགོས་ཀྱི་འདུག་ན་ཡང་བཀའ་དྲུང་འབྲེལ་བ་གནང་རོགས་གནང་། དྷ་རམ་ས་ལ་ཕེབས་པ་ནི་སྐུ་སྲུང་བསྐོ་གི་ཡིན། དེ་ནས་ངས་ཕྱིན་བྱས་ཞལ་པར་རང་ཕུལ་མྱོང་། ད་དེ་ངའི་འགན་རེད་བ། ཨ་ནི་དེ་ཕེབས་པའི་སྐབས་ལ་ཁྱེད་རང་ལྷན་ཁང་ཚང་མ་ལ་ངོ་སྤྲོད་བྱས་ལ་ང་ཚོ་PowerPoint presentation ཕུལ་གི་ཡིན། དྲུང་ཆེ་ཚང་མ་ཡར་སྐད་བཏང་བྱས་ད་སྤེན་པ་ཚེ་རིང་ལ་སྲིད་སྐྱོང་བདམས་ཚར་རེད། ད་འདེམས་ཐོན་བཀའ་བློན་འདེམས་ཐོན་སྲིད་སྐྱོང་རེད། ཚང་མ་གྲ་སྒྲིག་བྱས་ཤོག་ཡོད་རེད་བ། ཚང་མ་ཕར་ཕུལ། རྗེས་ལ་ང་PowerPoint presentation ཁོ་རང་དགོས་ཀྱི་མི་འདུག་འདི་slide་ཚང་མ་ཁོ་རང་བཏང་རོགས་བྱེད། ཁོ་རང་རང་དཔྱད་ཞིབ་བྱེད་ཀྱི་ཡིན་གསུངས་སོང་། དེ་ནས་ཨ་ནི་ངེད་ཀྱི་ངག་ཐོག་ནས་ཕལ་ཆེར་ཐེངས་གསུམ་ཙམ་རེད། སུ་བདམས་པ་ཡིན་ན་ཡང་བྱ་བ་ལམ་འགྲོ་ཡོད་ཞེས་སྨོན་ལམ་རྒྱག་གི་ཡོད། ཨོ་པན་ལི་རེད། ད་བཀའ་བློན་ཚང་མ་ཡོད་ས། ང་ཚོ་ལས་ལྷག་བྱེད་པ་ཆོག་སྨོན་ལམ་རྒྱག་གི་ཡོད། གང་ཟེར་ན། བྱེད་ཐུབ་པ་ཡིན་ན་རྩ་དོན་ལ་ཕན་གྱི་རེད་བ། རེད། དེ་གང་ཟག་སྐད་ཆ་གང་ཡིན་དགོས་ཀྱི་མ་རེད་བ། ཨ་ནི་དེ་ནི་དམ་འབུལ་སྐབས་ལ་ཡིན་ན་ཡང་ད་དེ་སྤྱི་ཚོགས་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། དམ་འབུལ་ཕུལ་དགོས་རེད་ཕུལ་དགོས་མ་རེད། ཁྲིམས་ཞིབ་པ་རྣམ་པ་ག་རེ་རེད་ག་རེ་མ་རེད་ཟེར་ཞེ་པོ་ཅིག་རེད། ང་ལ་ད་ཁ་པར་སླེབས་སོང་ལབ་ན་གང་ཡིན་ལན་དེ་འདྲ་སླེབས་སོང་། ད་ཁྱེད་རང་འགྲོ་རྒྱུ་ཡོད་མ་རེད། ཡོད་རེད་བ། ད་དེ་ཆོག་ཡོད་མ་རེད་ལ། ང་རང་རང་འགྲོ་བ་ཡིན། དམ་འབུལ་ལ་བཅར་བ་ཡིན། མཇལ་དར་ཕུལ་བ་ཡིན། ལག་པ་བཏང་བ་ཡིན། འཚམས་འདྲི་ཞུས་པ་ཡིན། བཀྲ་ཤིས་བདེ་ལེགས་ཞུས་པ་ཡིན། མཉམ་དུ་པར་བརྒྱབ་པ་ཡིན། ངས་བྱེད་དགོས་ཡ་ལས་འགན་ཆ་ཚང་བྱས་ཡིན། ཡོད་རེད་བ། ཨ་ནི་ད་འདི་ནས་ངའི་ལས་འགན་ཚར་བ། ད་འགོ་ཁྲིད་ཀྱི་འགན་འདི་ག་རེ་རེད་ཟེར་ན་འགོ་ཁྲིད་དགོས་ཀྱི་རེད་བ། ད་ངས་འདི་ལས་ལྷག་ག་རེ་བྱས་རེད་ལ། ད་ཡིག་ངག་གཉིས་ཀ་ཐོག་ནས་རེད། ད་ནི་བཀའ་ཤག་གི་གསུང་འཕྲིན་5་པའི་27་རེ་གཅིག་ལ་ཡོད་རེད། གསུང་འཕྲིན་གཟིགས་ན་ད། སྲིད་སྐྱོང་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལ་བསྔགས་བརྗོད་ཡོད་ཚེ་ཡིག་ངག་གཉིས་ཀ་ཐོག་ནས་བཀོད་ནས་ཆ་ཚང་བྱས་བཞག་ཡོད། ད་ད་རེས་སྒོ་འདོན་བཏང་བ་རེད། དཔེ་ཡག་པོ་རེད། བཀའ་ཟུར་ཚང་མ་ལ་མགྲོན་ཤོག་བཏང་བཞག་ཡོད་ན། ཨ་ནི་བཀའ་ཟུར་ཚང་མ་བཅར་ཡོད་ན། ང་ཚང་མ་རེད་བ། གཅིག་སྒྲིལ་རྣམ་པ་ཐོན་ཡོང་གི་རེད་བ། ང་རང་སྒེར་འགྲོ་བྱེད་ཀྱི་རྨི་ལམ་འགྲོ་ཞིག་ལབ་ར། ངེད་ཀྱི་རྨི་ལམ་གཅིག་ད་རྨི་ལམ་ཡོད་པ་ནང་ལ་རྨི་ལམ་གཅིག་དེ་འདིར་ད། ཁོང་སྤེན་པ་ལགས་དང་ཁོང་སྲིད་ཟུར་མཉམ་དུ་བཞུགས་བྱེད་ར་བ། སྲིད་ཟུར་ཆོས་ད་འདི་ང་མི་མང་པོ་ཅིག་གིས་ཡང་རྒྱལ་བ་རིན་པོ་ཆེ་གི་གོ་དོན་དང་སྟབས་བདེ་བྱེད་བྱེད་བརྟན་བཞུགས་ལས་ལྷག་ཟེར། དེ་ལྟ་ཡིན་ད་ཡིན། བརྟན་བཞུགས་རེད་བ། ད་ལས་སྒོ་འདོན་རེད་བ། མགྲོན་ཤོག་ཞིག་སླེབས་ཡོད་ན་ང་ད་དགའ་བའི་ངང་འགྲོ་རུ་ལ། མགྲོན་ཤོག་ང་གཅིག་པུ་བཏང་དགོས་མ་རེད་བ། བཀའ་ཟུར་ཚང་མ་བཏང་བཞིན་འགྲིག་རེད་བ། ད་མགྲོན་ཤོག་ཞིག་མེད་ན་ནི་ཤོག་ལངས་མཁན་མེད་ན་ག་རེ་འགྲོ་བར་ད་མ་རེད། ད་ང་ཁྱེད་རང་ང་ལ་ལན་ཅིག་རྒྱབ་ད་ཡ་རོ་ཡ། མ་རེད་པས་རོ་ཡ། ཨ་རི་ལ་ཕེབས་ཤོག་ཅིག་ལ་ཉི་མ་གཅིག་གསོལ་ཇ་གཅིག་ལ་གདན་འདྲེན་ཞུས་ན། མེད་ལབ་མཁན་སུ་གང་མེད་པ། ངས་ལབ་པ་ནང་བཞིན་རེད། ངས་2021་ལ་ངས་བྱེད་དགོས་ཆ་ཚང་བྱས་འདུག་བ་ཡ། སྔོན་མ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་ད་ག་རང་གནང་སོང་། ཨ་ནི་ད་ང་འཛིན་སྐྱོང་ཉམས་མྱོང་ཡོད་མ་རེད་བ། སྤྱི་ཟླ་5་པ་ལ་ང་བཅར་གྱི་ཡིན། བཀའ་ཤག་ག་འདྲས་ཚོགས་དགོས་མིན་ཤེས་ཀྱི་མ་རེད་བ་ཡ། བཀའ་ཤག་ལ་ཟུར་ཉན་རེད་ང་ཡོད་རེད་བ། ཟམ་གདོང་རིན་པོ་ཆེ་དཔེ་མཁྲེགས་པོ་ཡོད་རེད་བ། ཆ་ཚང་གནང་སོང་། ག་རེ་དགོས་ཡ་ནས་སྒེར་དྲུང་བསྐོས་གནང་སོང་། སྐུ་སྲུང་བསྐོས་གནང་སོང་ཡོད་རེད་བ། ཨ་ནི་བྱས་བྱས་ན་ཨ་ནི་ཟམ་གདོང་རིན་པོ་ཆེ་རྒས་ཡོལ་ཕེབས་པ་དང་སྐུ་མཁྱེན་ཨ་ནི་མར་གསོལ་ཇ་མཆོད་ག་ཕེབས་རོགས་ཞེས་ལམ་སང་ཞུས་ཡིན། ང་ཚོ་ཡི་དམ་འབུལ་ཕུལ་ཚར་བ། མང་ཆེ་ཤེས་ཀྱི་ཡོད་ཀྱི་མ་རེད། རིན་པོ་ཆེ་མར་ཕེབས། ང་ཨ་ནི་བཀའ་བློན་ཁྲི་པ་རྐུབ་བཀྱག་ལ་བསྡད། རིན་པོ་ཆེ་འདི་ཅོག་ཞུ། གསོལ་ཇ་མཉམ་དུ་མཆོད། ང་རང་རང་འདི་འདྲས་ཞུས་ཡིན། འདི་ཞུས་དགོས་ཀྱི་རེད་བ། ཨ་ནི་རིན་པོ་ཆེ་མཉམ་དུ་ད་དུང་ང་འདི་ཞུ། གོང་རིན་པོ་ཆེ་ད་ང་ཉམས་མྱོང་ཞེ་དྲག་མེད་ཙང་ང་ལ་ལམ་སྟོན་གནང་རོགས་གནང་ཞུས། ཡིན་དང་ཡིན། ཁྱེད་རང་ག་དུས་ཡོང་གི་ནི་འགྲིག་གི་རེད་གསུངས་སོང་། ང་2011 12 ཧ་ལམ་13་བར་དུ་འདུག་བ། རིན་པོ་ཆེ་འདི་ཡོད་རེད། མ་གིར་ལ་ཨ་ཤམ་ཅིག་ཡོད་རེད། ནོར་བུ་གླིང་ག་འགྲམ་དེ་ཡོད་རེད། ང་མ་གིར་ཕྱིན་རྗེས་རིན་པོ་ཆེ་མཉམ་དུ་ཆུ་ཚོད་1 2 3་གྱི་བཀའ་མོལ་ཞུ་གི་ཡོད། མཚམས་མཚམས་ས་རུབ་འགྲོ་གི་འདུག་ཨོ་ད་ནག་ཁུང་ཆགས་ཚར་འདུག་རིན་པོ་ཆེ་ད་སྐུ་མཁྱེན་ད་ནི་ང་ག་འདྲ་རེད་ཟེར་ཡོད་རེད་པ། ད་མང་པོ་ཞུ་དགོས་པ་ཞུ་བསྡད་ཀྱི་ཡོད། མཚམས་མཚམས་རིན་པོ་ཆེ་གང་ས་དེ་ནས་གང་ས་ཅི་ཅི་ཅི་ཕེབས་ཀྱི་གཉིས་ཕེབས་ཕེབས་ལམ་སང་ཁ་པར་བཏང་རྗེས་སྒེར་དྲུང་ལམ་སང་ཁ་པར་ཆིབས་འགྲོ་དགོས་ཀྱི་འདུག་ན་ཆིབས་འགྲོ་ཡོད་རེད་པ། ཕུལ་ན་མ་གཏོགས་ཅིག་པས་ཡོད་རེད་པ། ང་དེ་ཞུ་གི་ཡོད། མི་མང་ཆེ་མཐོང་ཡོད་རེད། རིན་པོ་ཆེ་ག་པར་ཕེབས་ཀྱི་ཡོད་ནའི་ཡང་མཛད་སྒོ་ཁག་ལ་རེད་ད། མཛད་སྒོ་ཁག་ད་འདི་ཐབས་ཚ་ཕེབས་ཀྱི་འདུག་བ། ཐབས་ཚ་དཔེར་ན་ཌལ་ཧོ་སི་སློབ་ཕྲུག་ཟུར་པ་ཡི་མཛད་སྒོ་ཁག་དེ་འདྲ་ཕེབས་དུས་ཞལ་ལག་བང་སྒྲིག་གི་རེད་བ། ཞལ་ལག་ཕེབས་དུས་རིན་པོ་ཆེ་ཡང་པྲོ་ཊོ་ཀོལ་ཞེ་པོ་བརྩི་གནང་གི་རེད། ཨོ་ཁྱེད་རང་སྲིད་སྐྱོང་རེད། ད་སྔོན་ལ་ཕེབས། ག་པར་ག་པར་རིན་པོ་ཆེ་སྔོན་ལ་ཕེབས་ལབ་བྱས་ཡོད་རེད་བ། ད་རྒན་པ་རེད། རིན་པོ་ཆེ་རེད། ཟན་མཆོད་ཡོད་རེད། རིན་པོ་ཆེ་སྔོན་ལ་ཕེབས་བྱས་བྱས་ངའི་ཐོག་ནས་རེད་ད། ད་འདི་དངོས་གནས་རང་ཚང་མ་བྱེད་བསྡད་ཀྱི་ཡོད། དེ་གང་ཟེར་ན། ཟུར་པ་རེད། རྒན་པ་རེད། ད་ཉུང་ཤས་ཅིག་མེད་ན་ཡང་མིའི་མདུན་ལ་རྣམ་འགྱུར་ཅིག་རེད་དེ། ཨ་ནི་མདུན་ལ་ཕེབས་རོགས་བྱེད་ཟེར། ང་དངོས་གནས་རང་རིན་པོ་ཆེ་ཨུ་ཚུགས་ཞུ་བ་ཐེངས་འདི་རང་ཡོད་རེད། སྐུ་མཁྱེན་རིན་པོ་ཆེ་མདུན་ལ་ཕེབས་ནས་ཞལ་ལག་མཆོད་རོགས་བྱེད། ང་གཉིས་པ་བྱེད་ཀྱི་ཡིན། ངས་དེ་ཞུ་གི་ཡོད། ད་དེ་ངེད་ཀྱི་འགན་རེད་བ། རིན་པོ་ཆེ་ག་དུས་ནས་མེད་པ་ཁྱེད་རང་ཨ་ཕེ་ལེ་ཟེར། རིན་པོ་ཆེ་ན་ཡིན་ནས་ཨ་ཕེ་ལེ་ཟེར། ང་ཁྱེད་ལ་ཐད་ན་མ་རིན་པོ་ཆེ་ཕེབས་ཀྱི་མ་རེད། ངའི་ཐོག་འདི་འདྲ་ད་ངས་འདི་འདྲ་བྱེད་དགོས་རེད་ཟེར་གོ་མ་རེད་ད། རེད་བ། བྱེད་དགོས་རེད་ཟེར་གོ་མ་རེད་ད། ངའི་ཐོག་ནས་བྱས་པ་ཡིན། རིན་པོ་ཆེ་དངོས་གནས་ར་ལོ་མང་པོ་མ་གི་བཅར་མྱོང་། བཀའ་སློབ་ལམ་སྟོན་ཞུས་མྱོང་། གཅིག་ད་ང་ཞེ་དྲག་རྒྱུས་ཡོད་མ་རེད་བ། ཨ་ནི་རེད་དེ་འདི་འདྲའི་ལབ་མཁན་ཡོད་ས་རེད། ཨ་ནི་ངས་ནི་ཁག་ཆེ་མི་འདུག་བསམ་གི་འདུག་ཡོད་རེད། ཕྱོགས་གཅིག་ནས་རེད་ད། འོ། ཡིན་ད་ཡིན། ད་ལས་དངོས་གནས་བྱས་ན་ང་ཚོ་ཚང་མ་རྡ་རམ་ས་ལ་ཡོད་ཅེས་ཚང་མ་བརྟན་བཞུགས་མཉམ་དུ་ཕུལ་ཡོད་ན་ད། ཙི་ཏི་འདི་རེད་བ། དགོས་འདོད་མཉམ་དུ་བཏང་ཡ་བྱུང་བཞག་ན་ད་ཡག་ཤོས་འདི་རེད་བ། གོང་ས་མཆོག་གཟིགས་པ་ཡིན་ནའི་ཡང་མི་མང་ལ་ཡིན་པ་ཡིན་ནའི་རྒྱ་ནག་ལ་ཡིན་པ་བརྡ་ལན་བྱེད་རེད་བ། སྤྱིར་བཏང་བཀའ་མོལ་ཡར་མར་འཕྲོས་ནས་བཀའ་མོལ་མང་པོ་བྱུང་ཟེར་བ། ཡང་སྐུ་ངོ་སོ་སོ་གིས་ད་ལྟ་ཡང་མཛད་རིམ་དང་དེ་འདྲའི་རྐྱེན་པས་ང་ཚོ་དུས་ཚོད་རྒྱུན་རིང་པོ་ལེན་ན་ཡང་ཁག་པོ་ཅིག་ཟེར་བ། དེ་འདྲའི་ཐོག་ནས་ད་ལྟ་ད་སྤྱི་ཡོངས་ང་ཡི་ཁ་ཚིག་ཉེ་ཆར་ཡར་མར་འགྲོ་བའི་སྐབས་སུ་མི་མང་པོ་གིས་ཡང་དེ་འདྲའི་བསམ་བློ་ཡོད་མཁན་ཡོད་ས་རེད་བ། ད་འོས་བསྡུ་སླེབས་ལ་ཉེ་བ་རེད། དེ་འདྲའི་གི་ཐོག་ནས་ཡང་སྐུ་ངོ་སོ་སོ་གི་ཡང་བསྐྱར་སྲིད་སྐྱོང་བཞེངས་ཀྱི་ཡོད་ན་མེད་ན་ཟེར་བྱས། ང་གང་ས་2021་བཤད་པ་ནང་བཞིན་ཡོད་རེད་བ། ད་ལྟའི་ཆ་ལ་ང་ལངས་ཡག་འཆར་གཞི་མེད་ཟེར་ཡག་ཡོད་རེད་བ། ད་ལྟའི་ཆ་ལ་ང་རང་འགན་འདི་རྒྱལ་སྤྱིའི་ཐོག་ནས་བོད་ཡོད་རེད་བ། འདི་གོང་ས་མཆོག་གི་དགོངས་པ་ཡོད་བཞག་པ་འདི་ང་རང་ཐོག་ནས་ག་རེ་བྱས་འདུག་འདི་ཁྱབ་སྤེལ་བྱེད་ཡག་དེབ་བྲིས་ཡག་ཨ་ནི་དེ་ནས་ད་ལྟ་གང་ས་ང་རང་ནང་མི་མཉམ་དུ་དུས་ཚོད་བཏང་ཡག་ཡོད་རེད་བ། ད་ག་རང་བསམ་བློ་བཏང་བསྡད་ཀྱི་ཡོད། དེ་སོང་ད་ལྟའི་ཆ་ནས་ང་སྲིད་སྐྱོང་ལངས་ཡག་འཆར་གཞི་མེད། འོ་འདི་བཤད། དེ་སོང་ཙང་སྙིང་རྗེ་ད་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་ཨ་ནི་ཁོ་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་འདྲ་མང་པོ་ཞིག་ང་འདི་བྲིས་ཡོང་གི་འདུག་ར། ཁོ་ཚོ་ཚང་མ་ལ་དངོས་གནས་རང་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་བ། ཁྱེད་རང་ཚོ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་བྱས་ད་དུང་ནས་རེ་བ་བྱས་པ་རེད། དཔེ་ཡག་པོ་རེད། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡོད་ཟེར་བ། ཨ་ནི་བློ་ཕམ་མ་གནང་རོགས་གནང་། གང་ཟེར་ན་ང་ནི་སྤྱི་པ་དང་རྩ་དོན་དོན་དག་ལ་ནི་ལས་ཀ་བྱས་ནས་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ང་རང་མ་ཤི་བར་དུ། ཨ་ནི་བོད་སྤྱི་པ་རྩ་དོན་འདི་ངེད་ཀྱིས་ཁོ་རང་ཁར་ཆུ་ཅིག་འཁྱེར་འགྲོ་དགོས་བྱུང་བ་ཡིན་ན་ཡང་བོད་ཀྱི་རྒྱལ་དར་དེ་བཏགས་བྱས། ང་ཚོ་བོད་པ་ཡིན་ད་ཟེར་བ། འདི་བོད་ཀྱི་རྒྱལ་དར་རེད་ད། ཨ་ནི་བོད་པའི་རྩ་དོན་འདི་དྲང་བདེན་གྱི་རྩ་དོན་རེད་ད། འདིའི་གོང་ས་མཆོག་སྐུ་ལས་ཞེ་པོ་བསྐྱོན་བྱས། བོད་ནང་ལ་མི་མང་མི་མང་པོ་ཞིག་སྲོག་བློས་བཏང་བྱས་དཀའ་ལས་བརྒྱབ་བཞག་པ་ཞིག་རེད། འདི་ནམ་ཡང་བློས་ཀྱི་མེད། བྱས་བྱས་ཨ་ནི་ང་རང་རྩ་བའི་དམ་བཅའ་ད་ག་རང་ཡིན། བྱས་ཙང་འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན། ལགས་ལགས་དགོངས། མཐའ་མ་དེ་ལ་ད་གལ་སྲིད། མཐའ་མ་རྫོགས་ཡ་མི་འདུག་ཡ། ཨོ། དེ་རིང་གི་གླེང་མོལ་འདི་ཕལ་ཆེར་ལོ་50་རྗེས་ལ་གཞོན་སྐྱེས་ཅིག་གིས་གཟིགས་ཀྱི་ཡོད་པ་ཡིན་ན་རེད་བ། སྐུ་ངོ་སོ་སོའི་ངོས་ནས་མེ་སེ་ཇི་འདྲ་ཅིག་ག་རེ་ཕུལ་སོང་ར། ཨ་ནི་ད་གཙོ་བོ་འདི་ངས་ལབ་པ་ནང་བཞིན་རེད། ཨ་ནི་སེམས་ཤུགས་ཡོད་རེད་བ། ངས་བོད་པ་ཡིན་ལབ་དང་པོ་བསམ་བློ་བཏང་ཡ་འདི་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡོད་རེད་བ། ཨ་ནི་བོད་པ་ཡིན་བསམ་པ་ཅིག་བོད་པ་ཡིན་པ་སྤོབས་པ་སྐྱེ་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་བསམ་པ་ང་ཚོ་ལོ་རྒྱུས་ཐོག་བལྟས་པ་ཡིན་ནའི་ད་ནི་ངས་བཙན་བྱོལ་གཞུང་ལབ་པ་ནང་བཞིན་རེད། བྱས་རྗེས་ཐོག་བལྟས་པ་ཡིན་ན་སྤོབས་པ་སྐྱེ་དགོས་ཞེ་པོ་ཅིག་ཡོད་རེད། འདི་ངས་ཀྱི་དཔེ་ཁོ་རང་ཨ་ནི་བསམ་བློ་འགྱུར་རྒྱུ་ཡོད་མ་རེད་བསམ་གྱི་འདུག་ཡོད་རེད་བ། དེ་ནས་དཀའ་ལས་རྒྱག་དགོས་ཡ་དེ། སྡུག་རུས་ཅིག་འདུག་བ། སྙིང་རུས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངའི་བསམ་པ་ལ། ཨ་ནི་དེ་ནས་ཨ་ནི་ཁོ་སློབ་སྦྱོང་བྱས་པ་ཡིན་ན་རེད་བ། སྤོབས་པ་ཡིན། སློབ་སྦྱོང་བྱས། དཀའ་ལས་བརྒྱབ། འདི་གའི་གསུམ་འགྲོ་བསྡད་པ་ཡིན་ན་ང་ཚོ་ཏན་ཏན་རང་སླེབས་ས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འདི་ད་ཐག་ཆོད་ནི་རེད། ད་གཞན་མི་ཙག་གི་ཙིག་གི་རེད་བ། འདི་བྱེད་དགོས་འདི་བྱེད་དགོས་འདི་བྱེད་དགོས་མང་པོ་ཞེ་པོ་ཅིག་ཡོད་རེད་བ། ལོ་50་ཅིག་རྒྱབ་ཤི་རྒྱབ་བལྟས་པ་ཡིན་ན་དངོས་གནས་རང་འདི་དུས་སྐབས་ལ་ཁོང་ཚོ་གི་ཀླད་པ་དཀྲུགས་ཤག་དཀའ་ལས་བརྒྱབ་ཤག་སྡུག་རུས་བྱས་ཤག་དངོས་གནས་རང་བོད་ལ་རང་དབང་རག་འདུག་བ་ཟེར་ཅིག་དངོས་གནས་རང་ཆགས་ཀྱི་རེད་བསམ་གྱི་འདུག་ལགས་འོང་། ད་ཐ་མ་མང་པོ་ཆགས་སོང་གསུང་གི་འདུག་དེ་གི་ཐ་མའི་ཐ་མ་དེ། ང་ཚོ་ཐོག་མའི་ཐོག་མ་དང་ཐ་མའི་ཐ་མ། ལགས་འོང་། ཐ་མ་དེ་ལ་སྐུ་ངོ་སོ་སོའི་ངོས་ནས་ཡང་། ད་ང་ནང་བཞིན་ད་ལྟ་དེ་འདྲས་ད་སྤྱི་ཚོགས་ནང་ལོགས་ལ་ཀོན་ཊེན་ཊི་ཁྲི་ཨེ་ཊར་དང་དེ་འདྲས་དེ་ཚོ་ལ་ཡང་སྐུ་ངོ་སོ་སོའི་ངོས་ནས་ལམ་སྟོན་འགྲོ་ག་རེ་ཡིན། འདི་ངས་ཕྱོགས་གཅིག་དཔེ་གལ་ཆེན་པོ་རེད་ཟེར། ད་སྤྱི་ཚོགས་དྲ་རྒྱ་དང་ད་ཡུ་ཊུབ་གི་དང་དེ་ཡོད་རེད་བ། པོཌ་ཀ་སི་ཊི་གི་དུས་ཚོད་རེད་བ། ད་མེན་སི་ཊ੍ރིམ་གསར་འགྱུར་ད་རི་པི་ལེ་སི་ཆགས་འགྲོ་གི་ཡོད་རེད། ད་འགྱུར་བ་འགྲོ་གི་ཡོད་རེད་བ། དེ་ནས་སོ་སོ་གི་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འགན་ལབ་ཡོང་དུས་ཁོ་ཆོག་ཤེས་མ་བྱེད་ལབ་དགོས་མ་རེད། ད་ཀུན་སློང་དེ་བོད་སྤྱི་པ་ལ་རྩ་དོན་ཡོད་རེད་བ། འདི་ལ་ཕན་ཡ། བོད་མི་ནང་མཐུན་སྒྲིལ་ལ་ཕན་ཡ། གཅིག་སྒྲིལ་ལ་ཕན་ཡ་ཡོད་རེད་བ། ཨ་ནི་མི་མང་ནང་ལ་གོ་རྟོགས་ཡོང་ཡ་ལ་ཕན་ཡ། འདི་གའི་གཙོ་བོ་གཞི་བཞག་པའི་ཐོག་ནས་དྲི་བ་བཀོད་ཡ་ལས་ཀ་བྱས་པ་ཡིན་ན། ཨ་ངེད་ཀྱི་ཡུ་ཊུབ་ཀོན་ཊེན་ཊི་གི་ཡོད་ར། ཀོན་ཊེག་སི་འདི་ཡིན་ན་ར་ད་ཨ་ངས་ཕན་གི་རེད་བསམ་གྱི་འདུག་རེད། འདི་ཡིན་གཅིག་མིན་གཅིག་ཨ་ནི་དགོངས་པ་བཞེས་རོགས་གནང་ཞེས་ཞུ་ཡ་ཡིན་ལགས། ལགས་སོ། དེ་རིང་ང་ཚོ་ལ་ལྷོད་ལྷོད་བྱས་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་རང་། ད་ལྟ་ཉི་མ་ཤར་སོང་། ཨོ་ཆར་པ་བཏང་སོང་། ཨ་ལམ་བཏང་སོང་། ད་ད་རིང་ཡང་བསྐྱར་དྲན་དགོས་པ་ཆགས་སོང་ཡ་ཨ། ལའོ། རེད། ཉི་མ་འདི་ལྷོད་ལྷོད་ཞེ་དྲག་བྱུང་མ་ས། ད་ག་རང་ཨོ། དེ་རིང་འོང་སོ་སོ་ལྷོད་ལྷོད་བྱས་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡིན་ད་ཡིན། ལའོ། བཀྲ་ཤིས་བདེ་ལེགས། ཁྱེད་རང་ངའི་ཨིན་ཊར་བིའུ་དང་པོ་སྤྲད་དུས་སྒང་ལ་ལྟ་མཁན་དང་ད་ལྟ་བརྩིས་ན་ད་ལྡབ་ལོ་10་མང་རུ་འགྲོ་ཟེར་ལབ་ན་འགྲིག་གོ་རེད་བ་ཡང་། དེ་ཡོང་དུས་སྒང་ལ་མ་འོངས་པ་ཨ་ནི་ལམ་ལྷོང་ཡོང་བ་དང་ལྟ་མཁན་མང་རུ་འགྲོ་བ་དང་ད་ག་ནང་བཞིན་གོ་རྟོགས་མང་རུ་འགྲོ་བ་ཤོག་ཟེར་བྱས་ཡོང་། ལའོ། གཙོ་བོ་གལ་ཆེ་ཤོས་དེ་ཐུགས་ཕན་གསོ་ཡ་དེ་རེད་བ། རེད། ད་ཁྱེད་རང་ད་དུང་རེད་དང་བླངས་བྱས་ན་འགྲོ་བསྡད་ཀྱི་ཡོད་རེད་བ། དེ་དངོས་གནས་རང་རྗེས་སུ་ཡི་རང་རེད་ད། རེད། འདི་སོང་ཙང་ཨ་ནི་མུ་མཐུད་ནས་གནང་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལའོ། ཨ་ནི་ཐུགས་བསམ་བཞེས་གནང་། ལགས་སོ། དེ་ཨ་ནི་པར་པ་གཉིས་ལ། ལའོ། ལའོ། ཨ་ཅག་ལགས་དང་ཁོ་རང་གཉིས། ཡང་ས་གཞིས་ཆགས་དང་ཨ་ནི་ལྷ་ས་གཉིས་ཀྱི་བེད་ཁོ་ར་སྐད་གྲགས་བཞག་སོང་། ལའོ།